ལགས་སོ། ཨ་ནི་ད་དེ་འདྲ་ཡིན་པ་གསུངས་པ་དེ་ཡིན། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། ཨོཾ་ཡེ་དྷརྨ་ཧེ་ཏུ་པྲ་བྷ་ཝཾ། ཧེ་ཏུམ་ཏེ་ཤཾ་ཏ་ཐཱ་ག་ཏོ་ཡ་བ་ཏད། ཏེ་ཤཾ་ཆ་ཡོ་ནི་རོ་དྷ། ཨེ་བཾ་བ་ཏི་མ་ཧཱ་ཤྲ་མ་ན་ཡེ་སྭཱ་ཧཱ། ཨོཾ་ཡེ་དྷརྨ་ཧེ་ཏུ་པྲ་བྷ་ཝཾ། ཧེ་ཏུམ་ཏེ་ཤཾ་ཏ་ཐཱ་ག་ཏོ་ཡ་བ་ཏད། ཏེ་ཤཾ་ཆ་ཡོ་ནི་རོ་དྷ། ཨེ་བཾ་བ་ཏི་མ་ཧཱ་ཤྲ་མ་ན་ཡེ་སྭཱ་ཧཱ། ཨོཾ་ཡེ་དྷརྨ་ཧེ་ཏུ་པྲ་བྷ་ཝཾ། ཧེ་ཏུམ་ཏེ་ཤཾ་ཏ་ཐཱ་ག་ཏོ་ཡ་བ་ཏད། ཏེ་ཤཾ་ཆ་ཡོ་ནི་རོ་དྷ། ཨེ་བཾ་བ་ཏི་མ་ཧཱ་ཤྲ་མ་ན་ཡེ་སྭཱ་ཧཱ། དེ་འདྲ་ཡིན་པ་སོང་ཙང་བོད་སྐད་བསྒྱུར་བ་དེ་ཡིན། ཆོས་རྣམས་ཐམས་ཅད་རྒྱུ་ལས་བྱུང་། དེ་རྒྱུ་དེ་བཞིན་གཤེགས་པས་གསུངས། རྒྱུ་ལ་འགོག་པ་གང་ཡིན་པ། དྲང་སྲོང་ཆེན་པོས་འདི་སྐད་གསུངས། འོ་ལགས་སོ། ད་ད་ཅི་ཞོགས་ཀའི་འཕྲོ་དེ་ཡིན་པ། ཀུན་བརྟགས་གཞན་དབང་ཡོངས་གྲུབ་ཟེར་ནས་གསུམ་བྱས། མཚན་ཉིད་གསུམ་བྱས། ད་མཚན་ཉིད་གསུམ་འདི་ནས་ང་རང་ཚོ་ཤེས་ཡ་བྱས་པ་ཡིན་ན། མཚན་ཉིད་གསུམ་འདིའི་ནང་ལོགས་ནས་སངས་རྒྱས་བཅོམ་ལྡན་འདས་ཀྱིས་ག་རེ་བཀའ་གནང་བ་རེད། ད་སངས་རྒྱས་བཀའ་གནང་བའི་སྐབས་ལ་མཚན་ཉིད་གསུམ་འདིའི་ནང་ལོགས་ནས་ད་ག་རེ་ཟེར་དགོས་རེད། དེ་གཞན་དབང་དང་ཡོངས་གྲུབ་གཉིས་བདེན་པར་གྲུབ་པ་ཡིན། ཀུན་བརྟགས་བདེན་པར་མ་གྲུབ་པ་ཡིན། འོ་འདི་བྱས་ནས་ནི་ད་གང་ལྟར་ལེགས་པར་རྣམ་པར་ཕྱེ་བའི་ཆོས་འཁོར་ཟེར་འདི་འགྲིག་པ་བྱས། ད་འདི་ནི་ང་རང་ཚོ་ཅིག་ག་རེ་ཟེར་རེད། མི་འདོད་པ་སྡུག་བསྔལ་བ་གཏན་དུ་བྲལ་བ་ཞིག་དང་། འདོད་པའི་བདེ་བ་མཐར་ཐུག་པ་སྒྲུབ་ཡ་ཅིག་ཡོད་རེད་ཡོད་མ་རེད། ཡོད་རེད། ད་འདི་ག་རེ་ལབ་དགོས་ཡིན་ན། འདི་ང་རང་ཚོ་རྒྱུད་ལ་འདི་ཨ་ནི་སངས་རྒྱས་ཀྱི་ཡོད་རེད། དཔེ་འདྲ་བོ་ཆ་བཞག་ན་འདི་བྱེ་མ་སྤར་གང་བཙིར་བས་ན་སྣུམ་ཐོན་གྱི་མི་འདུག་བ། ཨ་ནི་འདི་སྙེ་མའི་མེ་ཏོག་སྤར་གང་བཙིར་བས་སྣུམ་ཐོན་གྱི་འདུག་བ། འདི་ཁྱད་པར་ག་རེ་ཟེར་ན། འདིའི་ནང་ལོགས་སྣུམ་ཡོད་མེད་ཁྱད་པར། སྣུམ་གྱི་སོན་ཡོད་མེད་སྐད་ཆ། ད་ས་བོན་ཡོད་མེད་སྐད་ཆ། ནུས་པ་ཡོད་མེད་སྐད་ཆ་རེད། འདི་ནི་ང་རང་ཚོས་འབད་བརྩོན་བྱས་པ་ཡིན་ན། ང་ཚོ་ཅིག་སྡུག་བསྔལ་ལས་ཐར་ཡས་དང་བདེ་བ་ཐོབ་ཡས། ད་ཚིག་དུམ་དུམ་ཞིག་ལབ་ཡིན་ཁ་སོ། ད་ཆོས་ཚིག་བྱས་པ་ཡིན་ན། ཨ་ནི་ཅིག་ཐར་པ་ཐམས་ཅད་མཁྱེན་པའི་གོ་འཕང་ཐོབ་ཡས་ཡོད་རེད་པས། ཡོད་རེད། ང་ཚོ་འདི་ཡོད་རེད། འདི་རང་ཟིག་རེད། སངས་རྒྱས་རིགས་རིགས་ཟིག་རེད། ད་འདོད་བྱ་གཉིས་བྱས། ང་རང་ཚོའི་བསྒྲུབ་བྱ་རུ་གཉིས་བྱས། ཐར་པ་ཐམས་ཅད་མཁྱེན་པ་གཉིས་བྱས། འདི་སྒྲུབ་པ་ལ་ནི་བག་ཆགས་འདི་སངས་རྒྱས་རིགས་ཡོད་པ་བྱས། སངས་རྒྱས་རིགས་འདི་ད་སད་པར་འདོད་པ་ལ། སངས་རྒྱས་རིགས་འདི་སད་དེ་ལ་ང་ཐམས་ཅད་ཐར་པའི་གོ་འཕང་ཐོབ་པར་བྱེད་ན་དྲན་དུས་འདི་ངེས་འབྱུང་བསམ་པ་བྱས། ང་ཐམས་ཅད་མཁྱེན་པའི་གོ་འཕང་ཐོབ་པར་བྱེད་ན་དྲན་དུས་བྱང་ཆུབ་སེམས་བྱས། ད་འདི་འདོད་པ་རེད་པ། གཉིས་ཀ་ལ་འདོད་པ་རེད། གཅིག་འདི་ངེས་འབྱུང་བསམ་པ་འདི་ཐར་པ་འདོད་པའི་བསམ་པ་རེད། གཅིག་འདི་ཐམས་ཅད་མཁྱེན་པའི་གོ་འཕང་ཐོབ་པར་འདོད་པའི་བསམ་པ་རེད། ད་འདི་ཀུན་སློང་གཉིས་སླེབས་ཚར་སོང་ཨ། ད་ཀུན་སློང་གཉིས་སླེབས་ནས། ད་འདི་ཀུན་སློང་གཉིས་འདི་ད་འདོད་པ་རེད་མ་གཏོགས། ང་བྱང་ཆུབ་སེམས་ད་སེམས་ཅན་ཐམས་ཅད་ང་སངས་རྒྱས་གོ་ཐོབ་པར་ཤོག་དྲན་ནས་འགུལ་སྐྱོད་ཅིག་རྒྱག་དགོས་རེད་པ། ད་ག་དེ་ག་དེ་བ་ར་ག་དེ་བ་ར་སམ་ག་དེ་བོ་དྷི་ས་ཝཱ་ཧཱ་འགུལ་སྐྱོད་ཅིག་རྒྱག་དགོས་རེད་པ། ད་དེ་ཚོ་ཡོང་བ་རེད། ད་ཅི་འདི་ཆུ་བོར་བ། ད་ཨ་རེ་དང་པོ་དེ་ལ་ང་རང་ཚོའི་སངས་རྒྱས་རིགས་ཡོད་རེད་ལབ་ཚར་བ། ད་སངས་རྒྱས་རིགས་ཡོད་ན་ད་དྲི་བ་ཅིག་སླེབས་རེད་པ། སངས་རྒྱས་རིགས་ཡོད་ན་ང་ཚོ་མཐོང་མི་འདུག་བ་ཟེར་གྱི་ཡོད་རེད། ད་སངས་རྒྱས་རིགས་ཡོད་ན་སངས་རྒྱས་རིགས་ང་ཚོ་མཐོང་མི་འདུག་བ། ང་ཚོས་སངས་རྒྱས་རིག་ཡོད་པ་ག་འདྲ་ཟེར་བ་རེད། མཐོང་གི་མི་འདུག་བ་ཟེར་དྲི་བ་ཞིག་སླེབས་ཀྱི་རེད་བ། འོ་འདི་སངས་རྒྱས་རིགས་དེ་ཞིབ་ཚགས་སུ་དགོས་ཀྱི་ཡོད་རེད། ད་སངས་རྒྱས་རིགས་དེ་ལ་ང་རང་ཚོ་ལ་སངས་རྒྱས་རིགས་ཡོད་རེད་དེ། དེ་མ་མཐོང་བ་འདི་ག་རེ་ལབ་ཀྱི་ཡིན་ན། དཔེར་ན་འདི་འདུག་ཟེར་བ་རེད་བ། འོ་རེད། ཨ་རེ་ཆུ་ལ་དཔེ་བཞག་པ་ཡིན་ན། ད་ང་རང་ཚོ་ཚང་མས་འདི་མཁྱེན་གྱི་རེད་བ། འདི་ད་ལྡི་ལི་རྒྱབ་ལོགས་ཀྱི་ཡ་མུ་ན་ཆུ་དེ། ད་ང་ཚོ་བོད་ཁ་ཚ་བ་ཆེ་བའི་ཁ་དེ་ལ། ད་ཚ་བ་ཆེ་བའི་ཁ་དེ་ལ་ཕལ་ཆེར་40། ཕལ་ཆེར་ཏོག་ཙམ་དེ་ཕལ་ཆེར་50་དུ་འགྲོ་བར་སྲིད་འདུག་ད། མཁྱེན་གྱི་ཡོད་པས། དེ་འོང་རེད། ད་སང་འདི། ད་སང་མེད་པར་ད་སོང་ཙང་། དེ་ཚ་བ་དེ་བས་ཁོ་རང་ལྡི་ལི་ག་ཚོད་དེ་ལྡི་ལི་དེ་50་འགྲོ་མ་རེད། 40། སྐབས་རེ་སྐབས་47་འགྲོ་འདུག 47། ད་དེ་དོ་ཤི་ནས་སྐབས་རེ་50་འགྲོ་གི་ཡོད་ཟེར་གྱི་འདུག 50་འགྲོ་ཟེར། ད་ཚ་བ་ཆེ་བའི་ཁ་དེ་ལ་ང་རང་ཚོ་ར་ཁ་སྐོམ་ཅིག་འདི་བྱས་ནས་ཆུ་དེ་ག་དེ་ཡ་མུ་ན་གི་ཆུ་འདི་འདུག་ཟེར་ནས་ཆུ་བྱས་ཁྱེད་རང་སྤྲད་སོང་བཏུང་ས་རེད་བཏུང་ས་མ་རེད། མ་གཞི་ཡ་མུ་ན་ཆུ་ཧ་གོ་གི་མ་རེད་ད། ན། ཡ་མུ་ན་ཆུ་ཧ་གོ་ཡོད་པས། ཡ་མུ་ན་ཆུ་ག་འདྲ་ཡོད་རེད། ཡ་ཨ་ཅག་དེ་ཨ་ཅག་དེ་གི་ཕྱི་མིང་ག་ལ་སོང་ད། བཙོག་པ་བཙོག་པ་ཡོད་རེད། འཐུང་ལོ་ཡ་ཡོད་མ་རེད། ད་དེ་སི་ཡ་འཐུང་ལོ་ཡ་ཡོད་མ་རེད། ཡ་མུ་ན་གི་ཆུ་དེ། འདི་ལ་ལྡི་ལི་གི་ཆུ་དེ་ཟེར་བ་རེད་ད། སོང་ཙང་འཐུང་ལོ་ཡ་ཡོད་མ་རེད། ཆུ་བཙོག་པ་རེད་བ། ཆུ་བཙོག་པ་ཡོད། ཆུ་བཙོག་པ་རེད་བ། བཙོག་པ་བཙོག་པ་རེད། ཆུ་བཙོག་པ་བཙོག་པ་རེད། དེ་འདིར་ཡ་མུ་ན་ཆུ་དེར་ད། ད་ཆུ་བཙོག་པ་ཞིག་བ་དེ་སི་ཡ་དེ་ཚོ་ང་ཚོས་འདུག་བཞིན་གོ་བ་ཅིག་བརྒྱབ་བྱས། དེ་གོ་བརྡ་རེ་སྤྲད་པའི་ཐོག་ནས་གོ་བ་ཆགས་དགོས་ཀྱི་ཡོད་རེད། ད་ཆུ་བཙོག་པ་ཞེ་པོ་ཅིག་ཡོད་རེད་དེ། ཆུ་དེ་ད་ཡང་ད་གཙང་མ་བཟོ་ཡ་གི་འཕྲུལ་ཆས་ནང་བཏང་བ་ཡིན་ན། གཙང་མ་བཟོ་ཡ་འཕྲུལ་ཆས་ཡོད་རེད་བ། ད་འཕྲུལ་ཆས་ཡོད་རེད་བ། དཔེར་ན་ultrafiltration ཟེར་གྱི་འདུག reverse osmosis ཟེར་གྱི་འདུག་འོ་འདི་གི་ཅིག་གཙང་མ་བཟོ་ཡ་གི་འཕྲུལ་ཆས་དེ་ཚོ་བཏང་བ་ཡིན་ན་ཆུ་གཙང་མ་ཐོན་འགྲོ་གི་ཡོད་རེད་བ། ད་ང་རང་ཚོ་གི་ད་ལྟ་ཆུ་བཏུང་ཡ་གི་ཚོང་ཁང་ནས་ཉོས་ཏེ་ཆུ་དེ་ག་ཚང་མ་ལ་འདུག་གཙང་མ་བཟོ་གི་ཡོད་རེད་བ། ད་གཙང་མ་ཞིག་ཐོན་རེད་བ། ཆུ་གཙང་མ་དེ་ག་ནས་ཐོན་རེད་ད། ཆུ་གཙང་མ་ཡ་མུ་ན་ཆུ་ནས་ཐོན་རེད་དང་ཧི་མ་ལ་ཡ་ནས་ཐོན་གྱི་ཡོད་རེད་ཆུ་དེ། ལ། ཆ་རྐྱང་ཆ་རྐྱང་ད། ཆུ་ཡི་ཆ་རྐྱང་ད། འདི་ཆུ་ལ་ཡིན་ད། དེ་ཁ་བ་ཐོན་ནོ་གསུང་རོགས། ཆུ་ད་ག་རང་རེད། ཡ་མུ་ན་ཆུ་ནང་བཙོག་གཙང་མ་ཅེས་མིན་བཙོག་པ་རང་ཁ་བ་དངོས་གནས་བཙོག་པ་རེད་འདུག་ཡིན་ཁོ་རང་རང་ད་ཁོ་རང་ཆུ་ད་ག་རང་རེད་ཆུ་རེད། ལགས་སོ། ད་དེ་ཟེར་ཡ་དེ་ཡིན་གཅིག་མིན་གཅིག་ཐུགས་དགོངས་པ་བཞེས་ན། དེ་ཡག་པོ་ཞིག་དགོངས་པ་བཞེས་དང་། ད་ངས་ད་དཔེ་གཞན་པ་བཞག་གི་ཡིན་ད། དེ་རྗེས་མ་ཞུ་བ། ད་དཔེ་རྗེས་མ་ཞུ་བ། ད་ཆུ་ག་ཚོད་བཙོག་པ་ཡོད་པ་ཡིན་ནའི་ཆུ་བཙོག་པ་གཙང་མ་བཟོ་ཡ་གི་འཕྲུལ་ཆས་ནང་ལ་བཏང་ནས་ultrafiltration, reverse osmosis དེ་འདྲའི་ཐོག་ནས་མར་བཏང་ཡོང་དུས་ཙམ་པ་ཆུ་གཙང་མ་ཞིག་ཐོན་ཡོང་གི་འདུག་བ། ད་ངས་འདི་ཞིག་ལབ་པ་ཡིན་ན། དཔེར་ན་འདི། ད་འདི་རག་རེད་བ། རག་རེད། ད་རག་གི་དེ་དྲིལ་བུ་དེ། རག་གི་དྲིལ་བུ་དེ། ཨོ་ད་བེད་ཁོ་རང་ནས་ཁ་སང་ཆུ་བཙོག་པ་དེ་ཁོ་མི་ཤིན་འཕྲུལ་ཆས་ཅིག་བཏང་ཡོང་དུས་ཁོ་བེད་ཁོ་རང་ཆུ་གཙང་མ་ཆགས་སོང་། ད་རག་དེ་བེད་ཅིག་རག་དེ་ཅིག་རག་རྡུལ་ཚུར་བཏོན་པ་ཡིན་ན། ཨ་ནི་གསེར་ཆགས་འདུག་ཁ་བ་རེད་ཟེར་བ་ད། ང་ལ་གསེར་གྱི་ཨ་ནི་དྲིལ་བུ་དགོས་འདུག་ལབ་ནས་རག་རྡུལ་ཚུར་བཏོན་ན་ག་རེ་བྱེད། རག་གི་རྡུལ་ཆ་ཚང་བཏོན་བཞག་ན་ག་རེ་བྱེད་ཡོང་། གསེར་ཆགས་ཡོང་། ལ། ག་ཤེད་པའི་ཆགས་ས་རེད་དྲི་གི་ཟེར་ད། ཨ་ནི་ངས་དེ་འདྲའི་ཧ་གོ་མི་འདུག་ད་ཡང་གསེར་ཆགས་ཡོད་ཟེར་སོང་། ལ། གསེར་ཆགས་ཡོད་ན་ཆགས་མ་རོ། ཆགས་མ་རོ། ག་རེ་ཅིག་རེད་ནི་རག་གི་རྡུལ་ཆ་ཚང་བཏོན་བཞག་ན། ཨ་ཡ་འདི་ག་བདེ་ཆེན་ཟེར་སོང་ད། ཨོ་ཁོ་འདི་དྲིལ་བུ་ཁོ་རང་བརླག་འགྲོ་ར་ཡལ་འགྲོ་ར་རེད་པ། ད་ཆུ་འདི་བཙོག་པ་དེ་ཚུར་བསལ་ཡོང་དུས་ཙམ་པ་ལ་ཆུ་འདི་གཙང་མ་ཞེ་པོ་ཆགས་སོང་ཨ། གཙང་མ་ཞེ་པོ་སོང་། ཆུ་ཡལ་འགྲོ་མ་སོང་ཨ། ཆུ་གཙང་མ་ཆགས་སོང་ཨ། དེའི་བད་ཁོ་རང་ད་ལྟ་རག་འདི་ཁ་ཐུག་རག་གི་དྲིལ་བུ་འདི་རག་རྡུལ་ཚུར་འཐེན་ཡོང་དུས་ཙམ་པ་ལ་རག་འདི་གསེར་ཆགས་རྒྱུ་ཕར་བཞག་ནས་ཡིན་པ་དྲིལ་བུ་ཁོ་རང་མེད་པ་ཆགས་འགྲོ་གི་འདུག་ཨ། རྒྱུ་མཚན་ག་རེ་ཞིག་གསུངས་དང་། ཆུ་འདི་གཙང་མ་ཆགས་ཀྱི་འདུག་ཨ། རག་གི་དྲིལ་བུ་འདི་གསེར་ཆགས་རྒྱུ་ཕར་བཞག་ནས་ཡིན་པ་དྲིལ་བུ་ཁོ་རང་མེད་པ་ཆགས་སོང་། རྒྱུ་མཚན་ག་རེ། ཡང་ཆ་རྐྱང་ན་ཡོད་པས། ཆ་རྐྱང་ན། ཆ་རྐྱང་ན་ཡོད་པས་ཡོད་པས་ཡོད་པས། ཆ་རྐྱང་ན་ཡོད་པས། ནང་འདི་བདེ་ཆེན་འོད་གསལ་ལ་མ་གཏོགས་ཡོད་ས་མ་རེད་ད། གཞན་པ་ཡོད་པས། ཨོ་ད་དེ་ཡ་ད་ང་ཚོ་རྒན་ལགས་ཡིན་ད། ཆུའི་རང་བཞིན་ལ་དེ་བཙོག་པ་དེ་དགོས་ཡོད་མ་རེད་རྒན་ལགས། ཆུའི་རང་བཞིན་བཙོག་པ་དེ་ཡོད་མ་རེད་ད་འདི། འབྲས་བུ་དེ། འབྲས་བུ་དེ་རང་བཞིན་ཁོ་རང་རག་རེད། རག་གི་རང་བཞིན་རེད། བཏོན་པ་ཡིན་ན། ཨ་ནི་འབྲས་བུ་ཁོ་རང་ཡ་སྟོང་པ་ཆགས་འགྲོ་རེད། ལགས་སོ། ད་ཁྱོད་ལ་བསྟན་དོ་ལ་ཡིན་ད། ཁྱོད་ལ་བསྟན་དོ་ལ་སོང་། ཁོ་རང་གི་གསུང་དང་ད་ར་རེད་ཤག་ཡང་བསྐྱར་གསུང་དུས་ཁྱད་མི་འདུག་ཆུ་འདི་གཙང་མ་ཡིན་པ་གང་ཞིག་ལ་ཆུ་འདི་ནང་ལོགས་ལ་impurities་མང་པོ་ཚུད་ཡོད་ར། ཨ་ནི་ཆུ་འདི་རང་བཞིན་གཙང་མ་རེད། ད་ཁོ་རང་གི་ཆུ་རྙོག་དེ། ཆུ་རྙོག་དེ། ཨ་ནི་འདི་རེད། ཆུ་གི་ཁོ་རང་རང་བཞིན་དངོས་གནས་དེ་མ་རེད། རྙོག་དེ་ཕར་འཐེན་ཡོང་དུས་ཆུ་རང་བཞིན་དངོས་གནས་དེ། ཚུར་འབུར་ཐོན་ཡོང་གི་ཡོད་རེད་ཟེར་བ། མངོན་པར་བྱེད་ཀྱི་ཡོད་རེད། རག་གི་འབྲས་བུ་འདྲ་པོ་ཆགས། ཁོ་རང་གི་རང་བཞིན་ཁོ་རང་རག་རེད། སོང་ཙང་རག་དེ་རག་རྡུལ་འཐེན་ཡོང་དུས་རང་བཞིན་འཐེན་གྱི་ཡོད་རེད། རང་བཞིན་འཐེན་ཡོང་དུས་ཁོ་མེད་པ་ཆགས་འགྲོ་གི་ཡོད་རེད། རེད་བ། ད་ང་རང་ཚོའི་སེམས་འདི་རེད་བ། ང་རང་ཚོའི་སེམས་དེ་ག་ཚོད་ཅིག་གི་སེམས་ལ་ལྷད་ཞུགས་སྐྱོན་རག་ཡོད་པ་ཡིན་ནའི་སེམས་འདི་རག་གི་འབྲས་བུ་ནང་བཞིན་མིན་ཟེར་བ་རེད། སེམས་འདི་ཨ་ནི་ཆུ་རྙོག་པ་ནང་བཞིན་ཡིན། ཇི་ཙམ་གྱི་ཆུ་རྙོག་པ་ཡིན་པ་ཡིན་ནའི་རྙོག་དེ་ཕར་བསལ་བ་ཡིན་ན་ནང་ལོགས་པའི་གཙང་མ་དེ་ཐོན་གྱི་འདུག་བ། དེ་འདྲའི་གཙང་མ་དེ་འདྲའི་ཆུ་གཙང་མ་ཞེ་པོ་དེ་མཐོང་མྱོང་མཐོང་མ་མྱོང་། དཔེ་གཙང་མ་དྭངས་མ་དེ་མཐོང་མྱོང་མཐོང་མ་མྱོང་། ལ། མཐོང་མྱོང་མཐོང་མ་མྱོང་། མཐོང་མྱོང་གི་ཆ་ཞིག་ཀྱང་ད་ཆུ་དྭངས་མ་ཞེ་པོ་དེ་འདྲའི་མཐོང་ཡོང་དུས་དེ་བད་ཁོ་རང་ད་མ་གཞི་སྣོད་ལ་ཞུ་ར་སྣོད་ཆས་ལ་ཞུ་ར་ལས་ཀྱི་འདུག་བ། དྭངས་མ་ཞེ་པོ་དེ་མཐོང་ཡོང་དུས་སོང་བ་ལ་སེམས་དང་ཡང་སི་སི་ཆགས་ཐོན་གྱི་འདུག་བ། དེ་འདྲའི་ཚོར་སྣང་བྱུང་བྱུང་མ་སོང་། ཆུ་དྭངས་མ་ཞེ་པོ་དེ་འདྲ་བྱུང་སོང་། འོང་དེ། འོང་དེ་དེ་ཆུ་ལ་གཉིས་བྱས། དེ་ད་ཆུ་དྭངས་མ་མཐོང་ཡོང་ཆགས་ཀྱང་ད་དངོས་གནས་ལ་དྭངས་མ་དེ་འདྲ། མང་པོ་འདུག་དུས་ཆ་ན་མང་པོ་འདུག་ད་ཆུ་སྔོན་མ་ང་ག་རེ་ཟེར་ཆུ་དྭངས་མ་དེ་རིང་ད་སྤྱིར་བཏང་ཐེངས་མ་ཤས་མཐོང་ཡོད་རེད་དེ་ཐེངས་མ་གཉིས་ངས་གསལ་པོ་དྲན་གྱི་འདུག་གཅིག་དེ་དྷརྨ་ས་ལ་ཡ་གི་དེ་ག་རེ་ཟེར། དེ་ག་རེ་ཟེར། ཡ་གི་རི་དེ། ཊི་རི་ཨོན་ཊི་རི་ཨོན་ཡ་གི་རེད་བ། ཏི་རུ་ཨོན་ཟེར་གི་རེད་བ། ཊི་རི་ཨོན་ཏི་རུ་ཨོན་ཡ་གི་རི་སྒང་ལ་གངས་རི་སྒང་ལ་འགྲོ་ཡ་དེ། དེ་སྒང་འགྲོ་བའི་ང་ཚོ་སྤྱི་ཟླ་དྲུག་པ་ཟིན། སྤྱི་ཟླ་དྲུག་པ་ཟིན། དེ་དུས་ཇོ་ལགས་བཀྲ་ཤིས་ལགས་ཕ་གི་ང་ཚོ་འཛིན་གྲྭ་10་པ་ཡིན་པ། འཛིན་གྲྭ་10་པ་དེ་དུས་བསྟན་རྡོར་ལགས་བསྟན་རྡོར་ལགས་ཟེར་གི་འདུག་བ། བསྟན་རྡོར་ལགས་ནི་བློ་ལྡན་ལགས། འགྲོ་བློ་ལྡན་ལགས། བྱས་ང་ཚོ་གསུམ་བྱས་ཨ་ནི་བསྟན་རྡོར་ལགས་ཀྱི་སྤུན་ཀྱག་ཆུང་བ་ཞིག་ཡོད་རེད། ཁོ་རང་མིང་ག་རེ་ཟེར་ཀརྨ་ལགས་ཅིག་འབོད། ང་ཚོ་མི་བཞི་ཊི་རི་ཨོན་ནས་འགྲོ་བ་ཡིན། འགྲོ་ཡོང་དུས་ད། འགྲོ་ཡོང་ཐེངས་མ་དང་པོ་ཡིན། འགྲོ་ཡོང་དུས་ཨ་ནི་ཅིག་ག་རེ་ཟེར་ད་དེ་ནས་རི་དེ་ནས་ད་ཕ་གི་ཐང་དེ་ག་སླེབས་ཚར་ནས་དེ་ནས་རི་གི་དེ་ནས་སྐེད་པ་གང་འཛེག་འགྲོ་གི་ཡོད་རེད། འཛེག་འགྲོ་དུས་ཙམ་པ་ལ་ཨ་ནི་གངས་ད་བད་ཁོ་རང་ནས་གངས་ཤུད་ཏོག་ཙམ་ལྷག་འདུག་བ། གངས་ཤུད་ཏོག་ཙམ་ལྷག་ནས་ཨ་ནི་པ་རུ་པ་རུ་ལྟ་བུར་གངས་དེ་མར་བཞུར་བྱས་བད་ཁོ་རང་ནས་དེ་ཆུ་དེ་འདྲའི་ཏོག་ཙམ་ཆུང་ཆུང་ཞིག་འདྲའི་བསགས་བསགས་ཏེ་བཞག་ཆུ་བལྟས་དུས་ང་ནི་བད་ཧ་ལས་སོང་། དེ་འདྲ་དང་པོ་མཐོང་མ་མྱོང་། ཆུ་དཔེ་གཙང་མ་འདུག་བ། ཧ་ལས་པའི་གཙང་མ་གཅིག་འདུག་བས་མིག་གིས་མཐོང་ཡོང་དུས་སེམས་ཅིག་ལ་དགའ་ལྷང་ལྷང་ཡང་སི་སི་ཞེས་མཐོང་ཡོང་དུས་ནས་དེ་འདྲའི་ཞིག་མཐོང་ལ་ཞུ། གཉིས་པ་དེ་ལ་ལྡི་ལི་ལ་མཐོང་། ལྡི་ལི་ལ་མཐོང་དེ་ཁྱད་མཚར་རེད་ད། ལྡི་ལི་ལ་ཆུ་དྭངས་མ་ཞིག་དེ་འདྲའི་དེ་ག་རེ་ཟེར་དུས་ད་ལྟ་ངའི་ཆུ་སྒང་ནང་ལོགས་ལ་དེ་ཐེངས་མ་གཅིག་ག་རེ་ཟེར་ད་ཆུ་སྣོད་ཟེར་བ་ཆུ་སྣོད་དེ་ད་ལྟ་སོ་ལ་ཟེར་ལ་བ་ཀེ་ཊི་དེ་བ་ཊིན་ཟེར་བ་ད། དེའི་ནང་ལོགས་ལ་ཤོག་ཅིག་འགྲོ་ཡོང་ཙམ་པ་ལ་ཆུ་དྭངས་མ་ཞེ་པོ་ཞིག་འདུག་ང་དེ་ཧ་ལས་སོང་། དེ་དྭངས་མ་དེ་ག་འདྲ་ཆགས་ཡིན་ཟེར་གསུངས་དང་། ན། ད་ལ་ཡི་འདྲ་བོ་འདྲ་བོ་རེད། འདྲ་བོ་འདྲ་བོ་རེད། འདྲ་བོ་འདྲ་བོ་རེད་གསུངས་དང་། དེ་ག་སུས་སམ་ཆུ་ཀ་ལ་བཞུར་བ་ཀ་ལ་དེ་ངས་ཡག་པོ་བཀག་ཐུབ་མི་འདུག་ཐིགས་པ་རྒྱག་འདུག་ཏིག་ཏིག་ཏིག་ཐིགས་པ་ཞིག་རྒྱག་འདུག་བ། དེ་ནས་སང་ཉིན་དུ་ཆུ་བསགས་ད་འདུག་ཆུ་བསགས་ཤག་དཔེ་གཙང་མ་རེད་ཤག་ཞེས་ནམ་རྒྱུན་དེ་དེ་ཆུ་ཞེ་པོ་གཙང་མ་ཡོད་མ་རེད་བ་ད། མི་གཙང་མ་དེ་རེད་ད། ཡང་བཏུང་ཆུ་དེ་གཙང་མ་དེ་ཡོད། བཏུང་ཆུ་དེ་ཡོད་མ་རེད་བ་ད། དེ་ག་ཚོད་རང་གཟུགས་པོ་བཀྲུ་ཡ་དང་ག་རེ་ཡིན་པ་ནས་ད་གཞུང་ཞུ་སྟངས་ཡ་ཅིག་ཡོད་རེད། ཆུ་དེ་ཚོ་ཡག་པོ་ཡོད་རེད། ཡག་པོ་ཡོད་རེད། ད་རེད་དེ་ཡིན་ནས་དེ་འདྲའི་དྭངས་མ་དེ་ངས་མཐོང་མ་མྱོང་། དེ་དུས་གཙང་མ་དྭངས་མ་ཞུ་འདི་དྭངས་མ་དེ་ག་འདྲ་ཆགས་པ་རེད། གསུངས་ཏེ་ཡོད། དྭངས་མ་དེ་ག་འདྲ་ཆགས་ཡིན་ཟེར་རེད། ན། ལ། ཡ་ཇོ་ལགས་འདི་ཀམ་པུ་ཊར་གསུངས་ལ་ག་འདྲས་ཌིས་ཊི་ལེ་ཤན་ག་འདྲས། ག་འདྲས་རེད། ག་འདྲས་རེད། ག་དེ་དེ། ཨོ་ད་དེ་དེ་ཨ་ཅག་སྤེན་པ་ལགས་དང་ཇོ་ལགས་ཀམ་པུ་ཊར་གསུངས་ལ་གཅིག་པ་རེད་ཤག་རྙོག་ཆ་ཚང་ཁོ་རང་མ་སྦྱར་བ་རེད། དེ་རྟག་པ་ཡོང་གི་མི་འདུག་ད། རོ་ཆུ་ཤ་ཞིང་རྟག་པ་ཡིན་ངོ་རེ་བྱས་ན་རྙོག་ཆ་ཉི་མ་རྟག་པ་ཆེ་བ་ཞིག་རེད། རྟག་པ་ཡོང་གི་མི་འདུག་སྐབས་གཅིག་ལ་བད་ཁོ་རང་འདི་ངས་རྒྱུ་མཚན་བཤད་སོང་ཨ། ཀ་ལ་དེ་བད་ཁོ་རང་ནས་བད་བཀག་ཐུབ་མི་འདུག་བཀག་མ་ཐུབ་བད་ཆུ་དེ་ཡག་འདུག་ཨ། ཆུ་དེ་བརྒྱབ་ནས་སང་ཉིན་དུ་ཆུ་དེ་སངས་བཞག་ཤག་གཙང་མ་ཞིག་ཡོད། ཕ་གི་ཨ་ཅག་ལ་སོང་རེད། རེད། ད་དེ་རེད། ད་དེ་རེད། ད་ལན་ཏག་ཏག་རག་མ་སོང་ཡོད་ན། དེ། དགེ་བཤེས་ལགས། སྔོན་མ་ང་གཞུང་ཞབས་ད་ལོ་25སྔོན་ལ་དང་པོ་འཛུལ་དུས་འཕྲོད་བསྟེན་ལས་ཀ་བྱེད་རོགས། ད་ལྟ་རྡ་རམ་ས་ལ་ལས་ཁུངས་ཡོད་པའི་ཆུ་དེ་ཡོང་ཁུངས་ད་རང་འཇགས་རེད། ཁྲུས་ད་ས་ཡིན་ནི་ཡང་ན་དི་ནས་ཡར་འཐེན་དགོས། ཆུ་གཙང་མ་ལབ་དུས་ཆ་རྐྱེན་གསུམ་རེད་དོ། དང་པོ་དེ་ང་ཚོ་གཞི་རྩའི་གི་ད་ལྟ་མིག་གིས་མཐོང་ཡ་དྭངས་མ་དེ་བ། དྭངས་མ་དེ་ག་རེ་ལབ་ན། ཨ་ནི་རྡོ་རུག་དང་ས་དང་བྱེ་མ་དང་དེ་ཚོ་ཚང་མ་འཇམ་འགྲོ་ཡ་ཅོ་མ། རེད། བྱས་གང་དེ་གཙང་མ་མཐོང་ཡ་ཅོ། འོ་འདི། གཉིས་པ་དེ་བེག་ཊི་རི་ཡ། བེག་ཊི་རི་ཡ་དེ་ང་ཚོ་ཆུ་བསྐོལ་གི་ཡོད། རེད། བསྐོལ་བྱས་ཨ་ནི་གཙང་མ་བྱས་ཆུ་སྐར་མ་ག་ཚོད་རེ་ཅིག་འཁོལ་བ་ཡིན་ན་ཨ་ནི་བེག་ཊི་རི་ཡ་དེ་མེད་པ་བྱས། ཨ་ནི་གསུམ་པ་དེ་ཀེ་མི་ཀལ་རེད། རེད། ཀེ་མི་ཀལ་དེ་ཚང་མ་མེད་པ་བཟོ། ད་འདི་གའི་ཚང་མ་ཚང་ན་ཨ་ནི་གཞི་ནས་ཆུ་དྭངས་མ་བརྩི། ལགས་སོ། ད་འདི་ང་ཚོ་སྐུ་ངོ་གིས་ད་ཤེས་ཚགས་ཞུ་ག་གནང་སོང་ཨ། ད་འདི་ཡིན་རྒྱུ་ད་ནི་ཆུ་འདི་འདིར་འདུག་བ། ཕ་གི་ཆུ་མཛོད་ཆུ་ཊེང་ཡོད་རེད་བ། ཊེང་ནས་མར་ཆུ་ཤུགས་ཤུགས་ལི་ཡོད་རེད་བ། ད་ཡིན་ན་མ་གིའི་བེད་ཁོ་རང་ནས་ཀ་ལ་དེ་གི་ཆུ་བཀག་ཆུ་ཡོང་འགྲོ་བཅུག་གོ་མ་རེད་བ། བཀག་བྱས་རེད་བ། ད་ཡིན་ན་ཆུ་ཐིགས་རེ་རེ་རྒྱབ་ཆུ་དུ་ག་རེ་བྱེད་ཀྱི་ཡོད་རེད། ཆུ་ཏོག་ཙམ་ཐར་གྱི་ཡོད་རེད། ཤུགས་ཆེན་པོ་མར་ཡོང་གི་ཡོད་རེད། ཏོག་ཙམ་ཐར་གྱི་ཡོད། ཤུགས་རྒྱབ་ཐར་གྱི་ཡོད་རེད་བ། ཤུགས་རྒྱབ་ནས། ད་དེ་ཁོའི་གི་ཇ་ཚང་ནང་བཞིན་ཞིག་ཡོད་རེད། ཁོའི་ལས་ཀ་དེ། ད་སྐུ་ངོ་གསུང་ཡ་དེ་རེད་བ། ཕིལ་ཊར་བྱས་དོ། ཇ་ཚང་གི་ཚུལ་རེད་བ་བྱས་ནས། ད་འདི་ནི་དངོས་འབྲེལ་བྱས་ན་ནམ་རྒྱུན་བྱས་ན་ཆུ་ཐར་གྱི་ཡོད་མ་རེད། ད་ད་ནི་ཆུ་ཤུགས་ཆེན་པོ་ཞུ་གི་ཡོད་པ་ཡིན་ཙང་ཁོས་ཆུ་མེད་དམ་ཡར་བརྒྱབ་ནས། ཨ་ནི་བེད་ཁོ་ཀ་ལ་དེ་ཕ་ཞེ་པོ་ཅིག་བཀག་མེད་པ་ཡིན་ཙང་འདི་ཆུ་མར་ཤོར་གྱི་ཡོད་རེད་དེ། ད་ཤོར་ཡོང་དུས་ཙམ་པ་ལ་བེད་དེ་ནང་ལ་གད་སྙིགས་ཡོད་པ་ཚང་བཀག་བྱེད་ཀྱི་ཡོད་རེད། ཕིལ་ཊར་བྱས་ནས། བཀག་བྱས། ཆུ་ཚགས་བརྒྱབ་ནས་བཀག་བྱེད་ཀྱི་ཡོད་རེད། ད་ང་རང་ཚོ་སྐུ་ངོ་ཚོ་རིམ་པ་དང་པོ་དེ་རེད། ས་དང་ཆུ་ཚང་བཀག་བཞག་རེད་བ། བཀག་བཞག་ནི་དེ་གི་ད་ས་མེད་དེ་དུས་ཆུ་རང་བཞིན་དེ་དེ་ཐོན་ཡོད་རེད་བ། ཆུ་རང་བཞིན་དེ་གཙང་མ་རེད་དེ་ཡོད་རེད་བ། ད་འདི་དགོངས་པ་ཡག་པོ་བཞེས་དང་། དེ་འདྲའི་མཐོང་བའི་སྐབས་ལ་ང་རང་ཚོ་རྗེ་བཙུན་མི་ལས་འདི་གསུངས་ཡོད་རེད་ད། ང་ལ་བར་དུ་སྣང་སྲིད་ཐམས་ཅད་པའི་ཁར་དཔེ་ཆ་ཡིན་གསུངས་རེད། སྣང་སྲིད་ཐམས་ཅད་པའི་ག་རེ་མཐོང་བས་ནས་དཔེ་ཆ་ཡིན་གསུང་གི་ཡོད་རེད། ཡིན་རྒྱུ་དཔེ་ཆ་ག་བ་བལྟས་པ་ནི་ཡི་གེ་རེད་ཤག་གསུང་གི་ཡོད་མ་རེད་ད། དཔེ་ཆའི་ལས་ཀ་དེ་ག་རེད། དཔེ་ཆ་དེ་བྱས་ནས་ང་ཚོ་སློབ་སྦྱོང་ཤེས་ཡིན་འདུག་ར། ག་བ་བལྟས་ནས་སློབ་སྦྱོང་ར་ཤ་སྟག་རེད་ཤག་གསུང་གི་ཡོད་རེད། འོ་འདི་ང་རང་ཚོ་ཡིན་པའི་དགོངས་པ་བཞེས་ཐུབ་བྱེད་དགོས་རེད། ཆུ་དེ་ཚོ་འོ་འདི་རེད། ཆུ་གཙང་མ་མཐོང་ཡོང་དུས་ཨ་ནི་ཆུ་དེ་རྙོག་ཞིག་བརྒྱབ། ཨ་ནི་བཙག་ཡག་པོ་ཞིག་བརྒྱབ། ཨ་ནི་ཆུ་གཙང་མ་ཐོན་གི་རེད་བ། གཙང་མ་ཐོན་ཡོང་དུས་དེ་གཙང་མ་ཐོན་ཆུ་ཆུ་དེའི་ནང་ལ་ཡོད་རེད་བ། ས་འདི་ཆུ་ལག་གསུང་ཡོང་ནས་ཆུ་ལག་མཚན་ག་རེད། ཆུ་ལག་ལག་པ་ཚེ་རིང་ལགས་ཀྱིས་གསུངས་སོང་ང་། ཆུ་དེ་ཁོ་རང་རང་བཞིན་འོ་མ་དེ་གཙང་མ་རེད། དེ་ནང་བཞིན་ངའི་སེམས་དེ་འདི་རེད་བ། ངའི་སེམས་དེ་ག་ཚོད་ཅིག་རྙོག་ཡོད་པ་ཡིན་ནའི་གད་སྙིགས་འདི་ཆ་ཚང་སེམས་ཀྱི་གད་སྙིགས་ཆ་ཚང་ཕར་བཏོན་པ་ཡིན་ན་སེམས་དཔེ་དྭངས་མ་དེ་ཐོན་གྱི་རེད་བ། འོ་ད་དེ་སེམས་ཀྱི་རང་བཞིན། ཆུའི་རང་བཞིན་འོ་མ་དེ་གཙང་མ་རེད། ད་འདི་ཅིག་ས་དང་རེད་བ། ད་བྱེ་མ་དང་དེ་ཚང་མ་ལོ་ཆུ་ཡི་ནི་འཕྲལ་སེལ་གྱི་རང་བཞིན་རེད། གློ་བུར་གྱི་རང་བཞིན་རེད། རེད་བ། ད་ང་ཚོ་སེམས་ལ་ཡིན་པ་ཡིན་ནའི་ང་ཚོ་ཤེས་པར་བྱེད་པ་ཡིན་ནའི་ཤེས་པ་ཁོ་རང་གི་རང་བཞིན་གཅིག་ཤེས་པའི་ནི་ཆུ་གློ་བུར་རང་བཞིན་གཅིག་གཉིས་ཡོད་རེད། བྱས་ནས་འདི་ག་ཚོད་རེད། འོ་འདི་ལ་ནི་འདི་མཁྱེན་དགོས་ཡོད་རེད། འདི་ག་ཚོད་རེད། འདི་སློབ་དཔོན་ཆོས་གྲགས་ཀྱིས་དཔེ་ཆོས་འདྲ་བས། སེམས་ཀྱི་རང་བཞིན་འོད་གསལ་བ། དྲི་མ་རྣམས་ནི་གློ་བུར་བ། དེ་ཡིན་གཅིག་མིན་གཅིག་བྲིས་གནང་རོགས་གནང་། ངེས་པ་ཞིག་གནང་རོགས་གནང་། སེམས་ཀྱི་རང་བཞིན་འོད་གསལ་བ། དྲི་མ་རྣམས་ནི་གློ་བུར་བ། སེམས་ཀྱི་རང་བཞིན་དངོས་གནས་འདི་ཨ་ནི་གཙང་མ་དྭངས་མ་འོད་གསལ་བ་ཡོད་རེད། དཔེ་འོད་གསལ་བ་གཙང་མ་དྭངས་མ། སེམས་ཀྱི་རང་བཞིན་འོད་གསལ་བ། སེམས་ཀྱི་རང་བཞིན་འོད་གསལ་བ། དྲི་མ་རྣམས་ནི་གློ་བུར་བ་ཞེས། སེམས་ཀྱི་རང་བཞིན་འོད་གསལ་བ། འོད་གསལ་བ་ནི་འོད་དུ་འོད། གའོ་ས་ལ་གསལ། སེམས་ཀྱི་རང་བཞིན་འོད་གསལ་བ། དྲི་མ་རྣམས་ནི་གློ་བུར་བ་ཞེས། དྲི་མ་ད་ར་ད་འདྲ་བོ་དྲི། དྲི་མ། དྲི་མ་ནི་གློ་བུར། ག་ལ་ད་ལ་ནི་གློ། སེམས་ཀྱི་རང་བཞིན་འོད་གསལ་བ། དྲི་མ་རྣམས་ནི་གློ་བུར་བ་ཟེར། ད་དེ་ཡིན་གཅིག་མིན་གཅིག་ངེས་པ་ཞིག་གནང་རོགས་གནང་། ངེས་པ་ཞིག་གནང་བྱས་ཨ་ནི་ཆུ་དེ་ལ་དཔེ་སྦྱར་ནས་ཆུ་རྙོག་པོ་ཞེ་པོ་ཅིག་མཐོང་ནས་ཆུ་རྙོག་པོ་དེ་གཙང་ཞིག་བརྒྱབ་ནས་གཙང་མ་ཞིག་ཐོན་འགྲོ་གི་ཡོད་རེད་བ། དེ་ལྟར་རེད་བ་བསམ་དེ་འདྲས་མ་བྱ་བ་བྱས་བྱུང་སོང་ཆུ་ན་ང་རང་ཚོ་རང་གི་ཐབས་ཤེས་གནང་དགོས་ཡོད་རེད། ཆུ་བཙོག་པ་དེ། ཆུ་རྙོག་ཡོད་པ་ཅིག་ས་རུ་ག་ནས་རྒྱག་ནས་རྒྱབ་བྱས་ནས་གཙང་མ་ཐོན། ཨའོ་ཆུ་བཙོག་པ་འདི་གཙང་མ་དེ་ནས་ཐོན་ཞིག་འདུག་ཨ། ངའི་སེམས་འདི་ད་ག་རང་རེད་བ། ངའི་སེམས་འདི་སེམས་ཀྱི་དྲི་མ་ཆ་ཚང་ཕར་མེད་པ་བཟོས་ཡོད་ན་སེམས་ཀྱི་རང་བཞིན་དཔེ་གཙང་མ་ཞིག་ཐོན་ཡོད་རེད་བ། ད་འདི་དཔེ་ཁོ་རང་ཧ་ལས་པ་རེད་ད། སེམས་ཀྱི་རང་བཞིན་འོད་གསལ་བ། དྲི་མ་རྣམས་ནི་གློ་བུར་བ། ཨོ་ཡ། ད་དེ་ག་ཚོད་རེད། ང་ཚོའི་སེམས་ཀྱི་རང་བཞིན་ངོ་མ་དེ་དེ་འདྲ་ཞིག་ཡོད་རེད། ད་གལ་སྲིད་སེམས་ཀྱི་སྐྱོན་ཆ་ཚང་ཕར་མེད་པ་བཟོས་པ་ཡིན་ན། སྐྱོན་ཆ་ཚང་མེད་པ་བཟོས་པ་ཡིན་ན་ཨ་ནི་སེམས་ཀྱི་ཁོ་རང་རང་བཞིན་དངོས་གནས་དེ། རང་བཞིན་དངོས་གནས་དེ་ག་རེ་ཡོད་རེད། མཁྱེན་པ་མཐར་ཕྱིན་པ། བརྩེ་བ་མཐར་ཕྱིན་པ། ནུས་པ་མཐར་ཕྱིན་པ། མཁྱེན་བརྩེ་ནུས་གསུམ་མཐར་ཕྱིན་པ་ཟེར་དེ། རང་བཞིན་ངོ་མ་དེ། ང་རང་ཚོ་མི་ག་ཚོད་ཅིག་ཐབས་སྐྱོ་པོ་ཡིན་པ་ཡིན་ནའི་བད་ཁོ་རང་ཆགས་སྡང་གི་རུ་འཛིང་དེ་ཡིན་གྱི། བད་དེ་འདྲའི་ཁ་སོ་ད་ཆགས་སྡང་ཕྱོགས་རིས་ཀྱི་རུ་འཛིང་དེ་མཁན་གྱི་མི་ཞིག་ཡིན་པ་ཡིན་ནའི་སེམས་ཀྱི་རང་བཞིན་ངོ་མ་དེ་དཔེ་གཙང་མ་ཡོད་རེད། རེད་བ། སེམས་ཀྱི་རང་བཞིན་འོད་གསལ་བའི་རང་བཞིན་རེད། ཨ་ནི་ཅིག་ནང་ལོགས་ལ་ག་ནས་མཁྱེན་བརྩེ་ནུས་གསུམ་མཐར་ཕྱིན་པའི་ནུས་པ་དེ་ཡོད་རེད། མཁྱེན་པ་བརྩེ་བ་ནུས་པ་མཐར་ཕྱིན་པའི་ཡོན་ཏན་དེ་ཡོད་རེད། དེ་ཡིན་གཅིག་མིན་གཅིག་ང་རང་ཚོ་དེ་ག་སོ་རེད། ག་ལེ་ག་ལེ་ཅིག་ག་ནུ་ར་འཕྲོད་པ་ཞིག་དགོས་ཀྱི་ཡོད་རེད་ད། ཡིན་གཅིག་མིན་གཅིག་དེ་ར་འཕྲོད་པ་ཞིག་དགོས་རེད། དེ་ར་འཕྲོད་སོང་ན་ག་རེ་ཡོད་འོང་རེད། ད་འདིར་བཤད་དེ་ཅིག་ར་འཕྲོད། སྙིང་རྗེ་དེ་ཅིག་སྒོམ། བྱང་ཆུབ་སེམས་སྒོམ་ཡས་ཤིག་ན་འདི་ར་ཅིག་འཕྲོད། འདི་ར་ཅིག་འཕྲོད། སྙིང་རྗེ་ཅིག་སྒོམ་ཡོང་དུས་ཨ་ནི་དགའ་རོགས་བྱས་ནས་བསམ་བློའི་ནང་ལོགས་ལ་ད་མི་དངོས་གནས་མི་སེམས་པ་བཟང་མ་བཟང་དང་མི་ཡག་མ་ཡག་ཟེར་དེ་ཚང་མ་ལ་གོ་སྐབས་རག་མ་རག་རེད་འདུག་བ། གོ་སྐབས་མ་རག་ན་ཁོ་བད་ཁོ་རང་ཁོར་ཡུག་ངན་པའི་ནང་ཚུད། གོ་སྐབས་ཡག་པོ་ཆགས་ཡག་གོ་སྐབས་མ་རག་པ་ཡིན་ན་ཁོ་གཤིས་ཀ་ཁོ་དག་ཡོང་གི་རེད་བ། ཨོ་དེ་འདྲ་བྱས་ནས། ཅི་ག་སོ་རེད། དེ་འདྲ་བྱས་བྱས་ཨ་ནི་དགའ་རོགས་བྱས་ནས། ག་སོ་རེད། ད་སེམས་ཀྱི་རང་བཞིན་འོད་གསལ་བ་ཟེར་ཏེ་སངས་རྒྱས་ཀྱི་རིགས་དེ་ལ་ཡིད་ཆེས་ཤིག་སླེབས། ཨ་ནི་དེ་ནས་གོ་སྐབས་རག་པས་ན་མི་ཚང་མ་ཡག་པོ་ཆགས་ཀྱི་འདུག་བ། གོ་སྐབས་མ་རག་པས་ན་མི་སྡུག་ཅག་ཆགས་ཀྱི་འདུག་བ། གོ་སྐབས་རག་མ་རག་སྐད་ཆ་རེད་འདུག་བ་ཟེར། ཨ་ནི་མི་སྡུག་ཅག་ཞིག་མཐོང་པས་ནི་སྙིང་རྗེ་བསམ་པ་རོ་ཞིག་ཁོ་རང་སྡུག་ཅག་བྱས་པ་དེ་གི་རྐྱེན་གྱིས་ཁོ་རང་ལས་བསགས་ལས་ངན་བསགས་དེ་ཡི་རྐྱེན་གྱིས་ནི་སྡིག་པ་ཅིག་ཁ་སོ་ཡི་སྡུག་བསྔལ་མྱོང་། ད་མུ་མཐུད་སྡུག་བསྔལ་སྙིང་རྗེ་བསམ་པ་རོ་ཞིག་དེ་འདྲ་ཡོང་གི་འདུག་བ། དེ་འདྲ་ཡོང་ཡ་ཡོད་རེད་བ། ད་དེ་ཡིན་པ་ཡིན་ཙང་སྙིང་རྗེ་སྐྱེ་སྟངས་ལོགས་ཀ་སྐྱེ་གི་རེད། སངས་རྒྱས་ཀྱི་རིགས་དེ་ཡོད་པ་དེ་ཧ་གོ་སོང་ན། ད་སངས་རྒྱས་རིགས་དེ་ཧ་གོ་མ་ད་མི་དེ་ལྟས་ཨ་ཟེར་ཅིག་ཡོང་གི་རེད་ད། སྡུག་ཤོས་ག་ཚོད་ང་ཚོའི་བོད་པའི་ཚིག་སྡུག་ཅག་ཤོས་དེ་ལ་ཡོད་དེ་འདྲ་སྡུག་ཤོས་རྒྱག་རྒྱུ་ཟེར་རོ་དེ་འདྲ་ཡོད་རེད་ད། ར་སྡུག་ཤོས་རྒྱག་རྒྱུ་ཟེར་ཚིག་ཁྱད་མཚར་དེ་འདྲ་ཡོད་རེད་བ། ད་དེ་མི་དེ་ད་སྡུག་ཤོས་རྒྱག་རྒྱུ་ཟེར་རོ་ད་དེ་ཚོ་སངས་རྒྱས་རིགས་ལ་ཡིད་ཆེས་མ་སླེབས་པ་རེད་བ། སངས་རྒྱས་རིགས་ལ་ཡིད་ཆེས་སླེབས་སོང་ན་མི་དེ་སངས་རྒྱས་ནུས་པ་ཡོད་རེད་ད། ང་ཚོ་ཨོ་རྒྱལ་བ་རིན་པོ་ཆེ་གསུང་གི་འདུག་ཟེར་གཅིག་པུ་མ་ཡིན་པ་བྱས། སྐྱབས་མགོན་གྱིས་གསུངས་པ་དེ་ང་ཚོ་ལ་ར་སྤྲོད་གནང་རེད། ར་སྤྲོད་གནང་པ་ནི་ང་རང་ཚོས་དཔྱད་པ་བྱས། དཔྱད་པ་བྱས་ནས་དངོས་གནས་ཁོ་དེ་འདྲ་རེད་འདུག་བ་བསམ་པ། ད་སངས་རྒྱས་རིགས་སྐོར་འདི་དངོས་གནས་རང་ཡིད་ཆེས་སླེབས་ཡ་ལ་ཨ་ནི་འདི་ཚོ་སློབ་སྦྱོང་གནང་དགོས་ཡོད་རེད། ད་འདི་ཚོ་ལ་ཕྱག་དཔེ་འདི་བྱས་པ་ཡིན་ན་ཨ་ནི་ད་འདི་ཡོད་རེད། ཆོས་དབྱིངས་བསྟོད་པ་ཟེར་ཡོད་རེད། ཆོས་དབྱིངས་བསྟོད་པ་ཆ་ནས་ཆོས་ཟེར་ཆོས་ད་འོ་བ་དེ་ཡ་འོ་དབྱིངས་ང་ཟེར་དབྱིངས་ཆོས་དབྱིངས་བསྟོད་པ་ཟེར། བ་འོ་ས་ད་ཏ་ཏ་ནུ་བསྟོད་ད་བསྟོད། ཆོས་དབྱིངས་བསྟོད་པ་ཟེར་ཆོས་དབྱིངས། ཆོས་དབྱིངས། ཆོས་དབྱིངས། ཆོས་དབྱིངས་བསྟོད་པ་ཟེར་ནས་ཨོ་ད་འདི་ཕྱག་དཔེ་འདི་ནང་ཡོད་རེད་དེ། ད་འདི་སེམས་བསྐྱེད་བདུད་རྩི་བུམ་བཟང་འདིའི་ནང་ལོགས་ལ་ད་ཕྱག་དཔེ་མང་པོ་ཕྱོགས་བསྒྲིགས་ཡོད་རེད། དཔེ་ང་རང་ཚོ་ད་ཁོ་རང་ནས་དགོས་ཡས་གནད་འགག་མང་པོ་ཞིག་འདི་ནང་ཚང་བསྡད་ཡོད་རེད། ཆོས་དབྱིངས་བསྟོད་པ་ཕྱག་དཔེ་འདི་ནང་ཡོད་རེད། ཆོས་དབྱིངས་བསྟོད་པ་ཁོ་རང་མང་པོ་ཡོད་དེ་ག་རེ་ཟེར་རེད། ཕོན་ཆེན་པོ་མ་རེད། ཆོས་དབྱིངས་བསྟོད་པ་འདི་འདི་ནང་གཟིགས་དང་ཡོད་རེད། ག་བ་ཤོག་གྲངས་ག་བ་འདུག་ལ། 111་ལགས་སོ། ཤོག་གྲངས་111་ནང་གཟིགས་གནང་དང་། འོ་འདི་མགོན་པོ་ཀླུ་སྒྲུབ་ཞལ་གསུང་གནང་བ་རེད། ཤོག་གྲངས་111་ནང་གཟིགས་གནང་དང་། འོ་ད་ཆོས་དབྱིངས་བསྟོད་པ་འདུག་བ། འོ་ད་ཆོས་དབྱིངས་བསྟོད་པ་དེ་ཡང་ང་ཚོ་འདི་རེད་ད། འདི་སློབ་སྦྱོང་ཞིག་གནང་སློབ་སྦྱོང་གནང་དགོས་ཡོད་རེད་མ་གཏོགས་ད་ག་ཞིག་ཀློག་ནི་ལམ་སང་གོ་ཐུབ་ཡ་ཞིག་མ་རེད། ད་དཔེ་ཆ་གོ་བ་ཡག་པོ་ཞེ་པོ་ཆགས་བསྡད་མཁན་དཔེ་ཆ་གོ་བ་ཡག་པོ་ཞེ་པོ་ཡོད་པ་བྱས། ཨ་ནི། ཅིག་དེ་འདྲ་ཡིན་ན་ནི་མང་ཞིག་ཀློག་པའི་སྐབས་ལ་ཨ་ནི་ཡང་དོན་དག་གོ་ཐུབ་ཡ་ཅིག་ཡོད་རེད། དེ་རེད་མ་གཏོགས་གཞན་ང་རང་ཚོ་མི་དཀྱུས་མ་ལ་འདི་ཀློག་པ་ལམ་སང་ཆོས་དབྱིངས་བསྟོད་པ་ཡོད་རེད་ལམ་སང་ཞིག་ཀློག་ཡོང་དུས་གོ་ཡ་དེ་མ་དེ་ཡིན་ཞིག་སློབ་སྦྱོང་ཞིག་གནང་དགོས་ཡོད་རེད། ད་ཆོས་དབྱིངས་བསྟོད་པའི་ནང་དཔེ་འདི་བཞག་གནང་ཡོད་རེད། དཔེ་ཡག་པོ་ཞེ་པོ་བཞག་གནང་ཡོད་རེད། ད་ནི་ངས་ཆུ་འདི་དཔེ་བཞག་སོང་ཨ། ཆུ་རྙོག་པོ་དཔེ་བཞག་སོང་། ཆུ་ཇི་ཙམ་གྱི་རྙོག་པོ་ཡིན་པ་ཡིན་ན་ཁོ་རང་གི་རང་བཞིན་འདི་གཙང་མ་རེད། རང་བཞིན་དངོས་གནས་འདི་གཙང་མ་རེད་རེད་བ། ཨ་ནི་རྙོག་པོ་འདི་ཁོ་རང་གློ་བུར་གྱི་རང་བཞིན་རེད་རེད་བ། གློ་བུར་གྱི་རང་བཞིན་རེད། འདི་ནང་བཞིན་ང་རང་ཚོའི་སེམས་དེ་གཅིག་པ་གཅིག་རྐྱང་རེད་བ། འོ་འདུག་བྱས་ནས། ད་དཔེ་འདི་བཞག་ན་ངས་དཔེ་ཞུ་གི་ཡིན། ད་ཆོས་དབྱིངས་བསྟོད་པའི་ནང་ལ་ཡོད་བསྡད་པའི་དཔེ་གཅིག་ཨ་ནི་སེམས་ཅན་ཐམས་ཅད་རྒྱུད་ལ་སངས་རྒྱས་ཀྱི་ནུས་པ་ཡོད་པ་རེད། ད་ནུས་པ་དེ་དཔེ་དེ་ག་རེ་ལབ་ཀྱི་ཡིན་ན། དཔེར་ན་ང་རང་ཚོ་གི་དུག་ལོག་ཅིག་རེད་བ། སོ་སོའི་དུག་ལོག་ཅིག་འདམ་བག་ནང་ཚུད་བསྡད་པའི་བྱས། རེད་བ། འདམ་བག་ནང་ཚུད་བཙོག་པོ་ཞེ་པོ་ཅིག་ཆགས་པ་ཡིན་ན། ཡིན་ནའི་དུག་ལོག་དེ་ཨ་ནི་འདི་ཟེར་གྱི་འདུག་བ། ཅིག་ག་ཚོད་རེད། དེ་རྡོ་རྒྱུས་ཀྱི་གོས་ཟེར་རེད། རྡོ་རྒྱུས་ཀྱི་གོས་ཟེར། ད་ཚིག་ང་ཚོ་ནམ་རྒྱུན་བེད་སྤྱོད་ཡོད་མ་རེད། རྡོ་རྒྱུས་ཀྱི་གོས་ལབ་པ་ཡིན་ན་ཕ་ཡར་པུ་རུཕ་ཟེར་གྱི་ཡོད་རེད། མེ་གིས་མ་ཚུགས་ཡིན། རེད་བ། མེ་གིས་མ་ཚུགས་མཁན། མེ་ནང་བླུགས་པས་ནི་ཚིག་གི་ཡོད་མ་རེད་དུག་ལོག་དེ། འོ་འདིར་རྡོ་རྒྱུག་གོས་ཟེར། ད་ཕ་ཡར་པུ་རུཕ་ཟེར་རེད་བ་ད། འོ་རྡོ་རྒྱུག་གོས་ཟེར་རེད། རྡོ་རྒྱུག་གོས་དེ་རྡོ་རྒྱུག་གོས་བརྗོད་པ་བྱས་དེ་ཨ་ནི་འདམ་བག་ནང་ཚུད་ནས་ཁོ་འདམ་རྙོག་ཞེ་པོ་ཆགས། བཙོག་པ་ཞེ་པོ་ཆགས་པ་ཡིན་ནའི་ཨ་ནི་འདི་བ་ཅི་ད་ག་ཚོད་དྲི་མ་ཅན་གྱི་གོས་དེ་རྡོ་རྒྱུག་གོས་དེ་མེ་ནང་བླུགས་པ་ཡིན་ན་ག་རེ་བྱེད་ཀྱི་རེད། མེ་དེ་གིས་འདམ་བག་ཚིག་འགྲོ་རེད་བ། འདམ་བག་ཚང་དྲི་མ་ཚང་མ་ཚིག་འགྲོ་རེད་བ། གོས་དེ་ཚིག་གི་མ་རེད་བ། ཨ་ནི་ཡར་བཏོན་ཡོང་དུས་གོས་དེ་ག་རེ་ཆགས་སོང་། གཙང་མ་ཞེ་པོ་ཆགས་སོང་། ཨོ། དེ་ལ་དཔེ་བཞག་ན་རེད། ང་རང་ཚོ་གི་སེམས་འདི་རྡོ་རྒྱུག་གོས་ནང་བཞིན་ཡིན། ཨ་ནི་མེ་འདི་ཤེས་རབ་ཀྱི་མེ་ལ་དཔེ་བཞག་རེད། ཤེས་རབ་ཀྱི་མེ། ཤེས་རབ། སྟོང་ཉིད་རྟོགས་པའི་ཤེས་རབ། ཤེས་རབ་ཀྱི་མེ་ལ་དཔེ་བཞག་འོ་ད་བད་ཁོ་རང་ནི་ང་རང་ཚོ་སེམས་འདི་རྡོ་རྒྱུག་གོས་ལ་དཔེ་བཞག་དྲི་མ་འདི་ཨ་ནི་ཉོན་སྒྲིབ་དང་ཤེས་སྒྲིབ་ཕར་སྦྱངས་ན། ད་འདི་ཕྱིར་ང་ཚོའི་གི་ཨ་ནི་རྡོ་རྒྱུག་གི་གོས་དང་འདྲ་བའི་གི་ང་རང་ཚོ་སེམས་འདི་དྲི་མ་ཅན་གྱི་སེམས་འདི་ཨ་ནི་འདི་ནང་བླུགས་པ་ཡིན་ན། ཅིག་ག་ཚོད་རེད། ཤེས་རབ་ཀྱི་མེ་ནང་བླུགས་པ་ཡིན་ན་ཤེས་རབ་མེ་འདི་གིས་ཨ་ནི་དྲི་མ་འདི་ཚིག་གི་རེད། གོས་ཚིག་གི་མ་རེད། དྲི་མ་ཚིག་འགྱུར་གོས་ཚིག་མིན་གསུངས་རེད། དྲི་མ་ཚིག་འགྲོ་རེད། དྲི་མ་འདི་མེད་པ་ཆགས། གོས་གཙང་མ་དེ་ཡར་ཐོན་དགོས་རེད་གསུངས་པ་རེད། འོ་འདི་དཔེ་སྦྱར་གནང་འདུག་བ། འདི་ང་ཚོ་ངེས་པར་གནང་རོགས་གནང་། སངས་རྒྱས་རིགས་བྱས། ད་དེ་འདྲའི་དངོས་གནས་ད་དེ་འདྲའི་སངས་རྒྱས་རིགས་སྤུས་དག་པོ་ཞིག་ང་ཚོའི་རྒྱུད་ལ་ཡོད་པ་ཡིན་ན་ཨ་ནི་ད་ལྟ་ང་ཚོ་སྡུག་བསྔལ་ཡོང་གི་འདུག་བ། བདེ་བ་ཡོང་གི་མི་འདུག་བ། ཨ་ནི་མི་གཅིག་གིས་གཅིག་ལ་ཆགས་སྡང་ཕྱོགས་རིས་ཞེ་པོ་ཡོང་གི་འདུག་བ། འདི་ག་རེ་རེད་ཟེར་བ་ཡིན་ན། ད་འདི་ག་ན་ད་ཆུ་རང་བཞིན་གཙང་མ་རེད་ལབ་པ་ཡིན་ན་ནི་ད་ཅི་ཆུ་བཏུང་ལོག་གི་མི་འདུག་བ། ཆུ་བཙོག་པར་འདུག་བ་ཟེར། འདི་ག་རེ་བྱས་པ་རེད། སུས་ག་རེ་བྱས་པ་རེད། ཆུ་རང་བཞིན་གཙང་མ་ཡིན་པ་ཡིན་ན་ཨ་ནི་ཡ་མུ་ན་གི་ཆུ་དེ་བཏུང་ལོག་ཡ་མི་འདུག་བ། ག་རེ་བྱས་ནས་བཏུང་མ་ལོག་པ་ཆགས་པ་རེད་ཟེར་ལན་ག་རེ་རྒྱག་ག་གློ་བུར་གྱི་དྲི་མ་འདི་ཡོད་རེད། ད་སེམས་ཀྱི་རང་བཞིན་འོད་གསལ་བ། དྲི་མ་རྣམས་ནི་གློ་བུར་བ། གློ་བུར་དྲི་མ་རེད་བ། གློ་བུར་དྲི་མ་ཡོད་རེད། ད་དེ་སྐུ་ངོ་གིས་ཞིབ་ཚགས་པོ་ཞིག་གསུངས་སོང་། དྲི་མ་རིགས་མི་འདྲ་གསུམ་གསུངས་སོང་། ད་བྱས་ནས་འདི་ནང་བཞིན་ང་རང་ཚོ་གི་སེམས་འདི་ལ་དྲི་མ་རིགས་མི་འདྲ་བ་གཉིས་ཡོད་རེད། རེད་བ། སེམས་འདི་ལ་དྲི་མ་རིགས་མི་འདྲ་བ་གཉིས་ཡོད་རེད། དྲི་མ་རིགས་པ་ད་དྲི་མ་ག་ཚོད་རེད། ད་རགས་པ་གཅིག་དང་ཕྲ་མོ་གཅིག་གཉིས་ཡོད་རེད། རགས་པ་ཟེར་ག་རེ། རགས་པ་ལབ་པ་ཡིན་ན། ཅིག་མངོན་གསལ་དོད་པོ་མཐོང་ཡ་ཡོད་པ་རོ། དེ་འདྲ་དང་མངོན་གསལ་དོད་པོ་ར་འཕྲོད་ཡོད་པ་དེ་རགས་པ་བྱས། མངོན་གསལ་དོད་པོ་ར་འཕྲོད་རྒྱུ་མེད་དེ་གི་དེ་ཕྲ་མོ་བྱས་རེད་བ། དྲི་མ་རགས་པ་དང་ཕྲ་མོ་གཉིས་ཡོད་རེད། ད་རགས་པ་དེ་ལ་ནི་ག་ཟེར། ཉོན་སྒྲིབ་ཟེར་གི་རེད། དྲི་མ་རགས་པ་དེ་ལ་ཉོན་སྒྲིབ་ཟེར་གི་རེད། དྲི་མ་ཕྲ་མོ་དེ་ལ་ཤེས་སྒྲིབ་ཟེར་གི་རེད། ཨོ་ད་དེ་རེད་སོང་། ད་དེ་ཟེར་ང་རང་ཚོ་འདོད་པའི་གི་ཨ་ནི་བསྒྲུབ་བྱ་དེ་གཉིས་བྱས། ཐར་པ་ཐམས་ཅད་མཁྱེན་པ་གཉིས་བྱས། ཐར་པ་ཐམས་ཅད་མཁྱེན་པ་གཉིས་ཐོབ་ཡས་ཡོད་རེད་པས། ཐོབ་ཡས་ཡོད་རེད། ཐོབ་ཡས་ཡོད་པའི་དཔང་རྟགས་ག་རེ་ཡོད་རེད། ང་རང་ཚོ་རྒྱུད་ལ་སངས་རྒྱས་རིགས་ཡོད་རེད། ད་སངས་རྒྱས་རིགས་ཡོད་ན་ཨ་ནི་སངས་རྒྱས་རིགས་གཅིག་ཐོབ་ན་ཐར་པ་མི་འདུག་ཐམས་ཅད་མཁྱེན་པ་མི་འདུག་ང་ཚོ་ཡུལ་མི་འདུག་བ་ཟེར་ན། དེ་ད་ལྟ་གནས་སྐབས་གློ་བུར་དྲི་མས་བཀག་བཞག་ཡོད་རེད། གློ་བུར་དྲི་མས་བཀག་བཞག་ཡོད་རེད། ད་གློ་བུར་དྲི་མས་བཀག་ཡོད་ན་ཨ་ནི་གློ་བུར་དྲི་མ་ག་འདྲ་ཞིག་གློ་བུར་དྲི་མ་ག་འདྲ་ཞིག་ཡོད་རེད་ཟེར་ན། གློ་བུར་དྲི་མ་དེ་རིགས་གཉིས་ཡོད་རེད། ཐོབ་བྱ་རིགས་གཉིས་ཡོད་པ་ཡིན་ཙང་། ཐོབ་བྱ་རིགས་གཉིས་ཐར་པ་ཐམས་ཅད་མཁྱེན་པ་གཉིས་ཡོད་པ་ཡིན་ཙང་། དེ་ཐོབ་པ་ལ་གེགས་བྱེད་མཁན་གཉིས་ཡོད་རེད། བཀག་མཁན་གཉིས་ཡོད་རེད། ད་ཐར་པ་ཐོབ་པ་ལ་གེགས་བྱེད་མཁན་འདི་ཉོན་སྒྲིབ། ཐམས་ཅད་མཁྱེན་པའི་གོ་འཕང་ཐོབ་པ་ལ་གེགས་བྱེད་མཁན་འདི་ཤེས་སྒྲིབ་ཟེར། ད་ཏག་ཏག་རེད་སོང་། ཐོབ་བྱ་གཉིས། ཐོབ་བྱ་གཉིས་ཐོབ་ཐུབ་པའི་གི་ནུས་པ་སངས་རྒྱས་རིགས་ཁྱེད་རང་ཡོད་རེད་དེ། ཡིན་ན་ཁྱེད་རང་ཐོབ་མ་ཐུབ་པ་ག་རེ་བྱས་པ་རེད། སྒྲིབ་པ་གཉིས་ཀྱིས་བཀག་བཞག་ཡོད་རེད། ཉོན་སྒྲིབ་དང་ཤེས་སྒྲིབ་གཉིས་བཀག་བཞག་ཡོད་རེད་ཅེས། ད་འགྲིག་སོང་། ད་ཉོན་སྒྲིབ་དང་ཤེས་སྒྲིབ་དཔེ་སྦྱར་བ་རེད་ད། ཉོན་སྒྲིབ་དང་ཤེས་སྒྲིབ་དཔེ་སྦྱར་བ་རེད། ད་ཉོན་སྒྲིབ་དཔེ་སྦྱར་བ་ཡིན་ན་དཔེར་ན་མི་གཅིག་གིས་ངའི་ཕོར་པའི་ནང་ལ་རེད་ད། མི་གཅིག་གིས་ངའི་ཕོར་པའི་ནང་ལ་སྒོག་པ་ཅིག་རྫོགས་ཡོད་ན། སྒོག་པ་ཅིག་རྫོགས་བྱས་རེད་བ། ཨ་ནི་ངས་ཨོ་ད་ང་སྒོག་པ་ཟ་གི་མེད་པ། འདི་ནང་ངའི་ཕོར་པའི་ནང་སྒོག་པ་རྫོགས་ཤག་སུས་རྫོགས་པ་རེད་ཟེར་བ་ཡིན་ན། ཨ་ནི་ཁྱེད་རང་གིས་བེར་ཁོ་རང་ཨོ་དགོངས་དག་དགོངས་དག་སྒོག་པ་དེ་ངས་འདི་བྱས་པ་ཡིན་རེད་བ། ངས་བྱས་པ་ཡིན་ཟེར། ཨ་ནི་ཁྱེད་རང་གིས་ཕར་འཁྱེར་བྱས་སྒོག་པ་ཆ་ཚང་ཕར་བཏོན། སྒོག་པ་རྡོག་རྡོག་ཆ་ཚང་ཕར་བཏོན། ཨ་ནི་ཆུ་བ་ལ་བེར་ཁོ་རང་བཀྲུ་རུ་ཤ་ཤ་ཡག་པོ་ཞེ་པོ་ཞིག་བཏང་། ཡག་པོ་ཞེ་པོ་ཞིག་བཏང་རེད། ད་འདི་ན་སྒོག་པ་ཡོད་རེད་པས་ཟེར་ན། སྒོག་པ་ཅིག་ཡོད་མ་རེད་པ། ད་ག་བ་རྩེ་ག་ཚོད་ནས་སྒོག་པ་ཡོད་མ་རེད། ཡོད་མ་རེད་དེ་ཡིན་ནའི་དྲི་མ་ད། ད་འདི་སྒོག་རིགས་ལྷག་གི་འདུག་བ། སྒོག་དྲི་མ་ལྷག་གི་འདུག་ཨོ། ད་འདི་ནང་བཞིན་ཅིག་ང་རང་ཚོ་གི་སེམས་ཀྱི་སྒོག་པ་དེ་འདྲ་སྒོག་པ་རགས་པ་ཅིག་དང་མིག་མཐོང་ཡོད་དེ་སྒོག་པ་ཅིག་དང་། མིག་མཐོང་རྒྱུ་མེད་དེ་གི་སྒོག་པ་གི་སྒོག་པའི་དྲི་མ་ཞིག་འདུག་གཉིས་འདུག་བ། འདི་ནང་བཞིན་ཅིག་ང་རང་ཚོ་སེམས་ཀྱི་སེམས་སྒང་ལ་སྐྱོན་འདི་ལ་སྐྱོན་རགས་པ་ཅིག་དང་། ཨ་ནི་སྐྱོན་སྒོག་པའི་དྲི་མ་ནང་བཞིན་གྱི་སྐྱོན་ཕྲ་མོ་ཞིག་ཡོད་རེད། ད་སྐྱོན་རགས་པ་འདི་ད་མིག་མཐོང་ཡོད་སྐྱོན་རགས་པ་འདི་ག་རེ་ཟེར་གྱི་རེད། ཉོན་སྒྲིབ་ཟེར་གྱི་རེད། དེ་ནི་སྒོག་པའི་དྲི་མ་ལྟ་བུའི་གི་དྲི་མ་ཕྲ་མོ་དེ་ལ་ག་རེ་ཟེར་གྱི་རེད། ཤེས་སྒྲིབ་ཟེར་གྱི་རེད། ད་འདི་སོང་། ད་ཉོན་སྒྲིབ་ག་རེ་ཡོད། ད་ང་ཚོ་གི་ཉོན་སྒྲིབ་ག་རེ་ག་རེ་ཡོད་ད། འོ་ད་ག་རེ་ཡིན་པ། ཆོས་རྣམས་ཐམས་ཅད་རྒྱུ་ལས་བྱུང་། དེ་རྒྱུ་དེ་བཞིན་གཤེགས་པས་གསུངས་ཟེར་བ་དང་། དེ་རྒྱུ་དེ་བཞིན་གཤེགས་པས་གསུངས་བྱས་ནས། འོ་ཡ་ད། ད་དེ་རྒྱུ་དེ་བཞིན་གཤེགས་པས་གསུངས་བྱས་ནས། ད་རྒྱུ་ག་རེ་རེད། ཆོས་རྣམས་ཐམས་ཅད་རྒྱུ་ལས་བྱུང་། དེ་རྒྱུ་དེ་བཞིན་གཤེགས་པ། ད་རྒྱུ་ག་རེ་རེད། ད་རྒྱུ་རྒྱུ་འདི་རེད། སངས་རྒྱས་གོ་འཕང་ཐོབ་པ་ཐར་པ་ཐམས་ཅད་མཁྱེན་པའི་གོ་འཕང་ཐར་པ་ཐོབ་པ་ཡིན་ན་ནི་ང་ཚོ་སྡུག་བསྔལ་ནས་ཐར་འགྲོ་གི་ཡོད་རེད། སོང་ཙང་ཐར་པ་ཐོབ་མ་ཐུབ་ཡ་འདི་ག་རེ་བྱེད་ཀྱི་ཡོད་རེད། ག་རེ་བྱེད་ཀྱི་འདུག་ཐར་པ་ཐོབ་མ་ཐུབ་ཡ་འདི། ཉོན་སྒྲིབ་བྱེད་ཀྱི་འདུག་ད་ཐམས་ཅད་མཁྱེན་པ་གོ་འཕང་ཐོབ་པའི་ང་ཚོ་ནུས་པ་ཡོད་རེད་དེ། ང་ཚོ་ཐོབ་མི་འདུག་ག་རེ་བྱེད་ཀྱི་འདུག་ཤེས་སྒྲིབ་བྱེད་ཀྱི་འདུག་སོ། ད་ཆོས་རྣམས་ཐམས་ཅད་རྒྱུ་ལས་བྱུང་ཟེར་རྒྱུ་གཙོ་བོ་འདི་ཨ་ནི་ཅིག་འཁོར་ཐར་པའི་ལྡོག་ཕྱོགས་འཁོར་བ། ཐར་པའི་ལྡོག་ཕྱོགས་འཁོར་བའི་སྡུག་བསྔལ་གྱི་རྒྱུ་ག་རེ་རེད། ཐམས་ཅད་མཁྱེན་པའི་གོ་འཕང་ཐོབ་པའི་གི་རེད་བ། ཐམས་ཅད་མཁྱེན་པའི་གོ་འཕང་ཐོབ་པའི་གི་ཨ་ནི། འདི་གེགས་བྱེད་མཁན་གྱི་རྒྱུ་དེ་ག་རེ་རེད་ལབ་པ་ཡིན་ན། དེ་རྒྱུ་དེ་བཞིན་གཤེགས་པས་གསུངས། དེ་བཞིན་གཤེགས་པས་བཀའ་གནང་བ་རེད། ད་དེ་བཞིན་གཤེགས་པས་ག་རེ་བཀའ་གནང་བ་རེད། འོ་འདི་ཁྱོད་ཚོ་ཤེས་དགོས་ཡོད་རེད། དེ་བཞིན་གཤེགས་པས་ག་རེ་བཀའ་གནང་བ་རེད། ད་ང་ཚོ་དཔེར་ན་འཁོར་བའི་ནང་གི་སྡུག་བསྔལ་འདྲ་བོ་ཆགས་ན་རེད། ཐར་པའི་ལྡོག་ཕྱོགས། ཐར་པའི་ལྡོག་ཕྱོགས་ག་རེ་ཡིན་པ། ཐར་པའི་ལྡོག་ཕྱོགས། ཐར་པ་ཐོབ་མཁན་གང་ཟག་དེ་ག་རེ་ཟེར་གྱི་ཡོད་རེད། ཐར་པ་ཐོབ་མཁན་གང་ཟག་དེར་ག་རེ་ཟེར་གྱི་ཡོད་རེད། དགྲ་བཅོམ་པ་ཟེར་བ། འོ་འདི་ངེས་དགོས་ཡོད་ད། ཐར་པ་ཐོབ་པའི་གང་ཟག་ལ་དགྲ་བཅོམ་པ་ཟེར་གྱི་ཡོད་རེད། དེ་ནས་ཐམས་ཅད་མཁྱེན་པའི་གོ་འཕང་ཐོབ་པའི་གང་ཟག་ལ་ག་རེ་ཟེར་གྱི་རེད། སངས་རྒྱས་ཐམས་ཅད་མཁྱེན་པའི་གོ་འཕང་ཐོབ་པའི་གང་ཟག་དེ་ག་རེ་ཟེར་གྱི་ཡོད་ན། སངས་རྒྱས་ཟེར་གྱི་ཡོད་ན་རེད། འོ་འདི་ཏན་ཏན་རེད། འོ་ཡ། ད་ཏན་ཏན་ར་མི་འདུག་ད། སངས་རྒྱས་འདི་ཐམས་ཅད་མཁྱེན་པའི་གོ་འཕང་ཐོབ་མཁན་འདི་ཐོབ་མཁན་གང་ཟག་དེ་ག་རེ་ཟེར་གྱི་རེད། དགྲ་བཅོམ་པ་ཟེར་གྱི་རེད་ག་རེ། སངས་རྒྱས་ཟེར་གྱི་རེད། སྟོན་པ་བཅོམ་ལྡན་འདས་དེ་བཞིན་གཤེགས་པ་དགྲ་བཅོམ་པ་ཟེར་གྱི་འདུག་དགྲ་བཅོམ་པ་ཟེར་ག་རེ་ཟེར་རྒྱུ་བཞག་རེད། ལ། དགྲ་བཅོམ་པ་དེ་ཐར་པ་ཐོབ་མཁན་དགྲ་བཅོམ་པ་ཟེར་གྱི་རེད་བ། ཨ་ནི་སངས་རྒྱས་བཅོམ་ལྡན་འདས་དགྲ་བཅོམ་པ་རེད་མ་རེད། ལ། སངས་རྒྱས་བཅོམ་ལྡན་འདས་དགྲ་བཅོམ་པ་རེད་མ་རེད། མ་རེད། ལོ། ཐོབ་པ་དེ་སུ་རེད། དགྲ་བཅོམ་པ་རེད། ཐོབ་པ་རེད། དགྲ་བཅོམ་པ་རེད། དགྲ་བཅོམ་པ་རེད། ཐོབ་པ་རེད་དང་། ཨོ་རེད། ད་འདི། དེ་དུས་ཟབ་ཀྱི་ཡིན་ད། དཔེར་ན། ག་ཚོད་ཀོ་ལེཇ་ལབ་པ་ཡིན་ན་རེད་བ། ཀོ་ལེཇ། མཐོ་སློབ་ཟེར་བ། མཐོ་སློབ། མཐོ་སློབ་ཐོབ་རེད། མཐོ་སློབ་འཛིན་གྲྭ། མཐོ་སློབ་འཛིན་གྲྭ་འདི་ག་ཚོད་རེད་ད། མཐོ་སློབ་འཛིན་གྲྭ་13 14 15 ཡོད་རེད་བ། མཐོ་སློབ་འཛིན་གྲྭ་15འདི་ཐོབ་རེད། མཐོ་སློབ་ཐོབ་རེད། མཐོ་སློབ་ཁོ་རང་ཐོབ་པ་རེད། མཐོ་སློབ་ཀྱི་སློབ་སྦྱོང་འདི་ཐོབ་པ་རེད་དང་། མཐོ་སློབ་ཀྱི་གནས་རིམ་ལོ་རིམ་གསུམ་པ་ཅིག་ཡོད་རེད་བ། འདི་ཐོབ་པ་རེད། ག་འདི་ཐོབ་པ་རེད། ན། གཅིག་པ་རེད། གཅིག་པ་དང་མ་རེད། འདི་མཐོ་སློབ་ལོ་རིམ་དང་པོ་འདི་མཐོ་སློབ་རེད་བ། ཨ་ནི་ཁོ་ད་ལྟ་མཐོ་སློབ་ལོ་རིམ་གསུམ་པ་མ་རེད་བ། ཨ་ནི། མཐོ་སློབ་དང་མཐོ་སློབ་ལོ་རིམ་གསུམ་པ་དེ་ག་འདི་ཐོབ་རེད། ད་ནི་དེ་ཞུ་བ་དེ་ལ། ད་པྲོ་ཕེ་སར་གྱི་ལན་རྒྱག་ཡག་པོ་རྒྱག་མ་ཐུབ་ན་ཁྱད་མཚར་ཡོད་ད་ན། མཐོ་སློབ་དང་མཐོ་སློབ་ལོ་རིམ་གསུམ་པ་དེ་ག་འདི་ཐོབ་རེད། ཨོ་རེད། 12 13 14 15་མ་རེད། 12་བྱས་ཨ་ནི་13 14 15། ད་ཁོ་གཉིས་ད་ཁྱེད་ཚོ་ཞུ་ཤེས་ད། ཡ་ཡ། ལོ། མ་རེད། ཨ་རེད་དེ་ཞུ་ངས་འདི་ལ་དགོས་ད། མཐོ་སློབ་ཐོབ་རེད། མཐོ་སློབ་ལོ་རིམ་གསུམ་པ་དེ་ཐོབ་རེད། མཐོ་སློབ་ལོ་རིམ་གསུམ་པ་ཐོབ་རེད་པས། ལ། མ་ནི་ལོ་རིམ་གསུམ་པ་ཐོན་ནས་ཟིག་མེད་ད། ལོ་རིམ་གསུམ་པ་ཐོན་མ་རེད། ལོ་རིམ་གསུམ་པ་བྱེད་བཞིན་པ་འདི་དང་མཐོ་སློབ་གཉིས་བྱས་ན་ག་རེ་ཐོབ་རེད། ཡ་ད་ང་ཚོས་རྙོག་དྲ་བཤད་མང་པོ་ཞིག་དེ་ཨ་ཅེ་སྐལ་བཟང་ལགས་ཀྱིས་ཟིན་ད་ག་རེ་ཐོབ་རེད། གཅིག་པ་ད་ག་བ་ཡིན། གཅིག་པ་ལབ་ན་མཐོ་སློབ་ལོ་རིམ་དང་པོ་མཐོ་སློབ་མ་རེད་པས། མཐོ་སློབ། ཨོ་ད་མཐོ་སློབ་ཁྱབ་ཆེ་ཡོད་རེད་ཟེར་སོང་། མཐོ་སློབ་ལོ་རིམ་གསུམ་པ་འདི་མཐོ་སློབ་ཀྱི་ནང་ཚན་རེད་ཟེར་བ། མཐོ་སློབ་ནང་ལོགས་ལ་རིམ་པ་མང་པོ་ཡོད་རེད། དེ་ནང་བཞིན་དགྲ་བཅོམ་པ་ལ་རིམ་པ་མང་པོ་ཡོད་རེད། སངས་རྒྱས་བཟོས་ཟིན་པ་ལ་སངས་རྒྱས་བཟོས་ཟིན་པ་དགྲ་བཅོམ་པ་ཡིན་ཟེར་བ་རེད། སངས་རྒྱས་དགྲ་བཅོམ་པ་ཡིན། སངས་རྒྱས་ད་ལྟ་པཱ་ལགས་གསུངས་པ་ནང་བཞིན་རེད། སངས་རྒྱས་འདི་དགྲ་བཅོམ་པའི་རིམ་པ་མཐོ་བ་དེ་རེད། རིམ་པ་མཐོ་ཤོས་འདི། དགྲ་བཅོམ་པའི་ནང་ལོགས་རིམ་པ་མཐོ་ཤོས་འདི་སངས་རྒྱས་ཞིག་ཡོད་རེད། ད་དགྲ་བཅོམ་པའི་ནང་བྱས་པ་ཡིན་ན་དང་པོ་ཉན་ཐོས་དགྲ་བཅོམ་པ། རང་རྒྱལ་དགྲ་བཅོམ་པ། ཨ་ནི་ད་ད་ལྟ་ང་ཚོ་འདི་སི་ཡ་དེ་དཔེ་ཆའི་ནང་བྱས་པ་ཡིན་ན་དབུ་མ་ཐལ་འགྱུར་བས་བྱས་པ་ཡིན་ན་ཨ་ནི་དེ་བྱང་ཆུབ་སེམས་དཔའ་རེད་བ། བྱང་ཆུབ་སེམས་དཔའི་དགྲ་བཅོམ་པ། ཨ་ནི་སངས་རྒྱས། རེད་སོང་ཨ། དགྲ་བཅོམ་པ་དེ་ལ་རིམ་པ་བཞི་བཞག་འདུག་བ། ཉན་ཐོས་དགྲ་བཅོམ་པ། རང་རྒྱལ་དགྲ་བཅོམ་པ། ཨ་ནི་བྱང་ཆུབ་སེམས་དཔའི་དགྲ་བཅོམ་པ། ཨ་ནི་སངས་རྒྱས་བྱས་ནས་སངས་རྒྱས་དེ་ད་དགྲ་བཅོམ་པའི་ནང་ཚད་མཐོ་ཤོས་ཆགས་ཡོད་རེད། ད་བྱང་ཆུབ་སེམས་དཔའི་དགྲ་བཅོམ་པ་ཟེར་ཡོད་ན་འདི་ང་རང་ཚོ་དཔེ་ཆ་ལྟ་མཁན་ནང་ལོགས་བྱས་པ་ཡིན་ན། དཔེ་ཆ་ལྟ་མཁན་ནང་ལོགས་ལ་བལྟས་ན་དཔེར་ན་ད་ལན་དེ་ཨ་ནི་བསྟན་འཛིན་ཆོས་སྒྲོན་ལགས་ཕ་གི་ཕྱག་བརྐྱངས་དང་། དེ་ཨིནྡྲ་ནི་ཨ་ནི་བསྟན་འཛིན་ཆོས་སྒྲོན་ལགས་ཀྱིས་ཕལ་ཆེར་ང་ཚོའི་ངའི་བེད་ཁོ་ན་ནས་ཞིག་ག་སུ་རེད། བྱང་ཆུབ་སེམས་དཔའ་ས་ཐོབ་པའི་བྱང་ཆུབ་སེམས་དཔའ་ཚོ་དགྲ་བཅོམ་པ་རེད་ལབ་པ་ཡིན་ན་ཨ་ནི་ཆོས་སྒྲོན་ལགས་ཀྱིས་ངོས་ལེན་གནང་མ་རེད་ད། རྒྱུ་མཚན་ག་རེ་ཟེར་ན་ཨ་ནི་ཆོས་སྒྲོན་ལགས་དང་དེ་ཕ་གི་ཕར་ཕྱིན་གཟིགས་བསྡད་དེ་རེད་མ་རེད། དགྲ་བཅོམ་པ་འདི་ཐེག་ཆེན་དགྲ་བཅོམ་པ་སུ་རེད། ལ། ཐེག་ཆེན་དགྲ་བཅོམ་པ་ག་རེ་རེད། བྱང་ཆུབ་སེམས་དཔའ་རེད་སངས་རྒྱས་རེད། སངས་རྒྱས་རེད། བྱང་ཆུབ་སེམས་དཔའ་དགྲ་བཅོམ་པ་མ་རེད། བྱང་ཆུབ་སེམས་དཔའ་ཡིན་ན་དགྲ་བཅོམ་པ་ཡིན་པས་ཁྱབ་ཀྱི་མ་རེད། དེ་ལྟར་མ་རེད་བ། བྱང་ཆུབ་སེམས་དཔའ་ས་བདུན་པ་ས་བརྒྱད་པ་དགུ་པ་10་པ་དགྲ་བཅོམ་པ་རེད་མ་རེད། མ་རེད་ཟེར་ལབ་སོང་ན་དེ་འདི་ག་རེ་ཟེར་སེམས་པ་ལ་དཔེ་ཆ་ལྟ་ཡོང་དུས་སེམས་པ་ལ་ད་ལྟ་ཨ་ནི་ལ་ད་དཔེ་ཆ་ལྟ་ཡ་ཞིག་འདུག་བ། དེ་ད་དབུ་མ་རང་རྒྱུད་པའི་གི་ཕྱོགས་ལྟ་གི་ཡོད་རེད། དབུ་མ་དེ་གཉིས་ཡོད་རེད། ང་ཚོ་བྱེ་བྲག་སྨྲ་བ། མདོ་སྡེ་པ། སེམས་ཙམ་པ། དབུ་མ་པ་བཞི་ཡོད་རེད་བ། བཞིའི་ནང་ལོགས་ནས་བཞི་པ་དབུ་མ་པ་དེ་ལ་ཡང་གཉིས་ཡོད་རེད། དབུ་མ་རང་རྒྱུད་པ། དབུ་མ་ཐལ་འགྱུར་བ། ད་ལྟ་སློབ་ཚན་ལོ་རིམ་དུ་སླེབས་པ་ན་ལོ་རིམ་བརྒྱད་པ་དགུ་པ་བར་དུ་དབུ་མ་རང་རྒྱུད་པ་གཞི་བཞག་འགྲོ་རེད། དབུ་མ་ཐལ་འགྱུར་བ་འགྲོ་མ་རེད། སོང་ཙང་ཨ་ནི་ལ་སློབ་སྦྱོང་བྱས་ཏེ་དབུ་མ་རང་རྒྱུད་པའི་ཕྱོགས་འགྲོ་གི་ཡོད་རེད། དེ་འགྲོ་བ་ཚེ་དེའི་ལུགས་ལ་བྱས་པ་ཡིན་ན། དེ་བྱང་ཆུབ་སེམས་དཔའ་ས་བརྒྱད་པ་དགུ་པ་10་པ་དག་ས་ལ་རེད་བ། དག་ས་ལ་གནས་པའི་བྱང་ཆུབ་སེམས་དཔའ་ཚོ་དགྲ་བཅོམ་པ་མ་ཡིན་ལབ་པ་རེད། ད་དབུ་མ་ཐལ་འགྱུར་བའི་ལུགས་དགྲ་བཅོམ་པ་རེད། རེད་བ། དེ་ད་ལྟ་ཨ་ནི་ལགས་ཀྱིས་ད་ལྟ་སྦྱངས་ཡོད་མ་རེད། དེ་ལོ་རིམ་10་པ་ནང་སླེབས་དུས་ད་ལྟ་དབུ་མ་འཛིན་གྲྭ་སླེབས་དུས་ཨ་ནི་གཞི་ནས་ཧ་གོ་རེད། ད་དག་སར་གནས་པའི་བྱང་ཆུབ་སེམས་དཔའ་ཚོ་དགྲ་བཅོམ་པ་ཡིན་ལབ་དགོས་ཡོད་རེད། ད་དབུ་མ་ཐལ་འགྱུར་ལུགས་རེད། ད་དབུ་མ་རང་རྒྱུད་ལུགས་ལ་མ་རེད། ད་དེ་ཨ་ནི་རྙོག་དྲ་མ་དགོས་བྱས། ད་དགྲ་བཅོམ་པའི་དང་ཚད་མཐོ་ཤོས་དེ་ཨ་ནི་སངས་རྒྱས་ཡིན་ཞུ་གི་རེད། སངས་རྒྱས་རེད་བ། དེར་མ་གཏོགས་སངས་རྒྱས་དགྲ་བཅོམ་པ་ཞིག་སངས་རྒྱས་ཐོབ་པ་རེད་ཟེར་ཡ་ཡོད་མ་རེད། དཔེ་འདྲ་བོ་ཞིག་ནང་ངས་ད་ལྟ་ལབ་ཡོད་དེ་རེད་བ། དེ་ཀོ་ལེཇ་ལོ་རིམ་གསུམ་པ་དང་ཀོ་ལེཇ་ཕྱིན་ན་ག་རེ་ཐོབ་རེད་ལབ་ན་ཁོ་གཉིས་ཅིག་ཀོ་ལེཇ་ལོ་རིམ་གསུམ་པ་ཁོ་རང་ཀོ་ལེཇ་གི་ནང་གསེས་རེད་བ། ཀོ་ལེཇ་ནང་ལོགས་ནས་ཨ་ནི་རིམ་པ་མཐོ་ཤོས་དེ་ལོ་རིམ་གསུམ་པ་དེ་ནང་ལོགས་ནས་རེད་བ། མཐོ་ཤོས་དེ་ལོ་རིམ་གསུམ་པ་དེ་ཡིན་ལབ་རེད་བ། ལོ་རིམ་དང་པོ་གཉིས་པ་གསུམ་པ་དེ་བ། གསུམ་པ་དེ་ཀོ་ལེཇ་ནང་ལོགས་ནས་རིམ་པ་མཐོ་ཤོས་ཡིན། ཀོ་ལེཇ་ལས་ཨ་ནི་རིམ་པ་གསུམ་པ་དེ་མཐོ་བ་ཡིན་ལབ་རྒྱུ་ཡོད་མ་རེད། དགྲ་བཅོམ་པ་ལས་སངས་རྒྱས་མཐོ་བ་ཡིན་ཟེར་ད་ཡང་དགྲ་བཅོམ་པ་དང་སངས་རྒྱས་ལ་གཉིས་ཕྱེ་གི་རེད། དགྲ་བཅོམ་པ་དང་སངས་རྒྱས་ལབ་པ་ནི་དགྲ་བཅོམ་པ་ཟེར་ཉན་ཐོས་དང་རང་རྒྱལ་དགྲ་བཅོམ་པར་གོ་གི་ཡོད་རེད་ཡང་། དགྲ་བཅོམ་པ་དང་སངས་རྒྱས་ལབ་པ་ཡིན་ན། དེར་མ་གཞན་སངས་རྒྱས་དགྲ་བཅོམ་པ་རེད་པས་ཟེར་ན་དགྲ་བཅོམ་པ་རེད་གསུང་བར་གདའ། རེད་སོང་ངས། འོ་ད་འདི་རིགས་པ་བཤད་ང་ཚོ། བྱས་ནས་འོ་ད་བྱས་ནས་ད་ང་ཚོ་འདི་ཡིན་ད། འདི་ཉོན་སྒྲིབ་དང་ཨ་ནི་ཤེས་སྒྲིབ་འདི་ཡིན་ད། ད་ཉོན་སྒྲིབ་འདི་གི་ག་རེ་ཉོན་སྒྲིབ་ང་རང་ཚོའི་རྒྱུད་ལ་ཉོན་སྒྲིབ་འདི་གི་ག་རེ་ཐོབ་པ་ལ་གེགས་ཤིག་ཡོད་རེད། ཉོན་སྒྲིབ་འདི་གིས་ཐར་པ་ཐོབ་པ་གེགས་ཤིག་ཡོད་རེད། རེད་བ། ད་ག་ནང་སྡུག་བསྔལ་ལས་ཐར་རེད། ད་མིག་ཆུ་བཏང་བསྡད་ཡ་དེ་ཚང་མ་ལ་ཉོན་སྒྲིབ་ཀྱིས་བྱེད་ཀྱི་ཡོད་རེད། ང་རང་ཚོ་མིག་ཆུ་བཏང་དགོས་ཚང་མ་ཉོན་སྒྲིབ་ཀྱིས་བྱེད་ཀྱི་ཡོད་རེད། འཁོར་བའི་ནང་གི་མིག་ཆུ་ཚང་མ་ཞིག་བཏང་དགོས་འདུག་ད་རྦད་ཁོ་རང་སངས་རྒྱས་བཅོམ་ལྡན་འདས་ཀྱི་མདོ་ནང་ལ་བཤད་ཡོད་འདུག་བསམ་པ་ལ། ད་ང་ཚོས་འཁོར་བའི་ནང་ལོགས་ལ་བསྡད་ནས་མིག་ཆུ་བཏང་པ་ལ་བྱེད་ནས་མིག་ཆུ་དེ་གིས་རྦད་ཁོ་གཅིག་མང་ཉུང་དེ་བལྟས་པ་ཡིན་ན། རྒྱ་མཚོ་ཆེན་པོ་དེ་ཉུང་དྲགས་ཀྱི་རེད་གསུངས་པ་རེད། རྒྱ་མཚོ་ཆེན་པོ་དེ་རྦད་དེ་སྣོད་ཤོང་གི་མ་རེད། དེ་ལས་ཀྱང་མང་ང་ཚོས་མིག་ཆུ་བཏང་ཡོད་རེད། རེད་བ། འོ་ན་ད་ང་རང་ཚོ་དེ་ག་ནང་བཞིན་སྐྱེ་བ་ལེན་པའི་དབང་དུ་བྱེད་ཀྱི་ཡིན་ན། རུས་པ་ང་རང་ཚོ་སྐྱེ་བ་ལེན་པ་སྐྱེ་བ་ལེན་ནས། སྐྱེ་བ་གཅིག་ལེན་གྲོངས། སྐྱེ་བ་ལེན་གྲོངས། སྐྱེ་བ་ལེན་འོ་ཏོ་བཞིན་སྐྱེ་བ་ལེན་ཞིང་རུས་པ་དེ་ད་བསགས་བྱས་ནས་རུས་པ་བསགས་པ་བྱས་ན་ཨ་ནི་གཅིག་རི་རབ་ལྷུན་པོ་དེ་ཡང་རྦད་ཆུང་དྲགས་ཀྱི་རེད་ཟེར་རེད། རི་རབ་ལྷུན་པོ་རྦད་ཁོ་རང་ནས་ཆུང་དྲགས་ཀྱི་རེད། འོ་དེ་འདྲའི་མང་པོ་སྐྱེ་བ་ལེན་ཡོད་རེད། ད་ང་དཔེ་སྦྱར་གནང་གི་ཡོད་རེད་བ། ང་རང་ཚོ་ལ་གོ་བརྡ་འཕྲོད་པོ་ཡོང་དོན་དག་ལ། ད་བྱས་ནས་ཉོན་སྒྲིབ་སྒྲིབ་བཤད། ད་ཉོན་སྒྲིབ་ཟེར་ན་ག་རེ་ཟེར་ན་དྲི་བ་ཞིག་རེད། ཉོན་སྒྲིབ་ག་འདྲ་ཞིག་ཡོད་རེད། ད་ང་ཚོ་རྒྱུད་ལ་ཉོན་སྒྲིབ་ག་འདྲ་ཞིག་ཡོད་རེད། ད་དེ་ཚང་མ་སྦྱང་དགོས་འདུག་བ། ཉོན་སྒྲིབ་ག་འདྲ་ཞིག་ཡོད་རེད། འོ་དེ་ཞུ་རྒྱུ་བྱས། ད་དེ་ནས་ཨ་ནི་ཤེས་སྒྲིབ་ཟེར་ན་ག་རེ། ད་ཤེས་སྒྲིབ་རྙོག་དྲ་ཚ་པོ་ཡོད་རེད་ད། ཤེས་སྒྲིབ་ད་ཤེས་སྒྲིབ་ཟེར་ན་ག་རེ་ཅིག་གསུངས་ད། ཡང་ཤེས་སྒྲིབ་ཟེར་ན་ད་ཤེས་སྒྲིབ་དེ་ག་རེ་ཟེར་ན་དེ་ཡིན་པ། ག་རེ་ཐོབ་པར་བཀག་གི་ཡོད་རེད། ཐམས་ཅད་མཁྱེན་པའི་གོ་འཕང་ཐོབ་པར་བཀག་གི་ཡོད་རེད། སངས་རྒྱས་གོ་འཕང་ཐོབ་པར་བཀག་གི་ཡོད་རེད་ཅེས་རེད་བ། བདེ་བ་མཐར་ཐུག་སྒྲུབ་པ་ལ་བཀག་གི་ཡོད་རེད་ཅེས་ཤེས་སྒྲིབ། ད་ཤེས་སྒྲིབ་ག་འདྲ་ཞིག་ཡོད་རེད་ཟེར་བ་ན་ཉོན་སྒྲིབ་ངས་ངོ་སྤྲོད་ཀྱི་ཡིན། ཉོན་སྒྲིབ། འོ་རེད། ད་ཉོན་སྒྲིབ་ངོ་ལ་ངོ་སྤྲོད་བཞིན་འདུག་བ། ད་ཉོན་སྒྲིབ་ངོ་སྤྲོད་འཕྲོད་པས་ན་འདུག་ཟེར་དེ་ཟེར་ཡ། ཉོན་སྒྲིབ་ངོ་སྤྲོད་འཕྲོད་དེ་ལ་ད་འདི་གསུངས་འདུག་བ། ཆོས་རྣམས་ཐམས་ཅད་རྒྱུ་ལས་བྱུང་། དེ་རྒྱུ་དེ་བཞིན་གཤེགས་པས་གསུངས་གསུངས་འདུག་ད། ང་རང་ཚོ་ད་ཆོས་རྣམས་ཐམས་ཅད་རྒྱུ་ལས་བྱུང་། ཆོས་གང་དང་གང་ཡིན་པ་ནི་རང་གི་འདོད་པའི་གི་བདེ་བ་དེ་ཡང་རྒྱུ་ལ་བརྟེན་ནས་བྱུང་བ་རེད། རང་གི་མི་འདོད་པའི་སྡུག་བསྔལ་དེ་ཡང་རྒྱུ་ལ་བརྟེན་ནས་བྱུང་བ་རེད། རྒྱུ་ག་རེ་རེད་ད། ང་ཚོ་ཤེས་ཀྱི་ཡོད་མ་རེད། རྒྱུ་ག་རེ་རེད། རེད་བ། དཔེར་ན་དེ་འདྲ་ཁ་ཤས་དེ་འདྲ་ཡོང་གི་འདུག་བ། ང་རང་ཚོའི་ལས་ཀ་ཅིག་ཡིན་པ་ཡིན་ན་ལས་ཀ་བྱེད་དུས་ཨ་ནི་ལས་ཀ་ཅིག་བྱས་བྱས་ལས་ཀ་ཅིག་ད་ལས་ཁུངས་ལས་ཀ་རུ་ཕྱིན་པ་ཡིན་ན་ཨ་ནི་ལས་ཁུངས་ནས་དཔེར་ན་བོད་ཁང་ཅིག་ཁ་སང་གཅིག་རེད། གཅིག་གིས་ལས་ཀ་གཅིག་བྱས་ཡག་སོང་མངགས་ཚར་རེད། མངགས་ཚར་ནས་ཟླ་བ་གཅིག་གཉིས་རྗེས་ལ། པ་ཡིན་ཡ་ལེ། ཨ་ནི་དགེ་བཤེས་ལགས་ལས་ཀ་དེ་ཚར་མ་སོང་ཟེར། ང་ཕྱི་ལོགས་མི་ལན་སླེབས་ཡོད་ད། ལས་ཀ་ཚར་མ་སོང་ཟེར། ག་བ་ལ་འགག་བསྡད་རེད་ཟེར་ན་ངས་ག་བ་ལ་འགག་བསྡད་རེད། འགག་དགོས་ཁོ་ར་ཡོད་མ་རེད། རྩད་གཅོད་བྱས་རེད། རྩད་གཅོད་བྱས་ཡོང་དུས་ཙམ་པ་ལ་ཁག་ཆེ་མི་འདུག་དེ་ཕ་གི་དེ་བར་དུ་མི་གཅིག་འགག་བསྡད་རེད། ད་ཡང་ལས་ཁུངས་ཁ་ཤས་ལ་ད་ཡང་དེ་འདྲའི་རྐང་བཙུགས་བཀག་བཞག་གི་འདི་འདྲ་ཡོད་རེད་བ། དངུལ་མ་རག་ན་འགག་བསྡད་ཀྱི་རེད་བ། ཡང་ཤུགས་དེ་འགྲོ་རོགས་ཞིག་མི་འདུག་བ། ལས་ཁུངས་ཁ་ཤས་ལ། ད་དེ་འདྲ་ཡོད་ད་ང་ཚོ་སྐད་ཆ་མང་པོ་བཤད་མ་བྱས། འོ་དེ་ནས་ཤོག་གུ་དེ་ཅོག་ཙེ་སྒང་བསྡད་དེ་ཤོག་གུ་ཅོག་ཙེ་འགུལ་སྐྱོད་རྒྱག་རོགས་ཞིག་མ་རེད། ད་དངུལ་རུ་ཏོག་ཙམ་མེད་ན། དེ་ནས་ཡང་ཤོག་གུ་འགུལ་སྐྱོད་རྒྱག་དངུལ་འགུལ་སྐྱོད་རྒྱག་དགོས་འདུག་ཡང་དངུལ་ཕྱི་ལོགས་བཏང་དགོས་འདུག་དངུལ་དེ་འགུལ་སྐྱོད་རྒྱག་དེ་འདྲ་ག་ད་ཁ་ཤས་དེ་ཡོད་རེད། ད་དེ་འདྲ་ཡོད་རེད། ད་མ་བྱས། བྱས་ནས་ད་ངས་ག་རེ་བྱས་ལབ་རེད། ཨོ་སོང་ཙང་ད་ག་རེ་བྱས་འགག་བསྡད་པ་རེད། དེ་ནང་བཞིན་བྱས་ནས་ད་ང་རང་ཚོ་དེ་ག་སུ་རེད། སྡུག་བསྔལ་ལས་ཐར་པའི་ཐར་པ་ཐོབ་ཡག་གི་ང་ཚོའི་ནུས་པ་དེ་ཡོད་པ་ན་ག་རེ་བྱས་འགག་བསྡད་རེད། ག་རེ་བྱས་ཐོབ་ཀྱི་ཡོད་མ་རེད། འོ་ད་ཉོན་སྒྲིབ་ཡོད་རེད། ད་ཉོན་སྒྲིབ་དེ་ག་རེ་ང་ཚོས་ཧ་གོ་གི་ཡོད་མ་རེད། ཉོན་སྒྲིབ་ག་རེ་མིན་ཧ་གོ་གི་ཡོད་མ་རེད། ད་ཉོན་སྒྲིབ་དེ་ཨ་ནི་ཉོན་སྒྲིབ་དང་ད་སེམས་ཀྱི་སྒྲིབ་པ་དེ་ཚོ་སེམས་ཀྱི་སྐྱོན་དེ་ཚོ་སངས་རྒྱས་བཅོམ་ལྡན་འདས་ངོ་སྤྲོད་གནང་བ་རེད། ཆོས་རྣམས་ཐམས་ཅད་རྒྱུ་ལས་བྱུང་། དེ་རྒྱུ་དེ་བཞིན་གཤེགས་པས་གསུངས། རྒྱུ་དེ་ཚོ་རྒྱུ་གང་དང་གང་ཡིན་པ་དེ་དེ་བཞིན་གཤེགས་པས་བཀའ་གནང་བ་རེད། ད་དེ་བཞིན་གཤེགས་པས་ག་རེ་བཀའ་གནང་བ་རེད་ཞེས་པ་ན། ད་ང་རང་ཚོ་ནམ་རྒྱུན་མདོ་དཔེ་ཆ་ཞིབ་ཚགས་པོ་ཞེ་པོ་བལྟས་པ་ཡིན་ནའི་དཔེ་ཆ་ལྟ་མཁན་མང་པོ་ཅིག་ང་ཚོས་མདོ་ཁོ་སངས་རྒྱས་གསུང་ཁོ་རང་ང་ཚོ་ངོ་བོ་མི་འདུག་བ། སངས་རྒྱས་མདོ་ཁོ་རང་ཞིག་མདོ་ནང་ཞིབ་ཚགས་པོ་དེ་འདུག་བ། ད་ཡིན་ནའི་ང་རང་ཚོ་ད་ལྟ་སྐབས་སུ་བབ་ད་ག་རེ་ལབ་ཀྱི་ཡིན་ན། འདི་ག་སུ་རེད། འདི་མགོན་པོ་ཀླུ་སྒྲུབ་གསུང་། མགོན་པོ་ཀླུ་སྒྲུབ་གསུང་ནང་ལོགས་ལ་ཨ་ནི་དཔེ་སངས་རྒྱས་བཀའ་གནང་བ་འདི་མགོན་པོ་ཀླུ་སྒྲུབ་ཀྱིས་ཕྱོགས་བསྡུས་གནང་བྱས་ཡོད་རེད། ད་མགོན་པོ་ཀླུ་སྒྲུབ་ག་རེ་བཀའ་གནང་འདི་ཚིགས་བཅད་འདི་ཚོ་བློ་འཛིན་གནང་རོགས་གནང་། ལས་དང་ཉོན་མོངས་ཟད་པས་ཐར། ལས་དང་ཉོན་མོངས་རྣམ་རྟོག་ལས། དེ་དག་སྤྲོས་ལས་སྤྲོས་པ་ནི། སྟོང་པ་ཉིད་དགའ་བར་འགྱུར། ཨོ་ད་འཛུལ་བ་དེ་ཡིན་གཅིག་མིན་གཅིག་བློ་འཛིན་གནང་རོགས་གནང་། ལས་དང་ཉོན་མོངས་ཟད་པས་ཐར། ལས་དང་ཉོན་མོངས་རྣམ་རྟོག་ལས། དེ་དག་སྤྲོས་ལས་སྤྲོས་པ་ནི། སྟོང་པ་ཉིད་ཀྱིས་དགའ་བར་འགྱུར། ཟེར། ད་འདི་ཡིན་གཅིག་བློ་འཛིན་གནང་རོགས་གནང་། རེད་བ། ལ་དེ་དཔེ་མི་སྲིད་གལ་ཆེན་པོ་ཅིག་ཡིན། ཨོ། ད། དེ་སྲིད་ཡ་འདི་ནང་ལོགས་དོན་ཚན་ལྔ་མཁྱེན་དགོས་ཡོད་རེད། ད་འདི་འཕྲོས་འདི་སྤྲོས་མེད་ཉོན་སྒྲིབ་ག་རེ་དྲི་བ་བཏང་རེད་བ། ཉོན་སྒྲིབ་ག་རེ། ང་རང་ཚོ་འཁོར་བ་ལ་ཕར་བསྡམས་པར་བྱེད་མཁན་གྱི་ཉོན་སྒྲིབ་དེ་ད་ག་ནས་དེ་ཐར་པ་ཐོབ་པ་ལ་གེགས་བྱེད་མཁན་གྱི་གེགས་བྱས་ནས་འཁོར་བའི་ནང་ལ་བླུག་མཁན་གྱི་སེམས་ཀྱི་སྐྱོན་དེ་ག་རེ་རེད། ད་སྐྱོན་དེ་ཚོ་ཨ་ལས་དང་པོ་སློབ་སྦྱོང་ཅིག་བྱས། སློབ་སྦྱོང་བྱས་ནས་འདི་ཅག་ག་ལེ་བྱས་ནས་དཔྱད་པ་ཞིག་གནང་། སློབ་སྦྱོང་ཞིག་ར་ཅིག་འཕྲོད་རེད་བ། ཐོས་པས་སྒྲོ་འདོགས་ཆོད་ཟེར་རེད་བ། ད་ཐོས་པས་སྒྲོ་འདོགས་ཆོད་ར་ཅིག་འཕྲོད། ར་འཕྲོད་ཚར་ནས་བསམ་པས་ངེས་པ་རྙེད། དངོས་གནས་རེད་དོ་བསམ་པ་རུ་སྦྱོང་དེ་རེ་ཞིག་དགོས་ཀྱི་ཡོད་རེད། ཨ་ནི་དེ་ནས་གཞི་ནས་ཨ་ནི་སྒོམ་པས་མྱོང་བ་ཐོན་ཟེར་ཞིག་ཨ་ནི་དེ་ནས་དངོས་གནས་རང་སོ་སོས་ད་ཅིག་ཁ་སོ་རེ་འབད་བརྩོན་བྱས་ཤིག་འདི་གནང་དགོས་ཡོད་རེད། ད་ང་ཚོ་ཚང་མར་ད་ང་ཚོ་ཚང་མ་ལོ་འོ་དེ་འདྲས་བྱས་ནས་ཨ་རེ་ད་སློབ་སྦྱོང་ཞིག་གནང་དགོས་ཡོད་རེད། སློབ་སྦྱོང་གནང་ནས་ར་ཞིག་སློབ་སྦྱོང་གནང་ར་འཕྲོད་ནས་ཨ་ནི་བསམ་པས་བསམ་བློ་མ་བཏང་ན་ངེས་པ་རྙེད་ཀྱི་མ་རེད། སློབ་སྦྱོང་ག་རེ་བཤད་ཡོད་རེད། ད་ཚང་མ་ཤེས་ཡོད་རེད། ཉོན་སྒྲིབ་ག་རེ། ཉོན་སྒྲིབ་ནི་གཅིག་དེ་གཅིག་འདི་འདི་རེད། ཆ་ཚང་ལབ་ཡོད་རེད། ཨ་ནི་ཅིག་ག་ཚོད་རེད། ལས་ཀ་བྱེད་སྟངས་དང་བསམ་བློ་བཏང་སྟངས་དང་མིའི་མཉམ་དུ་འབད་དགོས། མི་ལ་ཅིག་ཁ་རྡུང་བཏང་ཡ་དང་རྒྱབ་བཤད་རྒྱབ་ཡ་དང་དེ་འདྲ་ལ་ལྟ་ཡོང་དུས་ད་ཅིག་ཉོན་སྒྲིབ་དེ་ཚོ་སློབ་སྦྱོང་བྱེད་ཡ་ཡོད་བསམ་པ་རེ་ཞིག་ཡོད་རེད། སློབ་སྦྱོང་དཔེ་ཡག་པོ་ཡོད་རེད། ད་དཔེ་ཧ་ལས་པའི་ཡག་པོ་ཡོད་རེད། མི་མཉམ་དུ་འབྲེལ་བ་བྱས་ཡོང་དུས་ནི་རྒྱབ་བཤད་རྒྱག་སྡུག་རིགས་སྡུག་ཟས་ཆ་ཚང་ཡོད་རེད། ད་འདི་ག་རེ་གི་ག་རེ་མ་འགྲིག་རེད། ཐོས་བྱུང་ཡོད་རེད། བསམ་བྱུང་མེད་རེད། ངོ་སྒོམ་བྱུང་དུ་ཕར་བཞག་ཐོས་བསམ་སྒོམ་གསུམ་ལ་བོར་བ། ཐོས་བྱུང་ཡག་པོ་ཞེ་པོ་ཡོད་ན་ཡང་མི་ཁ་ཤས་སློབ་སྦྱོང་དཔེ་ཆ་སློབ་སྦྱོང་ཡག་པོ་ཞེ་པོ་བྱས་ཡོད་ན་ཡང་། ཨ་ནི་ཅིག་ཁ་སོ་མི་མཉམ་དུ་འབྲེལ་བ་བྱེད་ཡ་དང་སེམས་པ་བཟང་པོ་བྱེད་དེ་འདྲ་རྩ་བ་ཉིད་ནས་མེད་དེ་གས། ཨ་ནི་ཅིག་ཁ་སོ་རེད་ཁ་སོ་རེད་ད། ཅིག་རང་རྒྱལ་གཞན་ཕམ་ཟེར་བ་ད་ཚིག་འདི་རང་རྒྱལ་གཞན་ཕམ་སོ་སོའི་ཕྱོགས་འདི་རྒྱལ་བའི་རྒྱལ་ཁ་ཐོབ་ཡ། གཞན་འདི་བས་ཁོ་རང་བས་མཐོང་ཆུང་དང་གཞན་འདི་ག་རེ་བྱེད་འདི་ག་བ་གཡང་ལ་ཟ་ནས་ཟ། དེ་འདྲའི་བསམ་བློ་བཏང་མཁན། ད་དཔེ་ཆ་ནི་ཡག་ཐག་ཤེས་ཀྱི་ཡོད་རེད། ཨ་ནི་བྱེད་སྟངས་ནི་དཔེ་ལྡོག་ཕྱོགས་ཤིག་ཡོད་རེད། ད་འདི་ག་རེ་ལབ་མཁན་འདི་ག་བ་སྐྱོན་ཤོར་ཡོད་རེད། ཐོས་བྱུང་ཡོད་རེད། ག་རེ་མེད་རེད། བསམ་བྱུང་མེ་རེད། བསམ་བློ་བཏང་ནས་ངེས་པ་རྙེད་ཡ་དེ་རྙེད་ཡོད་མ་རེད། བསམ་བློ་བཏང་ནས་ངེས་པ་རྙེད་མཁན་ཅིག་ངེས་པ་རྙེད་ཡོད་ན་མི་དེ་གིས་དེ་འདྲས་བྱེད་ཕོད་ཀྱི་མ་རེད། ད་སྡིག་པ་མི་གསུམ་བྱས་ཡོད་རེད་བ། སྡིག་པ་མི་གསུམ་བྱེད་ཐུབ་མ་རེད། བསམ་བྱུང་ངེས་པ་རྙེད་ཡོད་ན། སྒོམ་བྱུང་གི་མྱོང་བ་ཐོན་ཡོད་ན་ད་མི་དེ་རང་ཤུགས་ཀྱིས་དགེ་བར་འཇུག་འགྲོ་རེད། རང་ཤུགས་ཀྱིས་དགེ་བར་འཇུག་འགྲོ་རེད། སྒོམ་བྱུང་གི་མྱོང་བ་ཐོན་ཡོད་ན། སོང་ཙང་ཐོས་བྱུང་གི་སྒྲོ་འདོགས་ཆོད་པ་ཙམ་གྱིས་ཨ་ནི་བསམ་བྱུང་ངེས་པ་རྙེད་པ་དང་སྒོམ་བྱུང་གི་མྱོང་བ་ཐོན་པའི་ངེས་པ་ཡོད་མ་རེད། ད་ང་རང་ཚོ་དཔེ་ཆ་མ་ཤེས་མཁན་ཚོས་ཁོ་དཔེ་ཆ་དེ་ལ་ཤེས་ཀྱི་ཡོད་རེད། ད་འདོད་ད་སྤྱོད་པ་དེ་འདྲས་རེད་ཟེར་ཞིག་ར། ཁོང་ཁྲོ་ཚ་ཞིག་འདུག་དཔེ་ཁོ་དཔེ་རང་སྡེ་གི་རང་རྒྱལ་གཞན་ཕམ་དེ་འདྲས་ཞིག་འདུག་ཕྲག་དོག་ཚ་ཞིག་འདུག་ཁོ་ད། གང་ཟག་དཔེ་ཆ་ཤེས་ནི་ཆོ་མི་འདུག་ཨ་ཟེར་གྱི་འདུག་རེད། ད་དེ་དཔེ་ནོར་རེད། ད་འདི་ག་རེ་རེད། དཔེ་ཆ་ཤེས་ནི་ཟེར་ན་ཅིག་གང་ཟག་སོང་ཐོས་བསམ་སྒོམ་གསུམ། ད་འདི་ནང་ད་ལྟ་འདི་ཀམ་པུ་ཊར་སློབ་སྦྱོང་བྱེད་མཁན་འདི་རེད་པས། ཀམ་པུ་ཊར་ཐོག་ལ་སློབ་སྦྱོང་གནང་ནས་ཕྱག་ལས་གནང་མཁན་དེ་འདྲ་ཆ་རྐྱང་དུ་ཡོད་པས། ཀམ་པུ་ཊར་ཐོག་སློབ་སྦྱོང་གནང་ནས་མེད་པ་འདྲ་འདུག་ཨ། ད་དེ་ནས་འོ་འདི་ད་སྨན་ཐོག་ལ་བྱས་པ་ཡིན་ན། སྨན་ཐོག་ལ་བྱས་ནས་སློབ་སྦྱོང་གནང་དེ་དེ་ད་ལྟ་དེ་ཨ་ཅག་གི་བསམ་འདུག་ཨ། ད་དཔེར་ན་ངས་སྨན་ཐོག་ལ་ངས་སྨན་ཤེས་མདོག་མཁས་མདོག་ཁ་པོ་ཞེ་པོ་བྱས་བྱས་དེ་ལབ་པ་ཡིན་ན། ཨ་ཅི་ཞིག་གནང་གི་འདུག་དེ་ད་ཁྱད་ཡོད་མ་རེད་པས། ཁོ་རང་ནས་པེ་ར་སི་ཊ་མོལ་དེ་ཤོག་ལབ་པ་ཡིན་ན། རེད་བ། ད་སྨན་གྱི་སྐོར་ཞིབ་ཚགས་པོ་ཞིག་ཤེས་མཁན་ད་ལྟ་དེ་ཨ་ཅག་གི་བསམ་རེད་ཕ་གི། ཨ་ཅག་ཟླ་བ་གི་བསམ་མ་རེད། རི་ཊ་ཡར་ནར་སི་རེད་བ། གཞན་པ་ཡོད་པས། ནར་སི་གཞན་པ། ཨ་ཅག་རེད་མ་རེད། འོ་དེ། ད་ནར་སི་བྱེད་བཞིན་པ་རེད་བ། འོ་སོང་ཙང་བེད་ཁོ་རང་ནས་ཨ་ནི་ངས་བེད་དེ་ཅི་ཞིག་གནང་གི་འདུག་ཟེར། ཊི་བི་ནང་ཁྱེད་པེ་ར་སི་ཊ་མོལ་སྤྲད་ཤོག་ཀེན་སར་ནང་པེ་ར་སི་ཊ་མོལ་སྤྲད་ཤོག་ལབ་བྱས་ན། རེད་བ། ནར་སི་ཁོ་རང་ཚོ་ཧ་ལས་ཀྱི་རེད་བ། ཨ་བོ་གི་ཤི་ལ་ཧམ་པ་ཚ་ལ་ཟེར་རེད་བ། ཐག་ཆོད་མདོག་ཁ་པོ་མཁས་མདོག་ཁ་པོ་ཟེར་གྱི་རེད་བ། ཤེས་ཀྱི་ཡོད་མ་རེད་བ། དོན་དག་རྡོ་ཤེས་ཀྱི་ཡོད་མ་རེད་བ། ཨོ། མ་ཤེས་འདུག་བ། འདི་འདྲའི་འདྲ་མི་འདྲ་ལབ་ཀྱི་འདུག་བ། དེ་ནང་བཞིན་བྱས་ནས་ཁ་ནས་བེད་ཁོ་ཅིག་ག་འདྲས་སེ་ཕན་གྱི་རེད། ན་ཚ་དེ་ག་རེ་རེད། རྩད་གཅོད་བར་བྱས་ནས་ཤེས་པའི་མགོ་སྐོར་ཚུད་ཀྱི་ཡོད་མ་རེད། ན་ཚ་ཁྱད་པར་ག་རེ་ཡོད་རེད། མགོ་སྐོར་ཚུད་ཀྱི་ཡོད་མ་རེད། རེད་བ། དཔེར་ན་བོད་སྨན་འདྲ་བོ་ཆ་བཞག་ནས་བོད་སྨན་ནང་ལ་བྱས་པ་ཡིན་ན་འགའ་ཤས་བེད་ཁོ་རང་ནས་བེད་ཅིག་ག་ཚོད་གྲང་བ་དང་ཨ་ནི་ཡང་ཅིག་ག་ཚོད་ཁྲག་དང་འདྲེས་བསྡད་མཁན་གྱི་ཅིག་ད་ག་ན་ཡིན་བེད་ཚ་བའི་གི་ན་ཚ་དེ་ལ་ནི། ཚ་བའི་རིགས་གཅིག་གྲང་བའི་རིགས་གཅིག་དེ་འདྲའི་ཚ་གྲང་ཡང་རིགས་གཅིག་འདུག་བ། ཡང་དང་ཚ་བའི་རིགས་དེ་ལ་ཚ་བའི་རིགས་ན་ཚ་འདུག་ལ་ནི་ཡང་སྨན་ཤུགས་ཆེན་པོ་བཏང་བ་ནས་གྲང་བ་དེ་བས་ཞུ་གནོད་འགྲོ་ཡ། གྲང་བའི་ན་ཚ་དེ་བས་ཏུ་ཡང་གྲང་བའི་ན་ཚ་དུ་སྨན་ཤུགས་ཆེན་པོ་བཏང་བས་ཚ་བའི་རིགས་དེ་བས་ཕར་འགྲོ་ཡ། འོ་དེ་འདྲའི་འདྲ་མ་འདྲ་ད་དེ་ང་ཚོས་སློབ་སྦྱོང་བྱས་ན་མ་གཏོགས་ཤེས་ས་མ་རེད་བ། སློབ་སྦྱོང་བྱེད་དགོས་འདུག་བ། དེ་ནང་བཞིན་བྱས་ནས། ཨ་ནི་ཉོན་སྒྲིབ་ག་རེ་རེད། སོ་སོས་ད་སློབ་སྦྱོང་བྱས། ཐོས་པའི་སྒྲོ་འདོགས་ཆོད་དེ་དགོས་ཡོད་རེད། ཐོས་པའི་སྒྲོ་འདོགས་ཆོད་ཚར་སོང་ན་ནི་བསམ་བྱུང་གི་ངེས་པ་རྙེད། ཨ་ནི་བསམ་བཏང་དགོས། བསམ་བཏང་དངོས་གནས་རེད་འདུག་མི་འདུག་སོ་སོའི་རྒྱུད་ལ་ཆགས་སྡང་སྐྱེ། ཆགས་སྡང་ག་འདྲས་སྐྱེ་ཅིག་བལྟས། བལྟས་ནི་དེ་ནས་ཨ་ནི་དཔེར་ན་སྟོང་ཉིད་ལྟ་བ་ཏོག་ཙམ་སྒོམ་མི་འདུག་ཨ་ནི་སེམས་ལ་འགྱུར་བ་ག་རེ་འགྲོ་གི་འདུག་བྱང་ཆུབ་སེམས་ཏོག་ཙམ་སྒོམ་མི་འདུག་སེམས་ལ་འགྱུར་བ་ག་རེ་འགྲོ་གི་འདུག་དེ་ཅིག་བལྟས་དགོས་ཡོད་རེད། བལྟས་འདུག་ཨ་ནི་སེམས་ནང་འགྱུར་བ་ལྟད་མོ་ལྟ་བ་ནང་བཞིན་ལྟ་ཡོད་རེད་བ། སོའི་སེམས་འདི་ལ་ལྟད་མོ་ལྟ་བ་ནང་བཞིན་ལྟ་ཡོད་རེད་འདུག་བལྟས་ནས་སེམས་ལ་ག་འདྲས་ཅིག་འདུག་རེད་བ། དེ་འདྲས་བྱས་ནས་ཅིག་སྔོན་མ་སྐབས་ཅིག་རེད། དེ་ང་ཞོགས་ཀས་ཅིག་དེ་ང་རང་ཞོགས་ཀས་ད་ཅིག་ག་ཚོད་རེད། དེ་བྱང་ཆུབ་སེམས་སྒོམ་མེད་ཀྱི་ལེ་ཚན་ཞུ་བ་རེད། འདི་ཅིག་སྒོམ་བྱས་ཚར་ཚར་ད་ཁ་པར་སྤྲད་སོང་། ངའི་གཉེན་ཉེ་ཚན་ཅིག་ཁ་པར་སྤྲད་སོང་། ཁ་པར་ལེན་བྱས་ངས་ལན་ཅིག་བརྒྱབ་ཡིན། ད་ལན་བརྒྱབ་དུས། ད་ལྟ་བྱང་ཆུབ་སེམས་སྒོམ་ཚར་ཟིན་ཚར་རེད་རེད་པས་ཟེར་འདུག་ཁ་པར་ནང་ལོགས་ལ། བྱང་ཆུབ་སེམས་སྒོམ་ཚར་ཟིན་ཚར་རེད་པས་ཟེར་འདུག་ག་ནས་ཚར་དགོས་འདུག་ཟེར་ཡིན། ཨོ་ང་སྐྱོ་ས་ལས་སོང་། ཧ་ལས་སོང་། ག་ནས་ཚར་དགོས་འདུག་ཟེར་ཡིན་ད། སྐད་ཆ་བཤད་སྟངས་ཀྱི་གདངས་སྐོར་ལོགས་ཀ་རེད་ཤག་ཟེར་འདུག་ད་དེ་འདྲའི་ཁྱད་པར་ཡོད་ས་རེད་བ། དཔེ་རྩ་ཆེན་པོ་རེད། ང་རང་ཚོ་ཐོས་པའི་སློབ་སྦྱོང་བྱས་ནས་ཨ་ནི་བསམ་པའི་བསམ་བློ་བཏང་དགོས་ཏེ་བསམ་བློ་བཏང་། ཨ་ནི་བསམ་བློ་བཏང་ནས་ཨ་ནི་སེམས་ལ་གཏིང་ནས་ངེས་པ་རྙེད་སོང་ན་ད་དངོས་གནས་འདི་མ་གཏོགས་འགྲོ་ས་མི་འདུག་བསམ་པ་རེད། དེ་འདྲ་བྱུང་བའི་བསམ་བློ་ཨ་ནི་གོམས་འདྲིས་བྱེད་དགོས་ཏེ་སྒོམ་རྒྱག་དགོས་ཏེ་འོ་འདི་བྱེད་ཞུ་ད་དེ་རྗེས་ཞུ་རྒྱུ་རེད། འདི་བཤད། ད་དེ་ནས་སངས་རྒྱས་བཅོམ་ལྡན་འདས་ག་རེ་བཀའ་གནང་བ་རེད། ད་དེ་ལ་ཨ་ནི་མགོན་པོ་ཀླུ་སྒྲུབ་ཀྱིས་རེད་བ། ལས་དང་ཉོན་མོངས་ཟད་པའི་མཐར། ལས་དང་ཉོན་མོངས་རྣམ་རྟོག་ལས། དེ་དག་སྤྲོས་ལས་སྤྲོས་པ་ནི། སྟོང་པ་ཉིད་འགག་པར་འགྱུར་ཟེར། ཨ་ལས་ཚང་མ་ཤེས་དགོས་རྩ་ཆེན་པོ་རེད། ཤེས་ནས་ཨ་ནི་ག་ཚོད་ཅིག་ལག་ལེན་བསྟར་གི་རེད་བསྟར་གི་མ་རེད་ཟེར་གི་ཡིན་ན། ཤེས་ནས་ལག་ལེན་མ་བསྟར་མཁན་ཡོད་རེད། ཤེས་ནས་ཨ་ནི་བསམ་བྱུང་གི་ལམ་ཁ་མ་བསྒྱུར་མཁན་ཡོད་རེད། སྒོམ་བྱུང་དེ་སེམས་ཐག་རེད། ཐོས་པས་སྒྲོ་འདོགས་ཆོད། ཨ་ནི་བསམ་བྱུང་གི་ཕྱོགས་ལ་ཕར་འགུལ་སྐྱོད་མ་རྒྱག་མཁན་དེ་འདྲ་ཡོད་རེད། ཨ་ནི་ད་ཆོས་ག་རེ་ཡོད་རེད་ཟེར་མཁན་ཡོད་རེད། དེ་ཆོས་མེད་པ་མ་རེད། ཆོས་ཡོད་རེད། དཔེ་རྩ་ཆེན་པོ་རེད་ད། ཐོས་པ་སློབ་སྦྱོང་བྱས་ནས་སློབ་སྦྱོང་བྱས་ནས་རོ། སློབ་སྦྱོང་བྱས་བྱས་ཅིག་ག་ཚོད་སློབ་སྦྱོང་བྱས་ནས་ཨ་ནི་ཡང་བསྐྱར་བསམ་བློ་མ་བཏང་བ་བྱས། ཨ་ནི་སེམས་འགྱུར་བ་བཏང་ཡག་ཐོག་ལ་བེད་སྤྱོད་མ་བཏང་དུ་བཞག་བྱ་མཁན་དེ་དང་སློབ་སྦྱོང་ཁོ་རང་མ་བྱས་མི་གཅིག་གཉིས་ཡོད་རེད་བ། སློབ་སྦྱོང་མ་བྱས་མཁན་དེ་སྐྱོ་བ་ཡོད་རེད། སློབ་སྦྱོང་བྱེད་མཁན་འདི་ག་འདྲ་ཞིག་ཁོ་བེད་སྤྱོད་མ་བཏང་ན་མ་བཏང་། སློབ་སྦྱོང་བྱས་ཚར་དུས་ཉི་མ་གཅིག་ཁོ་གཉིད་སད་ཀྱི་རེད། མི་དེ་ནང་ལ་ཚ་བྱུང་གི་རེད། སོ་སོར་དཀའ་ངལ་འཕྲད་ཀྱི་རེད། དཀའ་ངལ་རེད་ད། དཀའ་ངལ་དེ་འཕྲད། དཀའ་ངལ་དེ་སུ་གཅིག་གིས་དཀའ་ངལ་དེ་འདོད་ཀྱི་ཡོད་མ་རེད། ད་དཀའ་ངལ་དེ་འཕྲད་པ་ཙང་ད་དཀའ་ངལ་དེ་ལས་གྲོལ་བའི་ཐབས་ག་རེ་ཡོད་བསམ་བཏང་གི་རེད། བསམ་བཏང་གི་རེད། ད་དཀའ་ངལ་གྲོལ་བའི་ཐབས་ག་རེ་འདུག་བསམ་བཏང་ཡོང་དུས། ཨོ་ད་དཔེ་ཆ་ངས་དེ་འདྲ་དེ་འདྲ་སྦྱངས་པ་ཡིན་ས་ནས་བསམ་བློ་བཏང་གི་རེད་ད། ད་བསམ་བློ་བཏང་དུས་ཨ་ནི་ཁོ་བསམ་བློ་བཏང་ཡའི་རྒྱུ་ཆ་ཆ་ཚང་ཡོད་རེད། སློབ་སྦྱོང་བྱས་ཚར་བ། རྒྱུ་ཆ་ཆ་ཚང་ཡོད་རེད། ད་རྒྱུ་ཆ་ཆ་ཚང་ཡོད་པ་ཡིན་ཙང་ཨ་ནི་བསམ་བློ་བཏང་། བསམ་བློ་བཏང་ཡོད་ཨ་ནི་དེ་བསམ་བྱུང་གི་ངེས་པ་རྙེད་འགྲོ་གི་ཡོད་རེད། དེ་དངོས་གནས་རེད་འདུག་ཨ་པོ་ད་ད་ལྟ་བར་དུ་ངས་ལོག་འདི་ག་བྱེད་ངས་ད་བསམ་བློ་མ་བཏང་ནས་གྱོང་ཞུ་ར་ཤ་ས་མི་རུ་ཧོབ་སུ་སྐྱོ་འགྲོ་གི་རེད། ངོ་མ་གྲྭ་ས་ཁག་དེ་བ་ཡོད་རེད་ད། བད་ཁོ་རང་ནས་ཅིག་ག་ས་ང་ཚོའི་ཁ་ཤས་སློབ་སྦྱོང་བྱས། ཨ་ནི་དེ་ནས་བད་ནང་སྐྱོ་དེ་འདུག་ཨ་ནི་དེ་ནས་ཧོབ་ཁ་སྐྱུར་མཁན་དེ་ཡོད་རེད། ཧོབ་ཁ་ལ་སྐྱུར་ནས་དངོས་གནས་དེ་འདྲའི་སྤྱོད་པ་ཡག་པོ་ཆགས་མཁན་དེ་འདྲ་ཧ་ལས་པ་སྐྱུར་མཁན་དེ་འདྲ་ཡོད་རེད། ད་སློབ་སྦྱོང་བྱས་ཚར་བ། ཁོ་རྒྱུ་ཆ་དེ་ཡོད་རེད་བ། དཔེར་ན་ང་ཚོ་མི་ཁ་ཤས་དེ་རེད་བ། མི་ཁ་ཤས་བད་ཁོ་རང་ནས་ཁ་ལག་བཟོ་ཡས་ཀྱི་རྒྱུ་ཆ་ཚང་མ་ཡོད་རེད། ཧ་ཡང་དང་སྣོད་ཆས་དང་སྣུམ་དང་ད་ཨ་ཚང་མ་ཡོད་རེད། ད་དེ་ཚོ་ཁོ་ནང་ལོགས་ལ་ད་ཧ་ཡང་ནང་འཛུལ་རོགས་བྱེད་ཀྱི་ཡོད་མ་རེད། སྣུམ་དང་ཧ་ཡང་ནང་འཛུལ་རོགས་མ་བྱེད་ཕ་གི་ནས་ཁོ་དེ་ད་ཁོ་རང་གིས་འཛུལ་གྱི་རེད་དྲན་གྱི་ཡོད་རེད་བ། དེ་ཕྱི་སྣུམ་དགོས་དུས་སྣུམ་ཉོས་ཤག་སྣུམ་ཨོ་ལིབ་སྣུམ་ཨོ་ལིབ་སྣུམ་ཉོས་ཤག་རེད། ད་ཚྭ་དེ་ཚྭ་དཀྱུས་མ་དེ་མ་རེད། ཨ་ཡོ་ཌའི་ཚྭ་དགོས་དུས་ཨ་ཡོ་ཌའི་ཚྭ་ཉོས་ཤག་རེད། ད་དེ་ཅི་ནི་ད་ཅི་ནི་དེ་ནམ་རྒྱུན་ཅི་ནི་དེ་མ་རེད། རི་ཕའིན་ཤུ་གར་དེ་མ་རེད། ཤུ་གར་ཡག་ག་དགོས་དུས་ཡང་བྷ་རའུན་ཤུ་གར་འདི་ཉོས་ཤག་ཚང་མ་རེད། ད་ཕ་གི་སྣོད་ཆས་འཛུལ་གྱི་ཡོད་མ་རེད་ད། དོ་དེ་དེར་ད་རེད་བ། ད་མི་གཅིག་ག་རེ་རེད་ཟེར་ན། ད་ཁོ་ཆོ་ག་རེ་ཡོད་རེད། ཁོ་དེ་ག་ཆ་ཚང་ཉོས་བསྡད་རེད། ཁོ་བོད་ཁ་ནས་ཅིག་ག་རེ་དེ་ཁ་ལ་སོན་ཚོད་མ་རེད། ཆོ་ག་རེ་ཡོད་ལབ་ཤག་ད་མི་གཅིག་ཁོ་རང་ལ་ཡོད་མ་རེད། སྣུམ་ཡོད་མ་རེད། གེ་ཁུ་ཡོད་མ་རེད། ད་ཉི་མ་གཅིག་ཁོ་གཉིས་གཉིས་ཀ་གྲོད་ཁོག་ལྟོགས་རེད། ཁོ་གཉིས་ཀ་གྲོད་ཁོག་ལྟོགས་དུས་ད་སྣུམ་ཆ་ཚང་ཡོད་མཁན་ཅིག་ལ་ཁོ་གྲོད་ཁོག་ལྟོགས་ནས་ད་ག་རེ་བྱེད་དགོས་རེད་ལབ། ད་ཕྱི་ལོགས་ཁ་ལག་ཟ་ས་ཡོད་མ་རེད། ཟ་ཁང་ཡོད་འགྲོ་ས་ཡོད་མ་རེད། ད་ཕ་གི་ནང་ལ་ཧ་ཡང་ཡོད་རེད། སྣུམ་ཡོད་ཚང་མ་ཁོས་གཅིག་བཟོས་བཞག་རེད། ཕར་ཕྱོགས་དེ་གྲོད་ཁོག་ལྟོགས་ཡོད་རེད། རེད་བ། ཟ་ཁང་ཡོད་མ་རེད། ཟུར་ཁ་འགྲོ་དུས་ཡོད་མ་སྣུམ་ཡོད་མ་རེད། ཧ་ཡང་ཡོད་མ་གང་ཡོད་མ་རེད། ད་སུ་ཡག་འདུག་ཡོད་མཁན་དེ་ཡག་འདུག་ཨོ། ཡོད་མཁན་དེ་ཡག་ཡོད་རེད། ཁོ་སེམས་ཤུགས་ཆེ་བ་རེད། ད་ཁོ་གྲོད་ཁོག་ལྟོགས་ཀྱི་རེད། ཉི་མ་གཅིག་གྲོད་ཁོག་ལྟོགས་ཀྱི་རེད། གྲོད་ཁོག་ལྟོགས་ཡོད་ན་ནི་རྐྱེན་ངན་ཡོང་གི་རེད། མི་གྲོངས་པ་ཡོང་གི་རེད། སོ་སོ་ནད་ན་ཚ་ཕོག་པ་ཡོང་གི་རེད། དེ་ཚོ་ཧོབ་ད་མི་འགྱུར་གྱི་རེད། ཁོ་བསམ་བློ་རྒྱུ་ཆ་ཚང་མ་ཡོད་རེད། དཔེ་རྩ་ཆེན་པོ་རེད། སློབ་སྦྱོང་བྱེད་པ་རྩ་ཆེན་པོ་རེད། ང་རང་ཚོ་སློབ་སྦྱོང་བྱེད་མཁན་ཚོ་ལ་ནི་ཅིག་ཆོ་ག་རེ་ཡོད་རེད། ད་ལྟ་བེད་ཁར་སློབ་སྦྱོང་འདི་ག་ཞིག་བྱས་ནས་ཁོང་ཁྲོ་ཚ་པོ་རང་ཆགས་རེད་འདུག་དེ་ནས་སེམས་སློབ་སྦྱོང་བྱེད་པ་འདི་རྗེས་སུ་ཡི་རང་བྱས་རེད་བ། སློབ་སྦྱོང་བྱེད་པའི་རྗེས་སུ་ཡི་རང་བྱས་དཔེ་ཡག་པོ་རེད། ད་ཨ་ནི་སྨོན་ལམ་བརྒྱབ། ད་ཁོ་བེད་ཁར་ནས་ཁོ་ཡིན་ནའི་འདྲ་མོ་ཡིན་ནའི་འདྲ། ཕུལ་བྱུང་ཐོས་པ་ཡག་པོ་བྱས་ཤག་ད་བསམ་བྱུང་སྒང་ལ་ཡང་འགྲོ་ཐུབ་པ་ཤོག་རེད་བ། བསམ་བྱུང་སྒང་ལ་འགྲོ་ཡ་ཐོག་ལ་ནི་ཅིག་ག་ཚོད་རེད། དེ་སངས་རྒྱས་བྱང་ཆུབ་སེམས་དཔའ་རྣམས་ཀྱི་ཐུགས་སྨོན་པའི་ཐུགས་སྨོན་དང་ནི་རྗེས་སུ་འཛིན་རོགས་གནང་ཟེར་ནས་བྱིན་གྱིས་བརླབ་རོགས་གནང་སྨོན་ལམ་བརྒྱབ། རེད་སོང་། འོ་འདི་བྱས་པ་ནི་སོ་སོ་ཡིན་པ་ཡིན་ནའི་ཟེར་དགེ་སྦྱོར་འཕེལ་འགྲོ་གི་ཁྱད་པར་ཡོད་རེད། འོ་འདུག་བྱས་ད་སོང་ཙང་། ད་ལྟ་ག་རེ་ཟེར་རེད། ད་ཉོན་སྒྲིབ་ད་ཉོན་སྒྲིབ་དེ་ག་རེ་ཡོད་ཟེར་ཙམ་པ་འདི་ཡིན་པ། ལས་དང་ཉོན་མོངས་ཟད་པའི་མཐར། ལས་དང་ཉོན་མོངས་རྣམ་རྟོག་ལས། དེ་དག་སྤྲོས་ལས་སྤྲོས་པ་ནི། སྟོང་པ་ཉིད་འགག་པར་འགྱུར་ཟེར་ནས་ད་དོན་ཚན་ལྔ་ཡོད་རེད། དོན་ཚན་ལྔ་མཁྱེན་དགོས་ཡོད་རེད། ད་དོན་ཚན་ལྔ་འདི། ད་དོན་ཚན་ལྔ་འདི་འོ་འདུག་ཟིན། ད་ང་ཚོས་འདུག་སེ་འདུག་མང་ཆེ་ར་བ་ཞིག་ཕལ་ཆེར་ང་ཚོའི་བོད་ཁང་གི་ལས་རིམ་ཚུགས་མཁན་དང་དེ་འདྲའི་བོད་ཁང་གཅིག་པོ་ཟེར་གི་མ་རེད། ད་ས་ཆ་མང་པོར་དེ་འདྲའི་ནང་ཆོས་སློབ་ཚན་དེ་རིང་ས་དཔེ་ཡག་པོ་ཚུགས་འདུག་བ། དེ་འདྲའི་ཚུགས་མཁན་དེ་འདྲའི་རེད་ཤག་ཡིན་པ་ཡིན་ཙང་དེ་ཚོ་མ་མཁྱེན་པ་ཡོད་མ་རེད། ཡང་གཅིག་གོང་ལ་གཞོན་པ་གཅིག་གཉིས་ཤིག་གཅིག་མ་མཁྱེན་པ་དེ་ཡོད་སྲིད་ཀྱི་རེད། བྱས་ནས་ད་དེའི་ནང་ལ་ལེ་ཚན་ལྔ་ཡོད་རེད། དོན་ཚན་ལྔ་ཡོད་རེད། ལས་དང་ཉོན་མོངས་ཟད་པའི་མཐར། ལས་དང་ཉོན་མོངས་དེ་ཟད་པ་ཡིན་ན་ཨ་ནི་སྡུག་བསྔལ་ལས་ཐར་འགྲོ་རེད། འཁོར་བ་ལས་ཐར་འགྲོ་རེད། ཐར་སུ་ཐར་པ་བྱས། ཐར་པའི་ལྡོག་ཕྱོགས་ག་རེ། ཐར་པའི་ལྡོག་ཕྱོགས། འཁོར་བ་རེད་བ། ད་ཨ་ལས་དང་པོ་དེ་འཁོར་བ་རེད། ད་ང་ཚོས་འདིར་བ། སྡུག་བསྔལ་གྱི་རྒྱུ་ག་རེ་རེད། འཁོར་བའི་རྒྱུ་ག་རེ་རེད་རྩད་གཅོད་བྱེད་ཀྱི་ཡོད་རེད་བ། དེ་རྒྱུ་དེ་བཞིན་གཤེགས་པས་གསུངས། དེ་བཞིན་གཤེགས་པས་བཀའ་གནང་བ་རེད། དེ་བཞིན་གཤེགས་པས་ག་རེ་བཀའ་གནང་བ་རེད། ད་དེ་མགོན་པོ་ཀླུ་སྒྲུབ་ཀྱིས་དེ་གསུང་གི་ཡོད་རེད། ལས་དང་ཉོན་མོངས་ཟད་པའི་མཐར་སུ་ཐར་སུ་ཐར་པ་རེད་བ། ཐར་པའི་ལྡོག་ཕྱོགས། འཁོར་བ་དེ་བྱས། འོ་ད་འཁོར་བ་འདི་དང་པོ་བྱས། ད་འཁོར་བའི་རྒྱུ་ག་རེ་རེད་ཟེར་ན། ལས་དང་ཉོན་མོངས་ཟད་ན་ཐར་པ་འབྱུང་གི་ཡོད་རེད། ལས་དང་ཉོན་མོངས་མ་ཟད་ན་འཁོར་བ་འབྱུང་གི་ཡོད་རེད་ཟེར་བ་ད། ལས་དང་ཉོན་མོངས་མ་ཟད་ན་འཁོར་བ་རེད། སོང་ཙང་འཁོར་བ་འབྱུང་བའི་གི་འཕྲལ་གྱི་རྒྱུ་འདི་ཟག་བཅས་ཀྱི་ལས་དེ་རེད། འོ་ད་འདི་ལེ་ཚན་གཉིས་པ་དོན་ཚན་གཉིས་པ་བྱས། དོན་ཚན་དང་པོ་འདི་འདི་ཡིན་པ། དོན་ཚན་དང་པོ་འདི་ཨ་ནི་འཁོར་བ་བྱས། ད་འཁོར་བ་འདི་གང་ལས་བྱུང་བའི་གི་འཕྲལ་གྱི་རྒྱུ་འདི་ཟག་བཅས་ཀྱི་ལས་བྱས། ཟག་བཅས་ཀྱི་ལས། Contaminated karma ཟེར་གྱི་རེད་བ། ཟག་ ཟག་བཅས་ཀྱི་ལས་བྱས། ད་ཟག་བཅས་ཀྱི་ལས་དེ་གི་འཕྲལ་གྱི་རྒྱུ་དེ་ག་རེ་ཟེར་ན་ཉོན་མོངས་བྱས། ཟག་བཅས་ཀྱི་ལས་ཀྱི་འཕྲལ་གྱི་རྒྱུ་དེ་ཉོན་མོངས་བྱས། རེད་བ། ད་ཉོན་མོངས་ཀྱི་འཕྲལ་གྱི་རྒྱུ། ད་འཕྲལ་གྱི་རྒྱུ་ཟེར་ན་ཁ་ཐུག་ཁ་ཐུག་གི་རྒྱུ་ཟེར་གྱི་ཡོད་རེད་ད། ཉོན་མོངས་ཀྱི་ཁ་ཐུག་གི་རྒྱུ་དེ་ག་རེ་ལབ་ན། ཚུལ་མིན་ཡིད་བྱེད་ཀྱི་རྣམ་རྟོག་ཚུལ་མིན་ཡིད་བྱེད་ཀྱི་རྣམ་རྟོག་ད་འདི་ཡོད་རེད་བ། ལས་དང་ཉོན་མོངས་ཟད་པའི་མཐར། ལས་དང་ཉོན་མོངས་རྣམ་རྟོག་ལས་ཟེར་འདུག་བ། རྣམ་རྟོག་ལས་ཟེར་རྣམ་རྟོག་འདི་ཚུལ་མིན་ཡིད་བྱེད་ཀྱི་རྣམ་རྟོག་ཚིག་འདི་ཞུ་རོགས་གནང་། ཚུལ་མིན་ཡིད་བྱེད་ཡའོ་ཡི་དང་ཡིད་བར་བྱང་བཤད་བྱེད། ཚུལ་མིན་ཡིད་བྱེད་ཀྱི་རྣམ་རྟོག་བྱེད། འོ། ད་འདི་ལས་དང་ཉོན་མོངས་ཟད་པའི་མཐར། ལས་དང་ཉོན་མོངས་རྣམ་རྟོག་ལས་ད། ལས་དང་ཉོན་མོངས་ཟད་པའི་མཐར་ཐར་པའི་ལྡོག་ཕྱོགས་འཁོར་བ་བྱས། འདི་གི་ཨ་ནི་འཕྲལ་གྱི་རྐྱེན་འཕྲལ་གྱི་རྒྱུ་འདི། འཁོར་བའི་འཕྲལ་གྱི་རྒྱུ་དེ་ག་རེ་ཡིན་པ། ཟག་བཅས་ཀྱི་ལས་བྱས། ཟག་བཅས་ལས་ཀྱི་འཕྲལ་གྱི་རྒྱུ་དེ་ག་རེ་ཡིན་པ། ཉོན་མོངས་བྱས། ཉོན་མོངས་འཕྲལ་གྱི་རྒྱུ་དེ་ག་རེ་ཡིན་པ། ཚུལ་མིན་ཡིད་བྱེད་ཀྱི་རྣམ་རྟོག་ཟེར་ན། དེ་ག་ཚོད་རེད། ལས་དང་ཉོན་མོངས་རྣམ་རྟོག་ལས་ཟེར། རྣམ་རྟོག་དེ་སྤྱིར་བཏང་རྣམ་རྟོག་ཟེར་གྱི་ཡོད་མ་རེད། ཚུལ་མིན་ཡིད་བྱེད་རྣམ་རྟོག་ཟེར་གྱི་ཡོད། རྣམ་རྟོག་ལས་ཟེར། ད་དེ་ནས་དེ་དག་སྤྲོས་ལས་ཟེར་དུས་དེ་དག་སུ་ཚུལ་མིན་ཡིད་བྱེད་རྣམ་རྟོག་དེ་རེད། ཚུལ་མིན་ཡིད་བྱེད་རྣམ་རྟོག་དེ་དག་ཨ་ནི་སྤྲོས་པ་ལས་བྱུང་བ་རེད། སྤྲོས་པ་ཟེར་ན་བདག་འཛིན་མ་རིག་པའི་སྤྲོས་པ་ཟེར། སྤྲོས་པ་འདི་ས་པ་བཏགས་སྤ་ར་སྤྲོ་ས་སྤྲོས་སྤྲོས་པ། སྤྲོས་པ་འདི་བདག་འཛིན་མ་རིག་པའི་སྤྲོས་པ་ཟེར་ན། བདག་འཛིན་མ་རིག་པའི་སྤྲོས་པ་ཟེར། ཨོ་ཡ། ད་འདུག་བཞིན་ད་འདི་ནང་ལོགས་ལ་དོན་ཚན་དང་པོ་འདི་ག་རེ་ཡིན་པ། དོན་ཚན་ལྔ་ནི་དོན་ཚན་དང་པོ་དེ་ག་རེ་ཡིན་པ། འཁོར་བ་དེ་རེད་བ། འཁོར་བ་འདི་སྡུག་བསྔལ་ང་ཚོ་སྡུག་བསྔལ་འབྲས་བུ་དེ་བཤད། འབྲས་བུ་སྡུག་བསྔལ་དེ་བཤད། ད་འདི་བྱུང་སའི་གི་རྒྱུ་ཨ་ནི་ག་ཚོད་ངོས་འཛིན་གནང་སོང་། རྒྱུ་བཞི་ངོས་འཛིན་གནང་སོང་ཨ། ཟག་བཅས་ཀྱི་ལས་ཨ་ནི། ཉོན་མོངས། ཚུལ་མིན་ཡིད་བྱེད་རྣམ་རྟོག་ལ། དང་བདག་འཛིན་མ་རིག་པའི་སྤྲོས་པ། འོ་ད་བཞི། བཞི་ངོས་འཛིན་གནང་སོང་ཨ། ད་དེ་སེ་ཨ། ད་རྗེས་མ་ནས་རྟེན་འབྲེལ་གྱི་གཟུངས་སྔགས་འདོན་ནམ་གོ། ཡེ་དྷརྨཱ་ཧེ་ཏུ་པྲ་བྷ་བ། ཧེ་ཏུམ་ཏེ་ཤམ་ཏ་ཐཱ་ག་ཏོ་ཧྱ་བ་ཏད། དང་། དེ་རྒྱུ་དེ་བཞིན་གཤེགས་པས་གསུངས། ཧེ་ཏུམ་ཏེ་ཤམ་ཏ་ཐཱ་ག་ཏོ་ཧྱ་བ་ཏད། འདི་འདོན་པའི་སྐབས་ལ། འོ་ད་སངས་རྒྱས་བཅོམ་ལྡན་འདས་ཀྱིས་འདི་བཞི་དེ་བཀའ་གནང་བ་རེད་ད། དེ་རྒྱུ་དེ་བཞིན་གཤེགས་པས་གསུངས་ཟེར་ཏེ། དེ་རྒྱུ་དེ་བཞིན་གཤེགས་པས་གསུངས་རྒྱུ་འདི། ཟག་བཅས་ཀྱི་ལས་ཉོན་མོངས་ཚུལ་མིན་ཡིད་བྱེད་རྣམ་རྟོག་ག་ཚོད་ཚུལ་མིན་ཡིད་བྱེད་རྣམ་རྟོག་ཨ་ནི་ག་རེ། བདག་འཛིན་མ་རིག་པའི་སྤྲོས་པ། འོ་འདི་བཞི་བཀའ་གནང་བ་རེད། འདི་དྲན་དགོས་རེད་ད། འོ་འདུག་བཞིན་ད་དཔེ་ཆ་ཞིབ་ཚགས་པོ་ཞིག་བལྟས་པ་ན། བེད་ཀོ་ད་རྟེན་འབྲེལ་ཡོངས་སུ་མ་འདོན་པའི་སྐབས་ལ་ཁོ་རང་ནས། ཧེ་ཏུམ་ཏེ་ཤམ་ཏ་ཐཱ་ག་ཏོ་ཧྱ་བ་ཏད་ལན་གསུམ་པ་ལ་ནི། ཟག་བཅས་ཀྱི་ལས་ཉོན་མོངས་ཚུལ་མིན་ཡིད་བྱེད་རྣམ་རྟོག་བདག་འཛིན་མ་རིག་པའི་སྤྲོས་པ་དེ་ཚང་མ་བློ་ལ་ཤར་ཡས་ཅིག་དགོས་ཀྱི་ཡོད་རེད། རེད་ཟེར། ད་དེ་ནས་དེ་རྒྱུ་ག་ཚོད་རེད། ཏེ་ཤམ་ཅ་ཡོ་ནི་རོ་དྷ། རེད་བ། ད་རྒྱུ་ལ་འགོག་པ་གང་ཡིན་པ་ཟེར་བ། ཏེ་ཤམ་ཅ་ཡོ་ནི་རོ་དྷ་འགོག་པ་ཟེར་དུས་ད། རྒྱུ་དེ་ཕར་འགོག་རེད། དེ་རྒྱུ་རེད་བ། འགོག་པ་གང་ཡིན་པ་ད་རྒྱུ་བཞི་དེ་ཕར་འགོག་དགོས་ཡོད་རེད། རྒྱུ་བཞི་དེ་འགོག་དགོས་ཡོད་རེད། འགོག་སྟངས་འདི་ཨ་ནི། དེ་རྒྱུ་ག་ཚོད་རེད། དེ་རྒྱུ་ག་ཚོད་རེད། ག་ཚོད་རེད། རྒྱུ་ལ་འགོག་པ་གང་ཡིན་པ། དྲང་སྲོང་ཆེན་པོས་འདི་སྐད་གསུངས། ཞེས་ཏེ་ཤམ་ཅ་ཡོ་ནི་རོ་དྷ་ཨེ་ཝམ་བ་དི་མ་ཧཱ་ཤྲ་མ་ན། དྲང་སྲོང་ཆེན་པོས། དྲང་སྲོང་ཆེན་པོ་སངས་རྒྱས་ལ་གོ་གི་ཡོད་རེད། ད་དེ་ཨ་ནི་གསུང་མཁན་དེ་སངས་རྒྱས་ཀྱིས་གསུངས་པ་རེད། ཨ་ནི་དེ་ནང་ལོགས་དྲང་སྲོང་ཆེན་པོ་སངས་རྒྱས་ཁོ་རང་གིས་གསུངས་ཡིན་གསུང་གི་ཡོད་མ་རེད། ག་རེ་གསུང་གི་ཡོད་རེད། སངས་རྒྱས་ཐམས་ཅད་ཀྱི་སངས་རྒྱས་བཅོམ་ལྡན་འདས་ཀྱི་གོང་ལ། སངས་རྒྱས་ཤཱཀྱ་ཐུབ་པའི་གོང་ལ་སངས་རྒྱས་རྣམ་པར་སྣང་མཛད་དང་། དེ་ནས་སངས་རྒྱས་ཀྱི་ག་རེ་ད་ལྟ་སངས་རྒྱས་འོད་སྲུང་། སངས་རྒྱས་འོད་སྲུང་དང་སངས་རྒྱས་རྣམ་པར་སྣང་མཛད། དེ་ནས་སངས་རྒྱས་མང་པོ་བྱོན་ཡོད་རེད། སངས་རྒྱས་ཐམས་ཅད་ཀྱིས་གསུང་གི་ཡོད་རེད། འོ་འདི་དགོངས་ཀྱི་ཡོད་རེད། ད་བྱས་ནས་འདུག་ཟེར་བ། ད་འདི་དྲན། ད་འདི་བཞི་ལ་བརྟེན་ནས། རྒྱུ་བཞི་ལ་བརྟེན་ནས་ཨ་ནི་དེ་རྒྱུ་དེ་བཞིན་གཤེགས་པས་གསུངས་སོ། རྒྱུ་བཞི་དེ་དྲན་དགོས་ཀྱི་ཡོད་རེད། ད་རྒྱུ་དེ་འགོག་སྟངས་དེ་ག་རེ་རེད། འགོག་སྟངས་དེ་དྲང་སྲོང་ཆེན་པོས་འདི་སྐད་གསུངས། དྲང་སྲོང་ཆེན་པོ་སངས་རྒྱས་བཅོམ་ལྡན་འདས་ཀྱིས་དུས་སྐབས་མར་ག་རེ་བཀའ་གནང་བ་རེད། ད་ཡང་འདི་ཤེས་དགོས་འདུག་བ། ད་འདི་ཟེར་ཡ། ད་འདི་འགྲོ་སྟངས་འདི་གཅིག་མཁྱེན་དགོས་ཀྱི་ཡོད་རེད། ང་རང་ཚོ་དེ་འདྲས་དེ་འདྲས་དེ་འདྲས་གཅིག་པོ་མ་ཡིན་པ་བྱས། ཅིག་ང་ཚོ་ལ་ས་ཁྲ་མ་ཞིག་རྒྱུས་ཡོད་ཡོད་མ་ཡིན་པ་བྱས། རྒྱུས་ཡོད་པ་ཙམ་དངོས་གནས་རེད་རེད་ཨ་བསམ་པ་རུ་ཞིག་དེ་འདྲས་ཞིག་ཡོང་དགོས་ཀྱི་རེད། ཡོང་ནས་སྐུ་འདྲ་བྱས་རེད་ཨ་བསམ་པ་བྱུང་ནས། ཨ་ནི་སོ་སོའི་ད་ལྟ་ང་ཚོའི་འདི་ཉི་མ་10་གི་སློབ་ཚན་འདི་ཚར་ནས་སོ་སོའི་ཤག་ལ་ཕར་ཐད། སོ་སོའི་བཞུགས་ས་ག་པར་ཞིག་མིན་འདིར་ཕར་ཐད་ནས། ཨ་ནི་ཡང་བསྐྱར་བསྐྱར་སྦྱོང་བྱས་ན། ཨ་ནི་དེ་ནས་ང་རང་ཚོ་ལེ་ཚན་རེ་རེ་དཔེར་ན། ལས་དང་ཉོན་མོངས་ཟད་པ་དང་། ལས་དང་ཉོན་མོངས་རྣམ་རྟོག་ལས། དེ་དག་སྤྲོས་སྤྲོས་པ་ཉིད། སྟོང་པ་ཉིད་འགག་པར་འགྱུར། ད་འདིའི་ནང་ལོགས་ལ་ཉོན་སྒྲིབ་དང་ཤེས་སྒྲིབ་གཉིས་ལ་གཙོ་བོ་དེ་ཉོན་སྒྲིབ་ངོས་འཛིན་གནང་ཡ་དེ། འོ་འདི་ཉོན་སྒྲིབ་ཟེར་སོ་སོ་དཔེར་ན་ཁོང་ཁྲོ་དེ་བསགས་པ་ཡིན་ནའི། ཁོང་ཁྲོ་བསགས་པ་དེ་གཅིག་དེ་ག་ནང་བཞིན་ཡང་སྐབས་རེ་མི་གིས་ཚུར་བརྙས་བཅོས་བྱས་པ་རུ་ན་དྲང་མ་དྲང་རུ་བྱུང་བ་རུ་དེ་འདྲ་བ་སེམས་མ་སྐྱིད་པ་རུ་བུ་བྱུང་བ་རུ་ཡང་དེ་ག་ནང་བཞིན་གཉེན་ཡིན་ཚེ་གྲོངས་པ་དང་ཨ་ནི་ཅིག་དཀའ་ངལ་འཕྲད་པ་དང་རུ་སོ་སོའི་སྤུན་ཆ་ན་བ་རུ་བུ་དེ་འདྲ་དེ་འདྲ་བྱུང་ད་ནི་སེམས་པ་སྡུག་པའི་སྐབས་ལ་ཨ་ནི་འདི་དུས་ཞུ་དག་བཏང་དགོས་པ་རེད། ད་ལོག་བཞིན་ལས་དང་ཉོན་མོངས་བསམ་པ་དེ་རེད་འདུག་མི་འདུག་རེད་བ། རེད་འདུག་མི་འདུག་ད་སེམས་པ་ན་ཟུག་བཏང་ཡོང་དུས་ན་ཟུག་བཏང་ཡོང་དུས་ལས་དང་ཉོན་མོངས་ཟད་པའི་མཐར་ན་ཟུག་དེ་ལས་ཐར་མི་འདུག་བ། ན་ཟུག་དེ་ཐར་མི་འདུག་བ། ཐར་མེད་པ་ཙང་འཁོར་བ་རེད། ན་ཟུག་འདི་འཁོར་བ་ཆགས་ཀྱི་ཡོད་རེད། ད་འཁོར་བ་དེ་ག་དེ་བྱུང་ཤག་འདི་གི་རྒྱུ་དེ་ཨ་ནི་ལས་ཀྱིས་བྱས་པ་རེད། ཟག་བཅས་ལས་ཀྱིས་བྱས་པ་རེད། ཟག་བཅས་ལས་ཀྱི་རྒྱུ་དེ་ག་རེ་བྱས་པ་རེད། ཉོན་མོངས་བྱས་པ་རེད། ཉོན་མོངས་དེ་ག་རེ་བྱུང་བ་རེད། ཚུལ་མིན་ཡིད་བྱེད་རྣམ་རྟོག་བྱས། ཚུལ་མིན་ཡིད་བྱེད་རྣམ་རྟོག་ག་རེ་བྱས་པ་རེད། བདག་འཛིན་མ་རིག་པ་བྱུང་བ་རེད། འོ་འདུག་བྱས་ནས་ཨ་ནི་ད་ལྷག་པར་དུ་ཅིག་ག་ཚོད་རེད། ད་སྟོང་པ་ཉིད་གོ་བ་དེ་ཆགས་པ་ད་སེམས་པ་ལྗིད་ཏིག་ཏིག་མ་སྐྱིད་པར་བྱུང་བའི་སྐབས་ལ་ཨ་ནི་དེ་སྒོམ་བྱས། སྟོང་པ་ཉིད་དེ་སྒོམ། སྟོང་པ་ཉིད་སྒོམ་ཡོང་དུས་ཨ་ནི་དེ་ཚོ་སོ་སོས་མཐོང་བསྡད་ཡ་དེ་བདག་འཛིན་མ་རིག་པའི་སྤྲོས་པར་གོ་རྒྱུ་དེ་འགྲོ་རེད། བདག་འཛིན་མ་རིག་པའི་སྤྲོས་པ་དེ་འདི་བས་གོ་རྒྱུ་དེ་འགྲོ་ཡོད། བདག་འཛིན་མ་རིག་པའི་སྤྲོས་པ་དེ་འདུག་སེམས་པ་ཅིག་འདི་མཐོང་པ་ནང་བཞིན་མི་འདུག་སེམས་ནི་སེམས་ལྷོད་ཤིག་ཤིག་ཆགས། འདི་གི་རྐྱེན་གྱིས་ཚུལ་མིན་ཡིད་བྱེད་རྣམ་རྟོག་འགག་འགྲོ་ཡ། འདི་ཡག་ག་ལ་འདི་སྡུག་ག་ལ་ཟེར་འདི་འགག་འགྲོ་ཡ། འདི་འགག་ཚར་དུས་ཨ་ནི་ཆགས་སྡང་དེ་འགག་འགྲོ་ཡ། ཆགས་སྡང་ནི་མ་སེམས་ལྷོད་ཤིག་ཤིག་ཆགས་འགྲོ་ཡ། འདི་འགག་འགྲོ་འདི་གི་རྐྱེན་གྱིས་ཨ་ནི་བས་ཁོ་ར་ཅིག་ག་སུ་རེད། སེམས་ཡུལ་ལ་གཡོ་འགྲོ་ཡ་གི་རེད་བ། སེམས་བྱུང་སེམས་པ་ལ་རེད་བ། ད་ལས་སུ་ལས་དང་ཉོན་མོངས་ཟད་པའི་མཐར་ལས་དེ། འོ་ད་ནི་ང་ཚོའི་ལས་བས་ཁོ་ཅིག་ཆགས་སྡང་གི་ད་ལས་འདྲ་མི་འདྲ་འཇུག་ཡ་ཞིག་འདུག་བ། དེ་ཚང་མ་རང་ཤུགས་འགག་འགྲོ་ཡ། འོ་འདི་ཡོང་གི་ཡོད་རེད། འོ་འདི་ཡོང་ད་ནི་གཞི་ནས་སེམས་ནང་ལ་ནི་ཨ་ཕོ་དེ་འདི་ཡག་ལ་བསམ་པ་ད་དེ་ད་དཔེ་དངོས་གནས་ད་ག་པར་བལྟས་པ་ནས་དེ་འདྲ་གསུང་མཁན་བྱུང་མི་འདུག་བ། སངས་རྒྱས་བཅོམ་ལྡན་འདས་ཀྱིས་མ་གཏོགས་བཀའ་གནང་མི་འདུག་བ། སངས་རྒྱས་བཅོམ་ལྡན་འདས་བཀའ་གནང་བ་འདི་ད་ད་ལྟ་ང་རང་སངས་རྒྱལ་བ་རིན་པོ་ཆེ་བཞུགས་ཡོད་རེད། ཨ་ནི་ཡ་གི་མགོན་པོ་ཀླུ་སྒྲུབ་བཀའ་གནང་ཤག་གསུང་བའི་སངས་རྒྱས་བཅོམ་ལྡན་འདས་བཀའ་གནང་སངས་རྒྱས་བཅོམ་ལྡན་འདས་དད་པ་དམིགས་བསལ་སྐྱེ་འགྲོ་ཡ། རེད་བ། དད་པ་ཉམས་སུ་ཡ། ཨ་ནི་དེ་འདྲ་བྱེད་དུས་ཨ་ནི་ད་འདི་དུས་ཙམ་པ་ནི་སེམས་ནང་བས་ཁོ་ནས་སངས་རྒྱས་ལ་སྐྱབས་སུ་མཆིའོ། ད་ཨ་ནི་དང་པོ་འདི་ངོ་ཆ་འཕྲོད་ཡོང་དུས་ཆོས་ལ་སྐྱབས་སུ་མཆིའོ་ཟེར་ཆགས་རེད། ཆོས་ཆོས་ཟེར་འདི་རེད། ཆོས་ཆོས་ཟེར་འགོག་ལམ་གྱིས་བསྡུས་པའི་ཆོས་ལ་རེད་བ། ད་ངས་བས་འདུག་སྒོམ་དུས་ཨ་ནི་སེམས་འདི་མ་སྐྱིད་པ་དེ་ཕར་འགོག་འགྲོ་འདུག་འགོག་པ་འགོག་བདེན་ལ་རེད་བ། སེམས་མ་སྐྱིད་པ་འདུག་འགོག་འགྲོ་འདུག་འགོག་བྱས། འགོག་ཡ་དེ་ངས་སྟོང་ཉིད་དེ་སྒོམ་པ་དེ་གིས་བྱས་པ་ཡིན། ལམ་བྱས་འགོག་ལམ་བྱས། ཨ་ནི་ཨ་ཕོ་དེ་དཔེ་རྩ་ཆེན་པོ་རེད་དོ། ད་དེ་ཡིན་མེད་ན་ད་དཔེ་ས་དོ་ད། འཁོར་བའི་ནང་ལོགས་ལ་བས་དོ་ཁོ་མུ་མཐུད་ནས་འགྲོ་དང་སྐབས་རེ་སྐབས་རེ་སྐྱེ་བ་ཡག་པོ་རེ་སྐབས་རེ་རེ་སྐྱེ་བ་སྡུག་ཅག་ནས་སྐབས་རེ་ཡག་འགྲོ་སྐབས་རེ་མང་འགྲོ་ཡག་འགྲོ་མང་འགྲོ་དེ་འདྲ་བྱས་ནས་སྐབས་རེ་སྐབས་རེ་སོ་སོ་ཡིན་ནང་འགྲོ་ཤག་ནས་བས་ཁོ་རང་ཅིག་ཅིག་དཔལ་འབྱོར་ཕུན་སུམ་ཚོགས་པ་དེ་འདྲས་ཨ་ནི་གནས་ཕུན་སུམ་ཚོགས་པ་དཔལ་འབྱོར་ཕུན་སུམ་ཚོགས་པ་དེ་འདྲས་ཅིག་ཁོ་ནི་སོ་སོའི་མིག་གིས་མཐོང་འགྲོ་ཤག་དེ་འདྲས་སྐྱེ་བ་ཞིག་ནས་ཡང་སྐྱེ་བ་ཞིག་མ་ཡང་སྐྱེ་བ་ཁྱད་མཚར་པོ་ནས་ཡང་སྐྱོ་པོ་ཞིག་དེ་འདྲས་འདྲ། རྟོགས་བཞིན་ད་ག་འདྲ་ཡིན་ཅིག་ཁ་སོ་རེ། ཆུ་བ་རྒྱ་མཚོའི་ནང་ལོགས་ལ་བས་ཤིང་དུམ་དུམ་གཡུག་བཞག་པའི་བཟོ་འདྲ་ཞིག་རྒྱ་མཚོའི་ནང་ཤིང་དུམ་དུམ་གཡུག་པ་ན་སྐབས་རེ་སྐབས་རེ་མར་འགྲོ་གི་རེད། སྐབས་རེ་སྐབས་རེ་ཡར་འགྲོ་གི་རེད། ད་ག་པར་སླེབས་ག་པར་སླེབས་མ་ཏན་ཏན་ཡོད་མ་རེད་པ། ཨ་ནི་སྐབས་རེ་ཡར་སླེབས་དུས་ཨ་ནི་སྣང་བ་རེ་ཐག་ཆད་རེད་པ། སོ་ཞུ་ཡིན་དཔེར་ན་དེ་ག་ཚོད་རེད། དཔལ་འབྱོར་ཆེན་པོ་ཤུགས་དཔལ་འབྱོར་དཔེ་ཤུགས་ཆེ་དཔལ་འབྱོར་ཡག་པོ་འདི་ཚོ་ཡིན་པ་ན་ཕལ་ཆེར་ཆོས་ལ་ཞུགས་པ་དཔེ་ཁག་པོ་ཡོད་རེད། ད་ཁོ་རང་བསོད་ནམས་ཀྱི་རྐྱེན་གྱིས་དཔལ་འབྱོར་ཡག་པོ་གཞན་པ་དེ་འདྲས། ཨ་ནི་ཅིག་ཆོས་ལ་བློ་དཀར་པོ་དེ་འདྲའི་གི་སེམས་འགུལ་དེ་དེ་རེད་མ་གཏོགས་མི་གཞན་པའི་གི་དཔལ་འབྱོར་ཡག་པོ་ཤོས་དེ་ལ་ཆོས་ལ་སེམས་འགུལ་བཏང་དེ་ཁག་པོ་ཡོད་རེད། དཔལ་འབྱོར་སྐོར་ཅིག་འཁོར་འགྲོ་རེད། དེ་ག་ནང་བཞིན་ཐོབ་གོ་ས་ཐོབ་གོ་ས་ཤུགས་ཡོད་དེ་ག་ཡིན་པ་ན་ཨ་ནི་ཕར་ཕྱོགས་ཆོས་བྱེད་མཁན་ཅིག་ཡོད་རེད་བསམ་ན་སྙིང་རྗེ་བསམ་པར་ཡོང་གི་རེད་ད། རེད་པ། ཁོ་ཡོང་དུས་ཡང་ཁོ་ངས་ཟེར་ན་ག་རེ་རེ་དགོས་ཀྱི་ཡོད་ན་བསམ་བློ་དེ་འདྲ་བྱས་ནས་ཅིག་སྙིང་རྗེ་བསམ་ཁ་ན་ཁོ་རང་ཆོས་བཤད་བསམ་བློ་དཔེ་བསམ་ཁག་པོ་ཡོད་རེད། ད་འདི་སོང་ཙང་ང་ཚོས་ནམ་རྒྱུན་དེ་སོང་བ་ལྷ་ཡུལ་ལ་སྐྱེ་བ་ལེན་པ་ཡིན་ན་ཆོས་དྲན་ཁག་པོ་ཞིག་རེད་གསུངས་འདུག་བ། དེ་ད་དངོས་གནས་བདེན་པ་རེད། དངོས་གནས་བདེན་པ་རེད། ལྷ་ཡུལ་ལ་སྐྱེ་བ་ལེན་པ་ཡིན་ན་ཆོས་བྱེད་དཔེ་ཁག་པོ་རེད། ཆོས་དཔེར་ན་ལོ་རྒྱུས་ཞུ་བ་ཡིན་ན། ད་ང་རང་ཚོ་ཚང་མ་ལོ་ག་རེ་ཡིན་ད་རེད་དེ་ནས་ཁྱད་པར་ཅན་དེ་འདྲ་ཅིག་བྱས་ཆོས་ནང་ཕེབས་ཡོད་རེད། ཕེབས་བྱས་ནས་ང་ཚོ་སློབ་ཚན་བྱེད་ཀྱི་ཡོད་རེད། ད་ང་ཚང་མ་བསོད་ནམས་ཆེན་པོ་རེད། དངོས་གནས་ཧ་ལས་པའི་བསོད་ནམས་ཆེན་པོ་རེད་བསམ་བཏང་བ་ཡིན་ན་ངས་ཞུ་གིན་ད། སངས་རྒྱས་དབུ་མ་སངས་རྒྱས་བཅོམ་ལྡན་འདས་ཞལ་བཞུགས་པའི་སྐབས་ལ་ཨ་ནི་ཅིག་ག་ཚོད་རེད། སྨན་པ་འཚོ་བྱེད་གཞོན་ནུ་ཟེར་ཞིག་ཕེབས་པ་རེད། སྨན་པ་འཚོ་བྱེད་གཞོན་ནུ་ཟེར། སྨན་པ་ཟེར་སྨན་པ་རང་རེད། ད་ཌོག་ཊར་རེད། ཁོ་རང་འདི་སྐད་གྲགས་ཆེ་དང་མ་ཆེ་འཛམ་བུ་གླིང་ནང་ལོགས་ལ་ཨ་ནི་ཅིག་གི་ལུས་ཀྱི་སྨན་པ་སྨན་པ་འཚོ་བྱེད་གཞོན་ནུ་ཟེར་ལབ་པ་རེད། ད་སེམས་ཀྱི་སྨན་པ་སངས་རྒྱས་བཅོམ་ལྡན་འདས་ཟེར་ལབ་པ་རེད། ད་ཁོ་རང་གཉིས་པོའི་ཐོག་ལ་གང་ཚུགས་མི་ཚུགས་མཉམ་སྒྲིག་རུ་ཞིག་ཡོད་རེད། ལུས་ཀྱི་སྨན་པ་དེ་སྨན་པ་འཚོ་བྱེད་གཞོན་ནུ་བྱས། སེམས་ཀྱི་སྨན་པ་དེ་སངས་རྒྱས་བཅོམ་ལྡན་འདས་བྱས་ནས་སངས་རྒྱས་བཅོམ་ལྡན་འདས་དང་འབྲེལ་འགྲིག་གི་ཡོད་རེད། ད་དེ་འདྲའི་གི་མི་ཚོས་མཐོང་བཞག་གི་ཡོད་རེད། ད་དེ་ནས་ཡིན་ནའི་ཁོ་རང་ག་རེ་ཟེར་ཤཱ་རིའི་བུ་གི་དགེ་ཕྲུག་རེད། ང་ཚོའི་སྤྲུལ་པའི་ཉན་ཐོས་ཤཱ་རིའི་བུ་ཡོད་པ། ཤཱ་རིའི་བུ་གི་དགེ་ཕྲུག་རེད། སངས་རྒྱས་བཅོམ་ལྡན་འདས་ཞལ་སློབ་དེ་ཡིན་ད་ཡིན། ཨ་ནི་ཆོས་ད་སངས་རྒྱས་བཅོམ་ལྡན་འདས་དག་པ་ཆགས་ས་ཡོད་མ་རེད་པ། ཨ་ནི་ཤཱ་རིའི་བུ་རྩ་ལ་ག་ན་ཡིན། རྒྱུན་པར་བཅར་ཡ་དེ་ཤཱ་རིའི་བུ་ལ་བཅར་དོན་ཤཱ་རིའི་བུ་གཙོ་བོ་གཙོ་བོ་ད་ག་ན་ཡིན་ཤཱ་རིའི་བུ་གི་ཞལ་སློབ་གནང་གི་ཡོད་རེད། ཨ་ནི་ཁོ་རང་བབ་ཁོ་རང་ནས་ཅིག་ཞལ་བཞུགས་པའི་སྐབས་ལ་ཤཱ་རིའི་བུ་ལ་དད་པ་ག་འདྲ་ཅིག་རེད་ངས་ཞུ་ག་དད་པ་ག་འདྲ་ཅིག་རེད་བསམ་ན། ད་ཁོ་རང་བབ་སྨན་པ་བྱས་ནས་སྐད་གྲགས་ཆེན་པོ་ཞེ་པོ་བྱས། སྐད་གྲགས་ཆེན་པོ་ཞེ་པོ་བྱས་འདུག་བསམ་པ་ཨ་ནི་མི་ཚོས་གདན་འདྲེན་ཞུ་གི་རེད་པ། ད་རྒྱལ་པོ་དང་རྒྱལ་མོ་དང་ད་བབ་ཁ་མི་ཆེ་རིགས་ཆེ་ཟིག་གིས་ཁོ་རང་གདན་འདྲེན་ཞུ་གི་རེད་པ། ད་གདན་འདྲེན་ཞུས་པའི་སྐབས་ལ་ད་གླང་པོ་ཆེ་སྒང་ལ་གདན་འདྲེན་ཞུས་ཡོད་ན། གླང་པོ་ཆེ་སྒང་ལ་གྲ་སྒྲིག་ཞུ་བྱས་གདན་འདྲེན་ཞུས་པ་ཡིན་ན། ཁོ་གདན་ཞུས་པ་ན་ཁོ་རང་ཕ་གི་ཐག་རིང་པོ་ནས་ཤཱ་རིའི་བུ་ཕེབས་ཀྱི་ཡོད་པ། ད་ཤཱ་རིའི་བུ་ཞལ་ཐང་ཕེབས་ཀྱི་རེད་པ། ཤཱ་རིའི་བུ་ཕེབས་ཀྱི་ཡོད་པའི་རྗེས་སུ་ན་ཁོ་རང་གླང་པོ་ཆེ་ནས་མར་ལྷོད་ལྷོད་བྱས་མར་བབས་ལོང་ཁོ་རང་ཡོད་མ་རེད། གླང་པོ་ཆེ་མར་མཆོང་གི་ཡོད་རེད། ད་མཆོང་ན་ཁོ་རང་བརྡབ་སྐྱོན་བྱུང་ན་བྱུང་། དེ་ག་ཙམ་གྱི་སོ་སོའི་བླ་མ་ལ་དད་པ་ཡོད་རེད། དེ་ནི་མིན་པ་སུས་ཞུ་ན་ད་དེ་ག་ཙམ་གྱི་སོ་སོའི་བླ་མ་ལ་དད་པ་ཡོད་རེད། ཨ་ནི་དེ་ག་ཙམ་གྱི་ཆོས་ལ་དད་པ་ཡོད་རེད། ད་ཉི་མ་གཅིག་སྨན་པ་འཚོ་བྱེད་གཞོན་ནུ་དགོངས་པ་རྫོགས་རེད། གྲོངས་རེད་ད། གྲོངས་བྱས་ཨ་ནི་ཤཱ་རིའི་བུ་གིས་དེ་སྨན་པ་འཚོ་བྱེད་གཞོན་ནུ་སོ་སོའི་སློབ་མ་ཡིན་པ་ཡིན་ཙང་། འོ་ད་དེ་མངོན་ཤེས་ཀྱིས་གཟིགས་ཡོང་དུས་ཙམ་པ་ད་ནི་ལྷ་ཡུལ་ལ་སྐྱེ་བ་ལེན་པ་དེ་གཟིགས་རེད། ལྷ་ཡུལ་ལ་སྐྱེ་བ་ལེན་པ་དེ། འོ་ད་ང་བད་ཁོ་ལྷ་ཡུལ་ལ་ཡ་ཞིག་འགྲོ་དགོས་འདུག་ཁོ་ལ་ཆོས་བསྟན་ག་ཞིག་འགྲོ་དགོས་འདུག་དགོངས་རེད་ད། ཁོ་ལ་ཆོས་བསྟན་ག་ཞིག་འགྲོ་དགོས་འདུག་དགོངས་ནས། ཨ་ནི་ཤཱ་རིའི་བུ་རྫུ་འཕྲུལ་ཡར་ཕེབས། ལྷ་ཡུལ་ལ་ཕེབས། ལྷ་ཡུལ་ལ་ཕེབས་ཡོང་དུས་ད་ང་ཚོ་མ་སུ་ནས་ཕེབས་ལམ་ཅིག་ལ་ད་ལྷུང་བཟེད་དེ་དང་ཨ་ནི་དེ་ག་ཚོད་ག་རེ་ཟེར་དེ་བསྣམས་བྱས་འདུག་ཞུ་རེད་ད། ད་དེ་ནས་ལྷ་ཡི་བུ་དང་བུ་མོ་མང་པོ་ཅིག་ཤིང་རྟ་ཞོན་བྱས་རེད་པ། ཤིང་རྟ་ཞོན་བྱས་སླེབས་ཡོང་བ་ད། ཤིང་རྟ་སླེབས་ཡོང་བ་ད། ཤིང་རྟ་སླེབས་ཡོང་དུས་ཙམ་པ་ལ། ལྷ་ཡི་བུ་དང་བུ་མོ་གཞན་པ་དེ་ཚོ་ད་ཤཱ་རིའི་བུ་ཕ་གི་ལམ་ཁ་ཕེབས་ལམ་གྱི་ཟུར་དེ་ལ་ཡར་བཞེངས་བཞུགས་ཡོད་རེད། ལྷ་ཡི་བུ་བུ་མོ་གཞན་པ་དེ་ཚོ་ཤཱ་རིའི་བུ་མིག་གིས་མཐོང་གི་མ་སྣང་བ་དང་ནི། ཁོ་རང་ཁོ་རང་པས་བདུད་རྩི་གཡེངས་ནས། ཤཱ་རིའི་བུ་དེ་འཇིགས་དགོས་རེད་ཡོད་པ་ད། ཤཱ་རིའི་བུ་འཇིགས་དེ་འདྲའི་སྐྱེས་བུ་དམ་པ་ཞིག་ཕེབས་ཡོད་རེད། ཧ་གོ་གི་ཡོད་མ་རེད། ད་དེ་སྨན་པ་འཚོ་བྱེད་གཞོན་ནུ་གི་སྐྱེ་བ་ཞིག་ཡོད་རེད་པ། སྐྱེ་བའི་གི་ལྷ་ཡིན་ན་ལྷ་མོ་གཅིག་ཡོད་རེད་པ། འདི་ཨ་ནི་ཤཱ་རིའི་བུ་བད་རྗེས་བྱས་རེད། ཤཱ་རིའི་བུ་རྗེས་བྱས་ནི་ཤཱ་རིའི་བུ་ལ་ཧའི་ཟེར་ད། ཧའི་ཟེར་ནི་ཁ་ཐུག་ཐོན་འགྲོ་རེད། ད་དེ་རེད། སྐུ་སྐྱེ་ངོ་མ་དེ་ལ་གླང་པོ་ཆེ་མཆོང་གི་ཡོད་རེད་ད། སོ་སོའི་བླ་མ་སོ་སོའི་བླ་མ་རེད་པ། མཆོང་གི་ཡོད་རེད། མཆོང་བྱས་བརྡབས་ནས་བརྡབས་ག་རེ་བྱས་ནས་བྱས་བླ་མ་ལ་གུས་ཞབས་དེ་འདྲ་བྱེད་ཀྱི་ཡོད་རེད། ད་ལྷ་ཡི་དེ་ཚོ་ལྷ་ཡི་བདུད་རྩི་གིས་གཡེངས་འགྲོ་ནས། བདུད་རྩི་གིས་གཡེངས་འགྲོ་ནས་ད་སོ་སོ་གི་བླ་མ་དངོས་སུ་ཕེབས་ཡོད་རེད། ཕེབས་ཡོང་དུས་ནི་ཅིག་ཁོ་རང་གི་བག་ཆགས་ཀྱི་དབང་གིས་ཁོ་རང་བག་ཆགས་དབང་གིས་ད་ཤཱ་རིའི་བུ་ལ་གཟིགས་རེད་ད། ལྷ་དང་གཞན་པ་དེ་ལྟ་གི་རེད་མ་རེད་ད། མིག་གིས་ལྟ་གི་ཡོད་མ་རེད། ང་ཚོའི་བོད་པའི་གཏམ་དཔེ་ཞིག་ཡོད་རེད། གཏམ་དཔེ་མ་རེད། བོད་པའི་བཤད་སྒྲོས་ཞིག་ཡོད་རེད། མིག་མོ་སྟར་ཁུང་ལྟ་གི་མ་རེད་ཟེར་ཞིག་ཡོད་རེད། འོ་འདི་མིག་མོ་སྟར་ཁུང་ལྟ་གི་ཡོད་མ་རེད། གཞན་པ་ཚོ་ད་ལྷ་འདི་གིས་ད་གང་ལྟར་ཡིན་ཤཱ་རིའི་བུ་ཅིག་རྗེས་བྱས་རེད་ད། རྗེས་བྱས་ནས་ཧའི་ལབ་བྱས་རེད་ད། ཧའི་ལབ་བྱས་དེ་འདྲ་ཡོང་གི་འདུག་མིའི་བག་ཆགས་ཟེར་ག་རེ་ཡིན་གང་ཞིག་དཔེར་ན་ཕྱི་རྒྱལ་ནང་ལོགས་སྤུ་གུ་དེ་ཕྱི་རྒྱལ་སྤུ་གུ་དེ་འདྲ་ཆོས་འདྲ་ནང་ཆོས་འདྲ་ཅི་ཞིག་མེད་མཁན་དེ་འདྲ། ཨ་ནི་རྒྱ་གར་ཡིན་ནའི་འདྲ་ག་ན་ཆོས་འབྲེལ་བ་མེད་དེ་དེ་འདྲ་ཁ་ཤས་ཀྱིས་དཔེར་ན་ང་ཚོ་ལ་མཐོང་བས་ན་སྤུ་གུ་མཐོང་བ་འདི་བསམ་པ་ལ། ཨ་ནི་ཨ་མ་དང་འདི་ལབ་ཀྱི་འདུག་ཨ། འདི་ལ་ཨ་ནི་དཔེ་གད་མོ་ཤོར་བསྡད་ཀྱི་འདུག་ཁ་ཤས་འདུག་བསམ་སང་ང་ཚོས་འདུག་བལྟས་རོགས་ཕ་མིག་དང་བོད་འགྲོ་འདུག་མི་ལ་བག་ཆགས་འདྲ་མི་འདྲ་སྤུ་གུ་ཆུང་ཆུང་ནང་ལོགས་ལ་དེ་འདྲ་ཡོང་གི་འདུག་ཁ་ཤས་དཔེ་དགའ་པོ་ཞིག་འདུག་ཨ་ནི་ལག་པ་དང་ན་ས་ལག་པ་བཏང་ཡོང་གི་འདུག་ཁ་ཤས་ཁ་ཤས་དཔེ་ཁོ་རང་ནི་མིག་དང་ཨ་ནི་ལམ་སང་ཞེད་འགྲོ་འདུག་ལམ་སང་བྲོས་འགྲོ་འདུག་འོ་སོ་རེད། མི་བག་ཆགས་འདྲ་མི་འདྲ་རེད་བ། སོང་ཙང་ཤཱ་རིའི་བུ་གི་སློབ་མ་སྨན་པ་འཚོ་བྱེད་གཞོན་ནུ་སྐུའི་སྐྱེ་བ་བཞེས་ནས་ཚང་མ་ལ་ད་ག་འདྲ་ཡིན་བླ་མ་ལ་ཁོ་ད་ཞལ་བསྟན་བྱས་རེད། ཞལ་བསྟན་ཞིབ་མོ་བྱས་ཨ་ནི་བ་ཡི་དང་ཆ་ཁ་ཚུར་ཐད་བཞག་ད་ད་ག་རེད། ད་ལྷ་ལ་སྐྱེ་བ་ལ་འདི་རེད་ད། བདུད་རྩི་གིས་གཡེངས་ནས། བདུད་རྩི་གཡེངས་ཆོས་ཆོས་བྱས་དྲན་གྱི་ཁོ་རེ་ཡོད་མ་རེད། ད་འཛམ་བུ་གླིང་དང་དེ་འདྲ་གིས་མཚོན་པའི་སྐྱེ་བ་ལེན་ནས་ཆོས་ཉམས་ལེན་ཡག་པོ་ཞིག་བྱས་བྱས་ད་དགའ་ཆེན་གྱི་རྟོགས་པའི་གདེང་ཚོད་ཡ་དགའ་ཆེན་སླེབས་བསྡད་མཁན་ཅིག་ཡིན་པ་ན་ཨ་ནི་ལྷ་ཡི་སྐྱེ་བ་ལེན་ནས་ཆོས་བྱས་དེ་འདྲ་ཡོད་རེད། ད་འདི་ད་ང་ཚོ་གྲ་སྒྲིག་བྱེད་དགོས་རེད་མ་གཏོགས་གྲ་སྒྲིག་མ་བྱས་ན་ད་ཚེ་འདིར་ང་ཚོ་སྐྱེ་བའི་ཁ་ཚུར་དགེ་བའི་ཚོགས་བསགས་ནས་ལྷ་ཡུལ་ལ་སྐྱེ་བ་ལེན་པ་ལས་མི་ཡུལ་ལ་སྐྱེ་བ་ལེན་ཞེ་དྲག་ཡག་གི་རེད། ད་ཡང་འགའ་ཤས་ག་རེ་ཟེར་ཟེར་མ་ལ། ལྷ་ཡུལ་ལ་བྱས་པ་ཡིན་ན་ཨ་ནི་དག་ཞིང་དུ་སྐྱེ་བ་ལེན་མཁན་ཞིག་ཡོད་རེད། རེད་བ། འོད་དཔག་མེད་ཀྱི་ཞིང་། རེད་བ། འོད་དཔག་མེད་ཀྱི་ཞིང་ལ་སྐྱེ་བ་ལེན་དང་འོ་དེ་འདྲའི་གི་སྨོན་ལམ་རྒྱག་དེ་འདྲ་ཡོད་རེད། འོ་དེ་འདྲ་ཞིག་ཡོང་གི་ཡོད་རེད། ད་འདི་སྐྱེ་བ་ལེན་པ་ཡིན་ན་ཨ་ནི་ཡང་ཅིག་ཁོར་ཡུག་ཚང་མ་ལོ་ཆོས་བྱེད་མཁན་ཤ་སྟག་རེད། དེ་སོ་སོའི་ཆོས་བྱེད་ཀྱི་བསམ་བློ་འཁོར་གྱི་རེད་ཟེར་འདི་ཡོད་རེད། ད་འདི་བདེན་པ་རེད། ད་དེ་ལ་ཡང་སྐྱེ་བ་ལེན་པ་དེ་ལ་ཆ་རྐྱེན་མང་པོ་འཛོམས་དགོས་ཡོད་རེད་བ། ད་ང་རང་ཚོ་བྱས་ན་ད་འདི་ཡག་པོ་འདུག་བ། ང་རང་ཚོ་བྱས་པ་ན་སོ་སོའི་ཚེ་འདི་ག་ཚོད་ཅིག་སློབ་སྦྱོང་བྱེད་དགོས་དེ་བྱས། མི་ཚེ་གང་ཟག་ལ་དབུགས་མ་ཆད་བར་དུ་སློབ་སྦྱོང་བྱེད་ཅིག་བྱས། སློབ་སྦྱོང་བྱས་པ་དང་མཉམ་དུ་མཉམ་དུ་བྱས་ནས་བསམ་བློ་དང་སྒོམ་རྒྱབ་རེད་བ། ཐོས་བསམ་སྒོམ་གསུམ་ཡ་མ་བྲལ་བ་བྱས་ནས་མི་ཚེ་འདིའི་ནང་ལོགས་ལ་ད་ང་སློབ་སྦྱོང་བྱས་ཚར་སོང་གཡུག་བཞག་དེ་ཅི་མ་རེད། སློབ་སྦྱོང་བྱས་ཚར་སོང་གཡུག་བཞག་ག་ཚོད་ཅིག་སློབ་སྦྱོང་བྱས་པ་ཡིན་ནའི་སོ་སོས་སྒོམ་རྒྱག་དེ་སྤུས་དག་རུ་དག་རུ་དག་རུ་རེད། ལྷག་པར་དུ་སྟོང་ཉིད་ལྟ་བ་འདྲ་པོ་ཆ་བཞག་གི་ཡིན་ན། སྟོང་ཉིད་ལྟ་བ་འདྲ་པོ་ཆ་བཞག་གི་ཡིན་ན། ཨ་ནི་བེད་ཁོ་རང་ནི་ད་དབུ་མ་འཇུག་པ་ལྟ་ཚར་སོང་། འོ་ད་རྩ་བ་ཤེས་རབ་ལྟ་ཚར་སོང་། ཨ་ནི་ད་བེད་ཁོ་འགྲིག་སོང་། ད་ཨ་ནི་དཔེ་གཅིག་གཅིག་ད་མ་རེད། ང་རྩ་བ་བལྟས་ཚར་ཡིན། སློབ་སྦྱོང་བྱས་ཚར་ཡིན་ཟེར། ཨ་ནི་བེད་ད་སྒོམ་རྒྱག་གི་ཟེར། ད་སྒོམ་རྒྱབ་བསྡད་པ་ཡིན་ན་དཔེ་སེམས་དགའ་རོགས་བྱས་ནས་བེད་ཁོ་རང་ནི་བེད་ད་དགེ་བཤེས་དེ་འདྲ་ཡོད། དགེ་བཤེས་ཆབ་ཡག་པོ་དེ་འདྲ་ཡོད། ང་ཚོ་དགེ་བཤེས་ན་ད་སྟོང་ཉིད་སྒོམ་མི་འདུག་བེད་ཁོ་དཔེ་གཅིག་ཟ་རི་བི་རི་བྱས་ནས། བེད་ཚོ་གསལ་པོ་ཆགས་མི་འདུག་ཟེར་མཁན་མང་པོ་ཡོད་རེད། གསལ་པོ་ཆགས་མི་འདུག་ད་སློབ་སྦྱོང་སྒོམ་རྒྱག་གི་རྒྱག་གི་སློབ་སྦྱོང་ཡང་ཡོང་མུ་མཐུད་ནས་ཆ་ཕན་ཚུན་ཀློག་གི་ཀློག་གི་བྱས་སྒོམ་རྒྱག་གི་ཡ་ནི་དེ་ནི་གསལ་འདུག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 ་གསལ་འགྲོ་ར་ག་ལེ་ག་ལེ་ག་ལེ་བྱས་ནས། འོ་དེ་ཡིན་པ་ཡིན་ཙང་ང་རང་ཚོ་མི་ཚེ་འདིའི་ནང་ལོགས་ལ་ཨ་ནི་ཐོས་བསམ་སྒོམ་གསུམ་ཡ་མ་བྲལ་བ་བྱས་ནས་མུ་མཐུད་དབུགས་མ་ཆད་བར་དུ་གང་ལྟར་ཐོས་བསམ་སྒོམ་གསུམ་ཞིག་ཞིག་འགྲོ་དགོས་རེད། ད་ཐོས་པ་གཅིག་པོ་སྒང་བསྡད་མ་བསྡད་པ་བྱས་ཡང་། ཐོས་པ་གཅིག་པོ་སྒང་བསྡད་དེ་ངས་ཐེངས་གཅིག་ལབ་ཡ་རེད། སྣོད་ཁ་ལག་བཟོས་སྣོད་ཚང་མ་ཅ་ལག་ཚང་མ་གྲ་སྒྲིག་བྱས། རྒྱུ་ཆ་ཚང་མ་གྲ་སྒྲིག་བྱས་ནས་ཁ་ལག་མ་བཟོས་ཚུགས་བསྡད་ཀྱི་ཡོད་རེད། འདི་བྱེད་རྒྱུ་མེད་རེད། ད་ཁ་ལག་བཟོས་སོང་རྒྱུ་ཆ་དེ་གྲ་སྒྲིག་བྱས་ནས་བཟོ་གི་བཟོ་གི་བྱས་རེད་པ། བཟོ་གི་བཟོ་གི་གཉིས་ཀ་ཅིག་དགོས་ཀྱི་ཡོད་རེད་པ། འོ་འདུག་བྱས་ནས་ད་ཡང་འགའ་ཤས་བས་ཁ་ནས་ཨ་ནི་ཁ་ལག་བཟོ་ཡས་ཀྱི་རྒྱུ་ཆ་རུ་ཏོག་ཙམ་གྲ་སྒྲིག་བྱས། རེད་པ། ཁ་ལག་བཟོ་ཡས་རྒྱུ་ཆ་རུ་ཏོག་ཙམ་གྲ་སྒྲིག་བྱས། ད་འདི་གི་ཨ་ནི་རྒྱུ་ཆ་ག་རེ། བཙོང་རྡོག་རྡོག་གཅིག་ཊོ་མེ་ཊོ་གཅིག་དེ་བདུན་ཕྲག་གཅིག་ཟླ་བ་གཅིག་འདང་གི་མ་རེད་པ། ང་ཡོད་ལབ་རེད་ད། ཊོ་མེ་ཊོ་ཡོད་བཙོང་ཡོད་ལབ་བཞག་རེད་ད། རེད་པ། དེ་ཡོད་ལབ། ད་དེ་ཁ་ལག་བདུན་ཕྲག་ཟླ་བ་གཅིག་ཟ་ཟླ་བ་ཉི་མ་རྟག་པར་ཟ་དགོས་རེད་མ་གཏོགས་ཐེངས་མ་གཅིག་གིས་འགྲིག་གི་མ་རེད་པ། སློབ་སྦྱོང་ཆུང་ཆུང་ཞིག་བྱས་ན་ནི་ཉི་མ་རྟག་པར་ཁ་ལག་བཟོ་དགོས་ཀྱི་ཅང་བཟོ་ཡས་མེད་པ་ནི། འོ་སོང་ཙང་སློབ་སྦྱོང་ཆུང་ཆུང་ཞིག་བྱས་ནས་ཨ་ནི་ལོ་གང་ཚ་སྒོམ་རྒྱབ་ཟེར་ན་ལོ་གང་ཚ་མི་ཚེ་གང་ཚ་སྒོམ་རྒྱབ་ཟེར་ཡོང་ཡ་ཁོ་རང་ཡོད་མ་རེད། སོང་ཙང་སློབ་སྦྱོང་བྱེད་ཀྱི་བྱེད་ཀྱི་སྒོམ་རྒྱག་གི་རྒྱག་གི་སློབ་སྦྱོང་བྱེད་ཀྱི་བྱེད་ཀྱི་སྒོམ་རྒྱག་གི་འདུག་སེ་ཐེབས་དགོས་ཡོད་རེད། དེ་སོང་ལགས་སོ། ད་བྱས་ནས་འདུག་སེ་ད། འོ་ང་ཚོ་འདུག་སེ་ད་ག་རེ་མེད། ལས་དང་ཉོན་མོངས་ཟད་པའི་མཐར། ལས་དང་ཉོན་མོངས་རྣམ་རྟོག་ལས། དེ་དག་སྤྲོས་ལས་གྲོལ་བ་ནི། སྟོང་པ་ཉིད་འགག་པར་འགྱུར་ཟེར་ད་ངས་འདི་ཞུ་གིན་ད། འོ་ཡ། ད་དེ་ལ་དཔེ་ཞུ་གིན་ད། ད་འདི་ང་རང་ཚོ་འདི་དཔེ་ལ་བཞག་པ་ན་ག་འདྲ་རེད་རེད་པ། ད་ཅིག་ཉོན་མོངས་ང་རང་ཚོ་གི་རྒྱུད་ཀྱི་ཨ་ནི་འདི་ག་ཚོད་རེད། འཁོར་བའི་ནང་གི་སྡུག་བསྔལ་མྱོང་སྟངས་འདི། འཁོར་བའི་ནང་གི་སྡུག་བསྔལ་མྱོང་སྟངས་འདི་ཨ་ནི་འཁོར་བའི་གི་སྡུག་བསྔལ་མྱོང་སྟངས་ཀྱི་རྒྱུ་འདི་ཟག་བཅས་ཀྱི་ལས། ཟག་བཅས་ལས་འདི་ཉོན་མོངས། ཉོན་མོངས་འདི་ཚུལ་མིན་ཡིད་བྱེད་རྣམ་རྟོག་ཚུལ་མིན་ཡིད་བྱེད་རྣམ་རྟོག་དོན་དག་ག་རེ་རེད། འོ་འདི་ཆ་ཚང་དུ་ཅིག་ཞུ་གིན་ད། ད་ཨ་ལས་དང་པོ་འདི་ཟིན་ད། སྔོན་རེད་པ། དཔེར་ན་ང་རང་ཚོ་འདུག་སེ་དགོངས་པ་བཞེས། ཨ་ལས་དང་པོ་དཔེ་ཅིག་བཞག་པ་ཡིན་ན་དཔེ་འདིའི་ཐོག་ནས་དཔེ་འདིའི་གོ་བ་ཅིག་ཆགས་པ་བྱས། གོ་བ་ཆགས་ཚར་སོང་ན་ཨ་ནི་རྗེས་མ་དཔེ་འདི་སོ་སོའི་གི་ཚོར་བ་རེད་པ། ཁོང་ཁྲོ་ཟ་བའི་སྐབས་འདྲ་པོ་དེ་འདྲས་དང་། ད་ཅིག་ག་ཚོད་ད་འདོད་པ་སྐྱེས་པ་འདྲ་པོ་དེ་འདྲས་དང་། ཨ་ནི་འཇིགས་སྐྲག་སྐྱེས་པ་འདྲ་པོ་དེ་འདྲས་དང་། ཨ་ནི་སེམས་སྐྱོ་སྣང་སྐྱེས་པ་འདྲ་པོ་དེ་འདྲས་དང་རེད་པ། འོ་དེ་འདྲས་ག་རེ་བྱུང་བའི་སྐབས་ལ་ཡིན་པ་ཡིན་ནའི་ཨ་ནི་ད་ལྟ་ལས་དང་ཉོན་མོངས་ཟད་པའི་མཐར། ལས་དང་ཉོན་མོངས་རྣམ་རྟོག་འདི་དཔེ་དང་སྦྱར་ནས་སོ་སོའི་སེམས་ནང་ག་འདྲས་ཞིག་འཇུག་འདུག་འོ་འདུག་སེ་བལྟས་དང་། དེ་སོ་སོའི་རྒྱུད་ལ་ཡག་པོ་ཅིག་ར་འཕྲོད་པ་ཡིན་ན། ཨ་ནི་མི་གཞན་པ་དཀའ་ངལ་འཕྲད་མཁན་དེ་འདྲ་ཡོད་རེད་པ། སོ་སོའི་གཉེན་ཉེ་ཚན་རེད། སོ་སོའི་སྤུ་གུ་རེད། ཕ་མ་རེད། སུ་ཡིན་པ་ནི་དཀའ་ངལ་འཕྲད་མཁན་ཚོ་ཁོ་ཚོའི་སེམས་ནང་ག་རེ་འགུལ་སྐྱོད་ག་རེ་ཐེབས་ཀྱི་ཡོད་མེད་སོ་སོས་ཧ་གོ་གི་རེད། ཁྱེད་རང་འདུག་སེ་ལྟ་ནས་ཧ་གོ་གི་རེད། འོ་དེ་འདྲ་བྱས་བྱས་ད་དཔེ་འདྲ་བོ་ང་ཚོ་གཉིད་ཁུག་བསྡད་པ་ཡིན་ན་གཉིད་ཁུག་བྱས་རེད་པ། གཉིད་ཁུག་བྱས་ད་གཉིད་ཁུག་ད་ནི་ག་རེ་གཉིད་ལམ་བཏང་འགོ་ཚུགས་རེད་པ། གཉིད་ལམ་བཏང་འགོ་ཚུགས། ད་གཉིད་ལམ་བཏང་འགོ་ཚུགས་བྱས་ཨ་ནི་ཅིག་ག་ཚོད་རེད། གཉིད་ལམ་བཏང་པའི་སྐབས་ལ་ཨ་ནི་ད་ང་ཚོ་འཛིན་གྲྭ་ཚུགས་ཡོད་པའི་གཉིད་ལམ་ཞིག་བཏང་རེད་པ། མི་ཤུགས་ཁྱི་ཚ་གོ་ད་བཏང་ཡིན་རེད་ད། འཛིན་གྲྭ་ཚུགས་དུས་གཉིད་ལམ་བཏང་སོང་ལ། འཛིན་གྲྭ་ཚུགས་གཉིད་ལམ་བཏང་མཁན་དེ་རེད་ལ། བཏང་སོང་། འོ་དེ་འཛིན་གྲྭ་ཚུགས་གཉིད་ལམ་བཏང་འདུག་ཨ་ཅག་ལ་ཨ་ཅག་མཚན་ག་རེ་ཟ། ཨ་ཅག་འདི་བསམ་བློ་དང་འཛིན་གྲྭ་ཚུགས་གཉིད་ལམ་བཏང་སོང་ཟེར། འོ་ཡ། ད་ང་ཚོ་འདི་ཟེར་ཡ། མ་གཞི་འཛིན་གྲྭ་ཤུགས་ཆེན་པོ་བཏང་ན་འཛིན་གྲྭ་ཚུགས་གཉིད་ལམ་བཏང་མང་པོ་ཡོད་རེད་ད། ཁ་སང་ཉི་མ་གཅིག་མ་ཚུགས་ཡོད་མ་རེད་པ། ད་ཉི་མ་ཁ་ཤས་ཤིག་སོང་ཕལ་ཆེར་འཛིན་གྲྭ་ཚུགས་གཉིད་ལམ་མང་པོ་བཏང་གི་རེད། ད་གཉིད་ལམ་ནང་ལོགས་རེད་པ། ཨ་ནི་དེ་ཚོ་དཔེ་ལྟ་རེད་དེ། དཔེ་དེ་སྦྱར་ཕྱིན་པ་བྱས། སྦྱར་ཚར་ནས་ཨ་ནི་རྗེས་མ་དོན་སུ་སྦྱར་ཐུབ་པ་ཞིག་དགོས་ཀྱི་ཡོད་རེད། དཔེ་ཡག་པོ་ཡོད་རེད། དཔེར་ན་གཉིད་ལམ་ནང་ལོགས་རེད་པ། ཨ་ནི་ངས་འདི་བཤད་པ་ཡིན་ན། ངས་གཉིད་ལམ་ནང་ལོགས་ལ་ཨ་ནི་འདུག་བྱས་ནས་ཡར་བཀྱག་རེད་པ། ད་འདི་གཉིད་ལམ་ཡིན་རྒྱུ་གཉིད་ལམ་གྱི་ལག་ཐོག་ཁ་པར་རེད་པ། རྨི་ལམ་གྱི་ལང་ཚོ་ཁ་པར་ད་ནི་གཉིད་ལམ་བཏང་གི་རེད། ད་ཁྱེད་རང་གཉིད་ལམ་བཏང་གི་སྐད་ཆ་བཤད། གཉིད་ལམ་ནང་འཛུལ་ན་ཚུགས་ཡོད་པ་ཞིག་ད་ནི་འདི་སྐབས་ལ་ངས་འདུག་བྱས་ནས་ལག་ཐོགས་ཁ་པར་ཅིག་བཀྱགས་པ་ན་འདི་ག་རེ་རེད། རྨི་ལམ་གྱི་ལག་ཐོགས་ཁ་པར་རེད། ལག་ཐོགས་ཁ་པར་དངོས་གནས་རེད། རྨི་ལམ་གྱི་ལག་ཐོགས་ཁ་པར་རེད་བ། ད་རྨི་ལམ་ལག་ཐོགས་ཁ་པར་རེད་དེ། ཁྱེད་རང་གིས་དང་པོ་འདུག་བལྟས་རེད་བ། ཨོ་ད་འདུག་བལྟས་ནས་སོང་བ། ཨོ། འདི་རྨི་ལམ་ལག་ཐོགས་ཁ་པར་འདུག་དྲན་གྱི་རེད། ལག་ཐོགས་ཁ་པར་འདུག་དྲན་གྱི་རེད། ལག་ཐོགས་ཁ་པར་འདུག་དྲན་གྱི་རེད། རྨི་ལམ་ལག་ཐོགས་ཁ་པར་དྲན་གྱི་མ་རེད་བ། རྨི་ལམ་ནང་ལོགས་ལ། རྨི་ལམ་ནང་ལོགས་ལ་རྨི་ལམ་རེད་ཤག་དྲན་པ་དེ་ནི་ཏོག་ཙམ་ཡོང་གི་རེད། ཏོག་ཙམ་ཡོང་གི་རེད། ང་ཚོ་མི་དཀྱུས་མ་ལ་ཡོང་གི་རེད། རེད་བ། མི་དཀྱུས་མ་ལ་ཡོང་གི་རེད། ད་དུང་བད་ཁོ་ན་ནས་ཅིག་ག་ཚོད་རེད། ད་ལྟ་ཐབས་ཤེས་ཁོ་ནས་ཐབས་ཇུས་ཁ་ཤས་ཤིག་ཡོད་རེད། དེ་འདྲའི་གི་ཐོག་ནས་གཉིད་ལམ་ནང་ལོགས་ད་ང་གཉིད་ལམ་བཏང་གི་འདུག་བསམ་པ་དེ་དྲན་དེ་བཟོས་ཡོད་རེད། བཟོས་ཡོད་རེད། ད་འདི་སྐད་ཆ་མོག་བྱས། ད་ང་ཚོ་མི་བྱིངས་འདིར་བྱས་པ་ཡིན་ན། ཨ་ནི་གཉིད་ལམ་བཏང་པ་སྤྱིར་བཏང་བྱས་པ་ནི་གཉིད་ལམ་བཏང་ཡོང་དུས་གཉིད་ལམ་རེད་ཤག་དྲན་དེ་དཀོན་པོ་ཡོད་རེད། དྲན་ད་དྲན་གི་རེད། ཏོག་ཙམ་ཞིག་ཡོད་རེད། ད་འདི་ཕར་བཞག་ད་རྨི་ལམ་འདི་དངོས་གནས་རེད་ཤག་དྲན་པའི་དབང་བྱས། ད་ངས་ཁ་པར་དེ་ཡར་བཀྱགས་ནས་སོང་། ཨོ་ལག་ཐོགས་ཁ་པར་འདུག་དྲན་གི་རེད་མ་གཏོགས་རྨི་ལམ་གྱི་ལག་ཐོགས་ཁ་པར་འདུག་དྲན་གི་མ་རེད། ལག་ཐོགས་ཁ་པར་འདུག་དྲན་གི་རེད། ཨོ་ཡ། འདི་བློ་འཁྲུལ་པ་རེད་དང་བློ་ཡང་དག་པ་རེད། རྨི་ལམ་གྱི་ལག་ཐོགས་ཁ་པར་དངོས་གནས་རེད་ཤག་དྲན་པ་དེ་བློ་འཁྲུལ་པ་རེད། བློ་ཡང་དག་པ་རེད། བློ་འཁྲུལ་པ་ཡིན་ཟེར་བ་རེད་བ། ད་དང་པོ་དེ་བློ་འཁྲུལ་པ་དེ་འགོ་ཚུགས་སོང་ཨ། དང་པོ་དེ་བྱས། ད་དེ་ནས་ཁྱེད་རང་གིས་ཁ་པར་དེ་ཡག་པོ་བལྟས་རེད་ད། ཡག་པོ་བལྟས་ཡོང་དུས་དེ་ཨའི་ཕོན་16་མ་རེད། Brand new ལབ་རོགས་ད། Brand new iPhone 16 Pro Max ར། ཡག་པོ་བལྟས་འདུག་འདི་Brand new iPhone 16 Pro Max རེད་ཤག་དྲན་འདི་སོང་མ་རེད། ད་ཅིག་ཅིག་ཏུ་མོ་བལ་དེ་ཡག་ག་ལ་དྲན། དང་པོ་ག་རེ་སོང་། མོ་བལ་དངོས་གནས་འདུག་དྲན་སོང་། དང་པོ་དེ། མོ་བལ་དངོས་གནས་འདུག་མོ་བལ་དངོས་གནས་རེད་ཤག་མོ་བལ་འདུག་དྲན། ད་གཉིས་པ་དེ་ལ་མོ་བལ་གྱི་ཙམ་དུ་མ་ཟད་མོ་བལ་དཔེ་ཚོ་ཡིད་དུ་འོང་བ་དེ་འདྲའི་ཡག་པོ་ཞིག་འདུག iPhone 16 Pro Max རེད་ཤག་དྲན། ད་དེ་ནས་ག་རེ་བྱས་རེད། ད་ཡག་ག་ལ་དྲན། ཡག་ག་ལ་དྲན་ག་རེ་དྲན་རེད། དེ་ང་ལ་བྱུང་ན་དྲན་རོ། ང་ལ་བྱུང་ན་དྲན་རོ། ཨ་ནི་ག་རེ་རེད། ད་དེ་ཟེར་ཡ། དགེ་བཤེས་ལགས་ངའི་མོ་བལ་དང་དགེ་བཤེས་ལགས་མོ་བལ་བརྗེ་པོ་རྒྱག་འགྲིག་རེད་པས་ཟེར་བ་དང་། བརྗེ་པོ་རྒྱག་འགྲིག་རེད། བརྗེ་པོ་རེད། དགེ་བཤེས་ལགས་སེམས་པ་བཟང་པོ་ཡོད་རེད་ཟེར་བ་དང་། སེམས་པ་བཟང་པོ་ཡོད་རེད། བརྗེ་པོ་རྒྱབ་སེ་བརྗེ་པོ་རྒྱག་རྒྱག་དགེ་བཤེས་ལགས་མོ་བལ་བརྗེ་པོ་རྒྱག་འགྲིག་རེད་པས་ཟེར། ཁྱེད་རང་འདི་ལ་འདི་སེམས་པ་ལ། ཨ་ནི་ཕ་གི་དེ་བུ་ཁྲིད་ལགས་ཀྱིས་བུ་ཁྲིད་ལགས་ཤ་རྒྱག་ན། བུ་ཁྲིད་ལགས་ག་ཟེར་རེད། དེ་རྣམ་པ་ཚོས་ང་ལབ་རེད་ད། ངའི་མོ་བལ་དང་དགེ་བཤེས་ལགས་མོ་བལ་བརྗེ་པོ་རྒྱག་འགྲིག་རེད་ལབ་རེད་ད། རྣམ་པ་ཚོ་ཧ་གོ་ཡོད། ཏོ་མོ་བལ་ཧ་གོ་ཡོད། ཨོ་ད་རྣམ་པ་ཚོ་ཏོ་མོ་བལ་བྱས། ངའི་དེ་གཉིད་ལམ་རེད་ད། ཨ་ནི་བུ་ཁྲིད་ལགས་ཀྱིས་ངས་ད་ཅི་ནས་ལབ་ཚར་ཡིན་ལབ་རེད་ད། ངས་ད་ཅི་དགེ་བཤེས་ལགས་བརྗེ་པོ་རྒྱག་ལབ་ཚར། དགེ་བཤེས་ལགས་ངས་ཀྱིས་ལབ་ཚར་ཡིན། དགེ་བཤེས་ཁས་ལེན་བྱས་ཚར་སོང་། ད་ཁྱེད་རང་གཉིས་ཨ་ནི་ཁྱེད་རང་བུ་ཁྲིད་ལགས་དང་བ་སྐྱེས་རེད་ད། དང་བ་སྐྱེས། ཁྱེད་རང་གི་མོ་བལ་ལ་ཆགས་པ་སྐྱེས། བུ་ཁྲིད་ལགས་ལ་ཁ་གཏད་བཅག་མཁན་འདི་ལ་དང་བ་སྐྱེས། དང་བ་སྐྱེས་པ་ཙང་རྒྱག་རེས་རྒྱག་གི་རེད་བ། རེད་བ། ད་ལས། རྒྱག་རེས་རྒྱག་སོང་ཨ། རྒྱག་རེས་རྒྱག་པ་ཡིན་དུས་ཨ་ནི་པུ་ལིས་སླེབས་ཀྱི་རེད་བ། པུ་ལིས་ཨ་ནི་བཙོན་ཁང་ནང་ཁྲིད་འགྲོ་གི་རེད་བ། ད་དེ་སི་ཨ། ད་འདི་དཔེར་ན་ཁྱེད་རང་དཔེ་ཁོ་རང་ནས་ཨ་ནི། ཁྱེད་རང་ནམ་རྒྱུན་ཆུ་ཚོད་4་དང་ཕྱེད་ཀའི་ཐོག་ལ་ཁ་པར་ནང་ལ་ཁ་པར་སླེབས་ཀྱི་ཡོད་རེད་བ། ནང་ལ་ཁྱེད་རང་ཁ་པར་བཏང་གི་ཡོད་རེད། ད་རིང་ཁ་པར་བཏང་གི་ཡོད་མ་རེད། ནང་ག་རེ་བྱས་སེམས་ཁྲལ་བྱས་བྱས་ལས་ཁུངས་འབྲེལ་བ་བྱས་རེད་བ། ད་ང་ཚོའི་བུ་གཅིག་གཅིག་ཁ་པར་སླེབས་མ་སོང་། བུ་མོ་གཅིག་གཅིག་ཁ་པར་སླེབས་མ་སོང་། པཱ་ལགས་ཁ་པར་སླེབས་མ་སོང་། ཨ་མ་ལགས་ཁ་པར་ག་རེ་བྱས་རེད། འདི་བས་ཁོ་རང་ནས་ང་ཚོ་མི་གཉིས་བཙོན་ཁང་ནང་འགྲོ་ས་ད་ཟེར་བ། བཙོན་ཁང་ནང་སླེབས་སོང་། བཙོན་ཁང་ཨ་ནི་བཙོན་ཁང་སླེབས་སོང་། ཨ་ནི་སུ་རེད་རྩད་ཞུ་དུས་ཁྱེད་རང་ཡིན་པ་ཧ་གོ་རེད་ད། ཨ་ནི་ཁྱེད་རང་འདི་ག་རེ་བཙོན་ཁང་ནང་པཱ་ལགས་ཨ་མ་ལགས་ཡིན་ནའི་ད་སོ་སོ་གི་སྤུ་གུ་ཡིན་ནའི་སུ་ཡིན་ནའི་ཞིག་སླེབས་རེད་ད། སླེབས་ནས། ཁྱེད་རང་བས་ཁོ་རང་ནི་ཕ་གི་དེ་བྱང་ཆུབ་སེམས་སྦྱང་ག་འགྲོ་རེད། བཙོན་ཁང་ཞིག་ནས་སླེབས་རེད་ཟེར་རེད་ད། བཙོན་ཁང་འདོད་པ་ཡོད་རེད་ཡོད་མ་རེད། འདོད་པ་ཡོད་མ་རེད། འདོད་པ་མེད་འདི་འཁོར་བ་རེད། བཙོན་ཁང་ནང་ག་རེ་བྱས་ནས་སླེབས་རེད། བཙོན་ཁང་ནང་ག་རེ་བྱས་ནས་སླེབས་རེད། ལ། མི་དེ་མོ་པལ་ལ་འདོད་པ་སྐྱེས་པ་ཙམ་གྱིས་ཁྱོད་མོ་པལ་འདོད་པ་འདུག་འདོད་ཆགས་འདི་འཁོར་བ་ནས་དེ་བཙོན་ཁང་ནས་ཁྲིད་ཟིན་མ་རེད་བ་ནི། ལ། རྒྱག་རེས་རྒྱག་རོགས། རྒྱག་རེས་རྒྱག་པ་དེ་ལས་ཟེར་རོགས། ལས་ཟེར་སེམས་ལ་རྒྱག་རེས་རྒྱག་དེ་ད་གང་ན་ཡིན། ལས་ཟེར་དེ་གང་ན་ཡིན། ལུས་ངག་ཡིད་གསུམ་གྱི་འགུལ་སྐྱོད་རྒྱབ་དགོས་ཡོད་རེད་ད། འགུལ་སྐྱོད་རྒྱབ་པའི་དེ་ལ་ལས་ཟེར། ད་ལས་དེ་ལས་ཡག་ག་ཡོད་རེད། ལས་སྡུག་ག་ཡོད་རེད། ད་ད་ལྟ་རྒྱག་རེས་རྒྱབ་པ་ཡིན་ཙང་དེ་ལས་སྡུག་ག་དེ་རེད། ལས་ཟག་བཅས་ཀྱི་ལས་ཟེར། ད་ལས་སྡུག་ག་དེ་གི་འབྲས་བུ་དེ་ལ་འཁོར་བ་ནས་སྐྱེ་དེ་ཁོ་བཙོན་ཁང་ནས་སླེབས་དགོས་དེ་ལས་སྡུག་ཅག་རྒྱག་རེས་རྒྱག་ཡག་གི་ལས་དེ་བྱས་སོང་། ཁྱེད་རང་རྒྱག་རེས་ག་རེ་བྱས་ནས་རྒྱབ་རེད། ལ། མོ་པལ་ལ་འདོད་པ་སྐྱེས། ཨ་ནི་བུ་ཁྲིད་ལགས་ལ་ དང་བ་སྐྱེ། རེད་བ། བུ་རིགས་ལ་དང་བ་སྐྱེ། ཨ་ནི་མོས་པ་ལ་འདོད་པ་སྐྱེ། དང་བ། འདོད་པ་འདི་འདོད་ཆགས་བྱས། དང་བ་འདི་ཞེ་སྡང་བྱས། རེད་བ། ཆགས་སྡང་གཉིས། ཆགས་སྡང་གཉིས་དེ་ག་རེ་རེད། ལས་ཉོན་མོངས་ག་རེ་རེད། ཆགས་སྡང་གཉིས་དེ་ཉོན་མོངས་རེད་བ། འོ་ད་ལས་དང་ཉོན་མོངས་ཟད་པའི་མཐར་ད་ལས་འདི། ལས་ཟག་བཅས་ཀྱི་ལས་འདི་ལྟ་བུ་འཇུག་བཅུག་མཁན་འདི་ཆགས་སྡང་གཉིས་བྱས་སོང་། ཆགས་སྡང་ཉོན་མོངས་རེད་བ། ཉོན་མོངས་བྱས་པ་རེད། ཁྱེད་རང་ཨ་ནི་མོས་པ་ལ་ཆགས་པ་ག་རེ་ཞིག་སྐྱེས་སོང་། ཆགས་པ་ག་རེ་སྐྱེས་སོང་ལ། ཁྱེད་རང་བས་ངོ་ཤེས་པའི་འདི་ལྟ་ཨ་མ་ལགས་དང་པཱ་ལགས་དང་སུ་ཡིན་པས་ནས་ཁྱེད་རང་ག་རེ་བྱས་ནས་བས་མོས་པ་ལ་ཁྱེད་རང་མོས་པ་ལ་ཡོད་པ་ག་རེ་བྱས་ནས་ཆགས་པ་སྐྱེས་སོང་ཟེར་ལན་ག་རྒྱག་ངའི་མོ་བལ་དེ་རྡོ་མོ་བལ་རེད་ཟེར་རོ། ངའི་མོ་བལ་དེ་དཔེ་ཡག་པོ་འདུག་ད། iPhone་16 Pro Max རེད་ལབ་ཀྱི་རེད་བ་ད། ཞེ་པོ་ཅིག་ཡག་པོ་འདུག་ཟེར་རོ། ཨོ་འདི་ཚུལ་མིན་ཡིད་བྱེད་རྣམ་རྟོག་རེད། ད་ཚུལ་མིན་ཡིད་བྱེད་རྣམ་རྟོག་དེ་ད་དངོས་གནས་དེ་ག་རེ་རེད་ལབ་རེད། དེ་ངས་རྗེས་ཞུ་གི་ཡིན་ད། དེ་ཨ་ནི་ཁྱེད་རང་འདི་མོ་བལ་ཨ་ལས་དང་པོ་ཚུལ་མིན་ཡིད་བྱེད་ཁ་སར་iPhone་16 Pro Max ཞེས་དང་ཕར་བཞག་དངོས་གནས་མོ་བལ་དངོས་གནས་རེད་པས་དྲི་བ་བཏང་པ་ཡིན་ན། ཨ་ལས་མོ་བལ་དངོས་གནས་རེད་ཤག་ཟེར་རོ། ཨ་ནི་ཁྱེད་རང་ག་རེ། གཉིད་སད་སོང་ན། ཨོ་མོ་བལ་དངོས་གནས་རེད་མི་འདུག་ལབ་ཀྱི་རེད་བ། ཨོ། ད་སོང་དེ་སི་ཡ། འདི། ད་དང་པོ་ཁྱེད་རང་བཙོན་ཁང་ནང་ཚུད་དེ་ག་རེ་བྱས་སོང་། རྒྱ་རིགས་ཀྱི་ལས་དེ་བྱས་སོང་། ཟག་བཅས་ལས་བྱས། ཟག་བཅས་ལས་ག་རེ་བརྟེན་བྱུང་སོང་། ཆགས་སྡང་གཉིས་ལོ་ཉོན་མོངས་བྱས་སོང་ཨ། ཉོན་མོངས་དེ་ག་རེ་བརྟེན་བྱུང་སོང་། ཨའི་ཕོན་བེད་ཁོ་རང་ནས་རྨི་ལམ་གྱི་ཨའི་ཕོན་འདིར་ཨའི་ཕོན་དངོས་རེད་དངོས་གནས་རེད་དེ་ཨའི་ཕོན་འདི་དངོས་གནས་ཡིན་པ་ཙམ་དུ་མ་ཟད་ཧ་ཅང་ཡིད་དུ་འོང་བ་རེད་དྲན་པའི་ཚུལ་མིན་ཡིད་བྱེད་རྣམ་རྟོག་དེ་ག་རེ་ཞིག་ལབ་ཀྱི་ཡོད་རེད། ཚུལ་མིན་ཡིད་བྱེད་རྣམ་རྟོག་ག་རེ་ཞིག་ལབ་ཀྱི་ཡོད་རེད་དེ་ངས་ཞུ་གི་ཡིན་ད། དེ་བལྟས་ཙང་ཚུལ་མིན་ཡིད་བྱེད་རྣམ་རྟོག་དེ་ག་རེ་བརྟེན་བྱུང་བ་རེད་ལབ་ཀྱི་ཡིན་ན། ཨ་ནི་རྨི་ལམ་གྱི་ཕོན་དེ་ཁ་པར་འདི་ཨ་ནི་ཁ་པར་དངོས་གནས་རེད་དྲན་པ་འདི། རེད་སོ། རྨི་ལམ་ཁ་པར་དངོས་གནས་རེད་དྲན་པ་འདི་གིས་རྒྱུ་བྱས་པ་རེད། ཚང་མ་འགོ་ཚུགས་ས་དེ་ག་པ་ནས་འགོ་ཚུགས་འདུག་རྨི་ལམ་ཁ་པར་དེ་ཁ་པར་དངོས་གནས་རེད་དྲན་དེ་འགོ་ཚུགས་སོང་ཨ། འོ་འདི་ལ་བདག་འཛིན་མ་རིག་པའི་སྤྲོས་པ་ཟེར། ད་ངས་འདི་དབྱེ་བ་འབྱེད་ཀྱི་ཡིན་ད། བདག་འཛིན་མ་རིག་པའི་སྤྲོས་པ་དང་ཚུལ་མིན་ཡིད་བྱེད་རྣམ་རྟོག་གཉིས་དབྱེ་བ་བྱས་ན། ད་ཉོན་མོངས་ཏོག་ཙམ་དྲག་འདུག་བ། ཆགས་སྡང་འདི། ཆགས་སྡང་ང་ཚོ་ཧ་གོ་ས་རེད་བ། ད་ནི་ཟག་བཅས་ལས་ཏོག་ཙམ་དྲག་འདུག་བ། ཀུ་ཅོ་རྒྱག་ཡ་དེ། ད་འདི་བདག་འཛིན་མ་རིག་པའི་སྤྲོས་པ་དང་ཨ་ནི་ཅིག་ག་སོ་རེད། བདག་འཛིན་མ་རིག་པའི་སྤྲོས་པ་དང་ཚུལ་མིན་ཡིད་བྱེད་རྣམ་རྟོག་གཉིས་ཁྱད་པར་དེ་ཕྱེ་གི་ཡིན་ད། བདག་འཛིན་མ་རིག་པའི་དེ་བདག་འཛིན་མ་རིག་པ་དེ་འདི་རེད་བ། དེ་སེ་ཨ། དཔེར་ན། ཁྱད་གཞི་ཁྱད་ཆོས་ཟེར། ཚིག་འདི་སྦྱང་རོགས་གནང་། ཁྱད་གཞི་ཁྱད་ཆོས། ཁྱད་གཞི་གཅིག་བྱས། ཨ་ནི་ཁྱད་ཆོས་ཟེར་ཚིག་གཉིས་ཚིག་འདི་གཉིས་སྦྱང་རོགས་གནང་། དཔེར་ན། མེ་ཏོག་འདི་ཡག་ག་ལ་ལབ་པ་ཡིན་ན། མེ་ཏོག་འདི་ཡག་ག་ལ་ལབ་པ་ཡིན་ན། མེ་ཏོག་འདི་ཁྱད་གཞི་བྱས། ཨ་ནི་མེ་ཏོག་ཡག་པོ་འདི་འདི་ཁྱད་ཆོས་རེད་བ། ང་ཚོས་འདི་ཟེར་རེད་བ། དཔེར་ན་སོ་སོའི་ཅ་ལག་བཙོང་བ་ཡིན་པ་ནས་དཔེར་ན་སྨྱུ་གུ་འདི་སྨྱུ་གུ་ལབ་པ་ན་ཨོ་ད་སྨྱུ་གུ་འདི་ལ་ཁྱད་ཆོས་ཡོད་རེད་ད་ཟེར་ད། རེད་མ་རེད། སྨྱུ་གུ་འདི་ལ་ཁྱད་ཆོས་ཡོད་རེད་ད། མི་འདི་ལ་ཁྱད་ཆོས་ཡོད་རེད་ད་ཟེར་རེད་བ། མི་འདི་ལ་ཡོན་ཏན་ཡོད་རེད་ད་ཁྱད་ཆོས་ཡོད་རེད་ད་ཟེར། ཁྱད་གཞི་ཁྱད་ཆོས། ཁྱད་ཆོས་ལབ་པ་ན་ཁོའི་ཡོན་ཏན་འདི་བཤད། ཁྱད་གཞི་ལབ་པ་ན་ཡོན་ཏན་འདི་གང་ལ་ལྡན་སའི་གི་དངོས་པོ་འདི་ལ་ཁྱད་གཞི་ཟེར་གྱི་ཡོད་རེད། ཡོན་ཏན་འདི་གང་ལ་ལྡན་སའི་དངོས་པོ་འདི་ལ་ཁྱད་གཞི་བཤད། ཨ་ནི་དངོས་པོ་འདི་གི་ཡོན་ཏན་འདི་ལ་ཁྱད་ཆོས་ཟེར་གྱི་ཡོད་རེད། ཁྱད་གཞི་ཁྱད་ཆོས་འདི་སོང་། ཚིག་དུམ་ཅིག་མཁྱེན་པ་ཞིག་གནང་རོགས་གནང་། ད་བྱས་ནས་འདི་ཡིན་ད། ཁྱད་གཞི་ཁྱད་ཆོས་འདི་སོང་། ད་ཁྱད་གཞི་འདི་ལ་སྒྲོ་བཏགས་པ་ཡིན་ན། ཁྱད་གཞི་འདི་ལ་སྒྲོ་བཏགས་པ་ཡིན་ན་ཨ་ནི། བདག་འཛིན་སྤྲོས་པ་འདི་བྱས། ཨ་ནི་དང་པོ། ཁྱད་གཞི་བདེན་པར་མ་གྲུབ་པ་ལ་བདེན་པར་གྲུབ་པར་སྒྲོ་བཏགས་ཡ་དེ། རེད་བ། སྨྱུ་གུ། བདེན་པར་གྲུབ་པའི་སྨྱུ་གུ་ལབ་པ་ཡིན་ན་ཁྱད་གཞི་སྒྲོ་བཏགས་སོང་། སྨྱུ་གུ། བདེན་པར་གྲུབ་པའི་སྨྱུ་གུ། སྨྱུ་གུ་ཡག་པོ་རེད་ཡག་པོ་རེད་མ་རེད་སྐད་ཆ་མ་བཤད། སྨྱུ་གུ་ཡག་པོ་རེད་ཡག་པོ་རེད་མ་གོ་སྐད་ཆ་མ་བཤད། སྨྱུ་གུ། དངོས་གནས་བྱས། བདེན་པར་གྲུབ་པའི་སྨྱུ་གུ་ལབ་ནི་ཡོད་མ་རེད། ད་ཡང་མིན་ན་རྨི་ལམ་གྱི་འདི་བྱས་མེད་ན་སྨྱུ་གུ། རྨི་ལམ་གྱི་སྨྱུ་གུ། སྨྱུ་གུ་དངོས་གནས་ལབ་པ་ཡིན་ན། རྨི་ལམ་སྨྱུ་གུ་འདི་ང་རང་ཚོ་གཉིད་ལམ་བཏང་བའི་སྐབས་ལ་རྨི་ལམ་སྨྱུ་གུ་དེ་ཡོད་རེད་བ། ཡིན་ན་སྨྱུ་གུ་དངོས་གནས་མ་རེད་བ། ཡིན་ན་དེ་སྨྱུ་གུ་དངོས་གནས་རེད་ཤག་དྲན་དུས་ཁྱད་གཞི་ལ་སྒྲོ་བཏགས་ཀྱི་ཡོད་རེད། ཁྱད་གཞི་ལ་སྒྲོ་བཏགས། ཁྱད་གཞི་ལ་སྒྲོ་བཏགས་མཁན་འདི་དང་པོ་དེ་རེད། དང་པོ་དེ་ག་རེད། མགོ་ནས་ད་འདི་ག་ཚོད་མང་གི་ཡོང་རེད་ཡ་གི། འཁོར་བ་ནས་མར་མཇུག་སྒྲིལ་བ་དང་འཁོར་བ་ནས་མར་ལུགས་ལྡོག་བྱས་མར་སླེབས་པ་ཡིན་ན་མ་གི་ཐ་མ་ཐ་མ་ནི་ག་རེད། བདག་འཛིན་མ་རིག་པའི་སྤྲོས་པ་ཟེར་སོང་མ་བདེན་པར་མེད་པ་ལ་བདེན་པར་གྲུབ་པར་སྒྲོ་བཏགས་ཡ་དེ་ཁྱད་གཞི། བདེན་པར་མེད་པ་ལ་བདེན་པར་གྲུབ་པར་སྒྲོ་བཏགས་ཡ་དེ། བདག་འཛིན་མ་རིག་པའི་སྤྲོས་པ་བྱས། ཁྱད་གཞི་དེ་ལ་ཁྱད་ཆོས་སྒྲོ་མ་བཏགས་བྱས། ཁྱད་གཞི་སྒྲོ་བཏགས་ཡ་དེ། ཁྱད་གཞི་སྒྲོ་བཏགས་ཡ་དེ། ཨ་ནི་བདག་འཛིན་མ་རིག་ཁྱད་གཞི་བདེན་པར་མེད་པ་ལ་བདེན་པར་གྲུབ་པར་སྒྲོ་བཏགས་པ། སྒྲོ་བཏགས་པ་ཟེར་ན་ག་རེ། བདེན་པར་མ་གྲུབ་པ་ལ་བདེན་པར་གྲུབ་པ་རེད་དྲན་ཡ་དེ། འདི་བདག་འཛིན་མ་རིག་པའི་སྤྲོས་པ་བྱས་དང་པོ་དེ། ད་ཁྱད་གཞི་ཁྱད་ཆོས་གཉིས་ནང་ཁྱད་ཆོས་སྒྲོ་བཏགས་ཡོང་དུས། ཨོ་སྨན་དེ་ཁ་སུ་དེ། སྨྱུ་གུ་འདི་ཡག་ལ་འདི་གསེར་གྱི་སྨྱུ་གུ་རེད་འདུག་ཟེར་བ། གསེར་གྱི་སྨྱུ་གུ་རེད་འདུག་ཨ་ཕོ་སྨྱུ་གུ་ཡག་ལ་ཟེར་བ་ཡིན་ན་ད་ཁོ་ཁྱད་ཆོས་སྒྲོ་བཏགས་ཀྱི་ཡོད་རེད། ད་ཅི་སྨྱུ་གུ་བདེན་པར་མ་གྲུབ་པ་ལ་བདེན་པར་གྲུབ་སྨྱུ་གུ་འདི་བདེན་པར་གྲུབ་པའི་སྨྱུ་གུ་རེད་ཟེར་སྒྲོ་བཏགས་རེད་བ། ད་སྨྱུ་གུ་ཡོད་བདེན་པར་གྲུབ་པའི་སྨྱུ་གུ་སྒྲོ་བཏགས་བཞག་པ་འདི་ཨ་ནི་ཡག་ལ་སྡུག་ག་ལ་ལབ་ཡོང་དུས་ཁྱད་ཆོས་སྒྲོ་བཏགས་ཀྱི་ཡོད་རེད། རེད་བ། ཡག་སྡུག་སྒྲོ་བཏགས་ཡོང་དུས། ཡག་སྡུག་སྒྲོ་བཏགས་ཡོང་དུས། ཁྱད་ཆོས་ལ་ཡག་སྡུག་གི་ཁྱད་ཆོས་སྒྲོ་བཏགས་པ་ནི་ཡག་དང་སྡུག་གི་ཁྱད་ཆོས་སྒྲོ་བཏགས་པ་ཡིན་ན། ཚུལ་མིན་ཡིད་བྱེད་ཀྱི་རྣམ་རྟོག་ཟེར་བ་རེད། གོ་ནས་ད། ཡག་སྡུག་གི་ཁྱད་ཆོས་སྒྲོ་བཏགས་པ་དེ་ལ། རེད་བ། ཁྱད་གཞིའི་སྟེང་དུ། ཁྱད་གཞི་གི་སྟེང་དུ་ཡག་སྡུག་གི་ཁྱད་ཆོས། ཡག་ག་དང་སྡུག་ག་གི་ཁྱད་ཆོས། ཁྱད་ཆོས་བྱས་ནས་ཡག་དང་སྡུག་ག་སྒྲོ་བཏགས་ཡོང་དུས། ཚུལ་མིན་ཡིད་བྱེད་ཀྱི་རྣམ་རྟོག་ཟེར་བ་རེད། ཡག་སྡུག་རེད་བ། ད་ང་རང་ཚོའི་ཡག་སྡུག་ལ་ནི་ཕལ་སྐད་རེད་བ། ལེགས་ཉེས་ལབ་པ་ཡིན་ན། ལེགས་ཉེས་སྒྲོ་བཏགས་པ། ལེགས་ལ་ཡག་པོ་བྱས། ཉེས་ཟེར་ན་ཉེས་པ་སྐྱོན། ལེགས་ཉེས་སྒྲོ་བཏགས་པ། ད་ཁྱད་ཆོས། ཁྱད་ཆོས་ལེགས་ཉེས་སྒྲོ་བཏགས་པ་དེ་ལ་ཨ་ནི་ཅིག་ཚུལ་མིན་ཡིད་བྱེད་རྣམ་རྟོག་ཟེར་བ། ཚུལ་དང་མི་མཐུན་པ་ཁོ་རང་དཔེར་ན་སྨྱུ་གུ་འདི་ག་ཚོད་རེད། ད་ལྟ་སླེབས་ཡོད་མ་རེད། སྣང་ཚུལ་གནས་ཚུལ་མི་མཐུན་པ་འདི་ང་ཚོས་དེ་ད་སྣང་ཚུལ་གནས་ཚུལ་མི་མཐུན་པ་འདི་ཚང་མ་སླེབས་ཡོད་རེད། རིམ་པ་དང་པོ་གཉིས་པ་གསུམ་པ་ཚང་མ་སླེབས་ཡོད་རེད། ད་འདི་རྗེས་སླེབས་རེད་བ། ད་ད་ལྟ་འདི་ཡིན་ད། འོ་དེ་རྣམ་པ་ཚོ་འདི་འདུག་སེ་ན་བྱུང་སོང་མི་སོང་ན་རེད་བ། དེ་སྔ་ཁྱེད་རང་སོ་སོས་ཀྱི་སློབ་སྦྱོང་བྱས་ཚར་བ། སློབ་སྦྱོང་བྱས་ཚར་བ་དང་ད་ལྟ་ངས་ལབ་བསྡད་གཉིས་འདི་མཐུན་པ་དང་མི་མཐུན་པ་དང་དེ་འདྲ་ཡོད་པ་ཡིན་ན་ཡོད་བཅུག་གལ་ཡོད་མ་རེད། ཡིན་ན་ཡང་ཁྱེད་རང་སྔོན་མ་ད་ལྟ་བར་སློབ་སྦྱོང་བྱས་ཚར་བ་འདི་ཚོ་དང་ད་ལྟ་ཡིན་མ་མཐུན་པ་ཏོག་ཙམ་བྱུང་གི་འདུག་ན་དེ་མཐུན་གྱི་མི་འདུག་དེ་འདྲའི་བསམ་བློ་བཏང་མ་བདེ་བ་བྱས། ད་ནི་ངས་ག་རེ་ལབ་ཀྱི་འདུག་འདི་མང་ཞིག་འགྲོ། འགྲོ་ཚར་ནས་ཨ་ནི་རྗེས་ལ་ཁོ་སྔོན་མ་ངས་དེ་འདྲས་ཞིག་གོ་སོང་འདི་དང་ད་དུང་ཁོས་ལབ་ཡ་གཉིས་འདི་ཏོག་ཙམ་མཐུན་མ་སོང་ཨ་སོང་དེ་འདྲས་ཡོད་ན་ཨ་ནི་ང་ཚོ་ལབ་ལབ་ཚུགས་པའི་སྐབས་ལ་བགྲོ་གླེང་བྱས། བགྲོ་གླེང་བྱས་ནས་ཐག་ཆོད་ཀྱི་མི་འདུག་ན་ཨ་ནི་ཨ་ཅག་སྐལ་བཟང་ལགས་བརྒྱུད་ནས་ངའི་རྩར་དེ་ཁྱོད་ཞུ་དར་བ། འོ་དེ་དཔེ་ཡག་པོ་ཡོད་རེད། མང་པོ་ཞིག་ང་རང་ཚོ་ཅིག་ག་སོ་རེད་མི་མཐུན་པ་མེད་དེ་བ་ལ་མི་མཐུན་པ་འདྲ་བོ་མཐོང་ཡ་དེ་འདྲ་ཡོང་སྲིད་ཀྱི་རེད། ཡག་པོ་ཤུགས་དེ་ནས་ཡོང་གི་རེད་བ། འོ་ཡ་དེ་ཚུར་བཞག་རོགས་གནང་། ད་བྱས་ནས་དུས་ཟིན་ད། འོ། ད་ཅིག་ག་སོ་རེད། ད་གཉིད་ལམ་དེ་ལ་དཔེ་བཞག་པ་ཡིན་ན་གལ་ཏེ་ཁྱེད་རང་དེ་གཉིད་ལམ་ནང་ད་དེ་ཅི་གཉིད་ལམ་དེ་ཡང་བསྐྱར་དྲན་བཅུག་ཨ། གཉིད་ལམ་ནང་ནི་ཅི་ད་ན་ག་སོ་རེད། བཙོན་ཁང་ནང་ལ་བཙོན་ཁང་ནང་འགྲོ་ཡ་འདོད་པ་མེད་ན་ག་རེ་བྱེད་དགོས་ཡོད་རེད། ལ། འོ་འཁྲུག་པ་རྒྱག་མཚམས་བཞག་དགོས་ཡོད་རེད་བ། ལས་དེ་ཁྲེལ་གྱི་རྐྱེན་ཁྲེལ་གྱི་རྒྱུ། འཁྲུག་པ་རྒྱག་མཚམས་བཞག་དགོས་རེད། རྒྱག་རེས་ཡ་ལས་དེ་བཀག་དགོས་ཡོད་རེད། ད་ལས་དེ་བཀག་ཡ་འདོད་པ་ཡོད་ལས་དེ་ག་འདྲས་བཀག་དགོས་རེད་ལབ་ན། ལས་དེ་བཀག་པ་ལ་ག་རེ་བྱེད་དགོས་རེད། ལ། དེ་དེ་དེ་ཨ་ནི་ཤོད་ལ། འོ་ཉོན་མོངས་ཆགས་སྡང་གི་ཉོན་མོངས་དེ་བཀག་དགོས། ཉོན་མོངས་དེ་རུ་ད་ལས་དང་ཉོན་མོངས་ཟད་པའི་མཐར། ཆགས་སྡང་ཉོན་མོངས་བཀག་དགོས་ཡོད་རེད། ཆགས་སྡང་ཉོན་མོངས་ག་འདྲས་བཀག་དགོས་རེད། ཆགས་སྡང་ཉོན་མོངས་ག་འདྲས་བཀག་དགོས་རེད། ཚུལ་མིན་ཡིད་བྱེད་ཀྱི་རྣམ་རྟོག་བཀག་དགོས་རེད་ཟེར་བ་ད། ཚུལ་མིན་ཡིད་བྱེད་རྣམ་རྟོག་ག་འདྲས་བཀག་དགོས་རེད། དེ་བཀག་པ་ལ། བདག་འཛིན་མ་རིག་པ་བཀག་ད་གཉིད་ལམ་འདིར་གཉིད་ལམ་བཞག་ད། གཉིད་ལམ་བཞག་པས་ན། ད་རྨི་ལམ་གྱི་ལག་ཐོགས་ཁ་པར་འདི་རེད་བ། རྨི་ལམ་གྱི་ཁ་པར་འདི་ཁ་པར་དངོས་གནས་རེད་དྲན་པའི་གི་ཚུལ་མིན་ཡིད་བྱེད་རྣམ་རྟོག་དེ་བཀག་པ་རེད། ད་དེ་འདི་གི་གནད་འགག་ཆེན་པོ་ཞིག་ཡིན་ད། ག་རེ་ལབ་སོང་། ཚུལ་མིན་ཡིད་བྱེད་རྣམ་རྟོག་དེ་བཀག་པ་ལ་ག་རེ་བྱེད་དགོས་རེད་ཟེར། རྨི་ལམ་གྱི་ཁ་པར་འདི་ཁ་པར་དངོས་གནས་རེད་དྲན་པའི་གི་ཨ་ནི་བློ་ལོག་པ་འདི་སྤྲོས་པ་དེ་བཀག་དགོས་རེད། ད་རྨི་ལམ་གྱི་ད་དེ་སེ་ཡ་ངས་དྲི་བ་ཞིག་བཏང་གིན་ད། རྨི་ལམ་གྱི་ཁ་པར་འདི་ཁ་པར་དངོས་གནས་རེད་དྲན་པའི་བློ་ལོག་པ་འདི་ག་འདྲས་བཀག་དགོས་རེད། གཉིད་སད་དགོས་ཀྱི་ཡོད་རེད། རེད་བ། གཉིད་སད་དགོས་ཀྱི་ཡོད་རེད། སོང་ཙང་། སངས་རྒྱས་བཅོམ་ལྡན་འདས་ལ་སངས་རྒྱས་ཟེར་གྱི་འདུག་བ། ཉོན་མོངས་པའི་མ་རིག་པའི་གཉིད་ལས་སངས་ཤིང་ཟེར་གྱི་འདུག་བ། གཉིད་སད་དགོས་ཀྱི་ཡོད་རེད། འོ། ད་ཐ་མ་དེར་གང་ལྟར་ཡང་གཉིད་གང་ལྟར་ཐ་མའི་སྡོམ་དུ་བརྒྱབ་པ་ཡིན་ན། ད་ནི་གཉིད་ལམ་ནང་གི་དཔེ་དེ་བཞག་ནས་གཉིད་ལམ་ནང་ལོགས་ལ་གཉིད་པ་ཁོ་རང་གི་བཙོན་ཁང་ནང་ཚུད་པའི་གཉིད་ལམ་བཏང་པ་ཡིན་ན། ད་དེ་བཙོན་ཁང་ནང་ཚུད་པའི་དེ་བཙོན་ཁང་ནང་ཚུད་ཡ་དེ་ལས་གྲོལ་བ་ལ། མཐར་ཐུག་ན་ག་རེ་བྱེད་དགོས་འདུག་མཐར་ཐུག་ན་གཉིད་སད་དགོས་འདུག་བ། འོ་ད་གོ་རིམ་ཆ་ཚང་ཤེས་པ་བྱས། གོ་རིམ་ཆ་ཚང་ཤེས་པ་བྱས་ནས་མཐར་ཐུག་ན་མ་རིག་པའི་གཉིད་སད་དགོས་ཡོད་རེད། ད་དྲི་བ་ག་རེ་རེད། གཉིད་ག་འདྲ་སད་དགོས་རེད་ཟེར་ད། གཉིད་ག་འདྲ་སད་དགོས་རེད། འོ་ད་གཉིད་ག་རེ་སད་དགོས་རེད་ཟེར་དེ་ལ་ད་གཉིད་སད་པ་དེ་ཤེས་རབ་རེད་མ་རིག་པ་རེད། ཤེས་རབ་རེད་བ། ད་གཉིད་ཁུག་བསྡད་དེ་མ་རིག་པ་རེད་འདུག་བ། སོང་ཙང་མ་རིག་པ་འདི་གིས་སྣེ་དྲངས་ནས་ཨ་ནི་བཙོན་ཁང་ནང་ཚུད་འདུག་བ། གཉིད་སད་ཡོང་དུས་ཨ་ནི་བཙོན་ཁང་ནས་ཐར་འགྲོ་འདུག་བ། འོ་སོང་ཙང་ད་འདི་ག་རེ་ཟེར་ན་ཨ་ནི་འཁོར་བའི་གི་བཙོན་ར་ནས་ ཐར་ཡས་དེ་ལ་ཨ་ནི་ཤེས་རབ་ཀྱི་སྟོང་ཉིད་རྟོགས་པའི་ཤེས་རབ་སྐྱེ་དགོས་ཡོད་རེད། འཁོར་བའི་བཙོན་ར་ནས་ཚུད་བསྡད་དེ་མ་རིག་པས་ཚུད་ཡོད་རེད། འོ་འདི་ངེས་པ་བྱས། འདི་ངེས་པ་བྱས་ན། ད་དེ་ནས་ཨ་ནི་འདུག་ཟེར་བ་ད་འདི་བྱས་ནས་ད་མ་རིག་པ་དེ་གཙོ་བོ་ད་མ་རིག་པའི་གཉིད་ལས་སད་དགོས་འདུག་ད་མ་རིག་པའི་གཉིད་སད་དེ་ལས་སླ་པོ་ཡོད་མ་རེད། མ་རིག་པའི་གཉིད་སད་དེ་ལས་སླ་པོ་མེད་པ་ཡིན་ཙང་སངས་རྒྱས་བཅོམ་ལྡན་འདས་ཀྱིས་མངོན་པར་རྫོགས་པ་ད་ལྟ་དེ་གནས་མཆོག་རྡོ་རྗེ་གདན་མངོན་པར་རྫོགས་པ་སངས་རྒྱས་ཟིན་ནས་ཉི་མ་ག་ཚོད་གསུང་ཆོས་མ་གནང་བཞུགས་སོང་། ཞག་49འི་རིང་ལ་གསུང་ཆོས་མ་གནང་བཞུགས་སོང་། འོ་ད་དེ་དུས་ད་སོང་ཙང་ད་ལྟ་འདི་ག་ཚོད་འདི་གསུངས་འདུག་བ། ཨ་ནི་ང་ཚོ་སློབ་སྦྱོང་ལ་གལ་ཆེན་པོ་དཔེ་གལ་ཆེན་པོ་བརྩི་དགོས་ཡ་དེ། སློབ་སྦྱོང་ཡག་ཉེས་ལ་མ་ལྟོས་པའི་ཡིན་གཅིག་མིན་གཅིག་ནང་པ་སངས་རྒྱས་པའི་གི་དཔེ་ཚོ་ཅིག་དཔེ་ཆ་སློབ་སྦྱོང་ཡིན་དགོས་ཀྱི་ཡོད་མ་རེད། ཨང་རྩིས་ཚན་རིག་ཨ་ནི་ག་རེ་ཡིན་པ་ནས་དཔེར་ཁ་ལག་བཟོས་ཡིན་པ་ཡིན་ནའི་རེད་བ། ཁ་ལག་བཟོ་སྟངས་ག་འདྲ་ག་འདྲ་རེད་ཟས་སྤྱོད་རེད་བ། ད་ཨ་ནི་ཅིག་དཔེར་ན་ཁང་པ་རྒྱབ་སྟངས་རེད། ཁང་པ་བཟོ་གཙང་མ་བཟོས་པ་ཡིན་ན་གཙང་མ་བཟོ་སྟངས་ག་འདྲ་ག་འདྲ་ཡོད་རེད་སོ། དེ་འདྲ་ཞིག་ད་འདི་སློབ་སྦྱོང་ཟེར་དཔེ་རྩ་ཆེན་པོ་རེད། སློབ་སྦྱོང་འདི་གི་དཔེ་འདྲ་པོ་བྱས་ན་ལས་ཀ་ཆུང་ཆུང་ཞིག་དཔེར་ན་ང་རང་ཚོ་འདི་འདུག་བ། དཔེར་ན་འདི་ག་ཚོད་རེད། དཔེར་ན་ཁང་པ་ཞིག་བརྒྱབ་པ་ཡིན་ནའི་ད་ལྟ་འདི་ང་ཚོའི་འདི་ནང་ལོགས་ཨར་ཀི་ཊེག་དང་ཨིན་ཇི་ནི་ཡར་དེ་འདྲ་ཡོད་མེད། ཨར་ཀི་ཊེག་ཨིན་ཇི་ནི་ཡར་དེ་འདྲ་ཡོད་མེད། ལ། ཡོད་ས་མ་རེད་བ། འོ་ཡ། འོ་འདི་ཁ་བ་དོ། ལ་མོ་ལ་ཨ་མ་ལགས་འདི་དོ། ཨ་མ་ལགས་མཚན་ག་རེ། ཚེ་རིང་། ཚེ་རིང་ཀུན་འཛོམས་ལགས། ཚེ་རིང་ཀུན་འཛོམས་ལགས་ཀྱི་བུ་མོ་དཀོན་མཆོག་ལགས་འདི་རེད། ཨར་ཀི་ཊེག་རེད་བ། ཨིན་ཇི་ནི་ཡར་རེད་བ། སོ་དཀོན་མཆོག་ལགས་སྔོན་མ་དེ་ཕེབས་པའི་སྐབས་དུས་ཙམ་པ་དེ་འཛིན་གྲྭར་ཕེབས་ལོ་སྔོན་མའི་སྔོན་མ་ཡིན་པ་ཡོད། དེ་འཛིན་གྲྭར་ཕེབས་ཡོད་རེད། འཛིན་གྲྭར་ཕེབས་ཡོང་དུས་ངས་འདི་ལབ་པ་ཡིན། ད་ཁྱེད་རང་བད་ཁོ་རང་རྡོ་རྗེ་གདན་གཡས་གཡོན་དུ་འགྲོ་ཡོང་དུས་ཙམ་པ་བུ་སོག་འདུག་བ་ལབ་ཡིན་ངས། བུ་སོག་འདུག་བ་ཟེར། ག་རེ་ཟེར་དུས་མོ་དེ་རེད་བ། ཁང་པའི་བཟོ་ལྟ་བཟོ་མཁན་གྱི་དེ་རེད་བ། སློབ་སྦྱོང་བྱས་ཡོད་རེད་བ། ག་པར་བལྟས་པ་ན་ཁང་པ་དེའི་སྐྱོན་འདུག་དེའི་སྐྱོན་འདུག་དེའི་སྐྱོན་འདུག་ག་པར་བལྟས་ནས་སྐྱོན་མཐོང་འདུག་རེད། འདུག་བ་ལ་འདུག་ས། རེད་བ། འོ་འདི་ག་ལ་ད་མོ་ཤེས་ཀྱི་ཡོད་རེད་བ། ཁང་པ་བཟོ་སྟངས་ཆ་ཚང་ཤེས་ཀྱི་ཡོད་པ་ཡིན་ཙང་ཁང་པ་བཟོ་སྟངས་མ་ཤེས་པ་བཟོས་ནི་ནོར་འཁྲུལ་ཡོད། ཁང་པ་ནོར་འཁྲུལ་ཡོད་པ་རྒྱབ་བསྡད་ཀྱི་འདུག་བ། མི་ཁ་ཤས་ཁྱད་མཚར་ཤོས་དེ་འདྲ་ཡོད་རེད་ད། དེ་འདྲ་བསམ་བློ་ག་འདྲ་འཁོར་དགོས་ན་ཤེས་འདུག་གློག་སྤར་ས་དེ་ཁང་པའི་ཕྱི་ལོགས་ལ་ཡོད་རེད། སོ་སོའི་ཁང་པ་དེ་གི་གློག་དེ་ཁང་པའི་ནང་ལོགས་ལ་ཡོད་རེད་ད། ད་དགོང་དག་ཉལ་དུས་ཙམ་པ་ལ་དེ་བ་གློག་གསལ་ཁ་འགྲོ་ཁང་པའི་ཕྱི་ལོགས་འགྲོ་རེད་ད། གནམ་གཤིས་གྲང་མོ་ཞིག་ཁང་པའི་ཕྱི་ལོགས་འགྲོ་རེད། གློག་སྤར་ས་དེ་ཕྱི་ལོགས་ལ་ཡོད་རེད། གློག་སྤར་ས་དེ་ཚང་མ་ཕྱི་ལོགས་རེད། ཁྱེད་ཚོ་ད་དེ་འདྲས་ད་ག་འདྲས་ན་འདྲས་འདུག་དེ་འདྲས་ད་དེ་ཐེངས་མ་གཅིག་ཐེངས་མ་གཅིག་ག་རེ་བྱས་སོང་ན། དེ་མི་ཞིག་རེད་ད། དེ་མིང་ལབ་གི་མེད་ད། ག་རེ་ཟེར་དུས། སློབ་སྦྱོང་འདི་ག་རེ་བྱས་རེད་ཟེར་དུས། LLB LLM ཁྲིམས་ཀྱི་སློབ་སྦྱོང་བྱས་རེད། ད་སློབ་སྦྱོང་བྱེད་ས་འདི་ག་པར་བྱས་རེད། ཀེམ་བྲིཇ་བྱས་རེད། ཨིང་ལན་ཀེམ་བྲིཇ་ནས་བྱས་རེད། ད་ཀེམ་བྲིཇ་ཡུ་ནི་ཝར་སི་ཊི་ད་འཛམ་བུ་གླིང་སྐད་གྲགས་ཆེ་ཤོས་དེ་བྱས་རེད། བྱས་ནས་ད་དེ་ཟེར་ཡ་སློབ་སྦྱོང་འདི་ག་ཡག་པོ་བྱས་ཡོད་རེད། ཐེངས་མ་གཅིག་ངའི་ཁང་པ་སླེབས་སོང་། ངའི་ཁང་པ་སླེབས་ནས་ཨ་ནི་ཅིག་ཛ་དྲག་བྱས་ནས་རེད་བ། ཛ་དྲག་བྱས་ནས་ད་ཆུ་གྲང་མོ་ཞིག་དགོས་ཀྱི་ཡོད་ད། ཆུ་གྲང་མོ་དགོས་ཀྱི་ཡོད་ད་ག་རེ་བྱས་སོང་། འདི་ཁོ་རང་གིས་དང་པོ་ཇ་དམ་ནང་ལོགས་ཚ་དམ་ད་ཚ་དམ་ཆུང་ཆུང་ཞིག་ནང་ལོགས་ལ་རེད་བ། ཆུ་བླུགས་སོང་། ཆུ་བླུགས། ད་ཚ་དམ་དེ་ཅིག་ཡོད་སྐད་ཆ་དེ་ཅིག་ཡོད་སྐད་ཆ་རེད་ད། ཚ་དམ་དེ་གི་ཆུ་ཚ་པོ་ཆགས་ཅིག་མེད་སྐད་ཆ་རེད་ད་རེད་བ། ད་གྲང་མོ་བླུགས་གྲང་མོ་བསྡད་དེ་རེད་བ། དེ་ནས་འདི་འཁྱག་སྒམ་ནང་བླུགས་བཞག་སོང་། ད་དེ་འདྲ་ག་འདྲ་ཡིན་ན་ཡ། ད་དེ་འདྲ་ད་ག་འདྲ་ཡིན་ན་ད། དེ་འདྲ་ཁྱད་མཚར་དེ་ནི་འུ་འདུག་བ། སོང་ཙང་ད་དེ་ག་སུ་དེ་ད་དེ་འདྲ་མི་ད་བུ་སྟོག་ཀྲུ་རུ་ད། ཁ་དྲོ་དེ་ད་ཤེས་ཀྱི་མེད་པ་ཡིན་ཙང་མ་ཤེས་པ་དེ་གིས་ཨ་ནི་རྨོངས་པ་རེད་བ་ད། དེའི་རྐྱེན་གྱིས་ད་ག་ཚོད་ག་ཚོད་དཀའ་ངལ་འཕྲད་བསྡད་ཀྱི་ཡོད་རེད། ད་མི་ཁ་ཤས་དཔེ་ཐོག་ལས་ཀ་ཆུང་ཆུང་ཅིག་གི་བྱས་དོན་དག་ལ་དཔེ་འདྲ་བོ་བྱས་ན་ལས་ཀ་ཆུང་ཆུང་ཅིག་གི་དོན་དག་ལ་དཀའ་ལས་ཤོར་རྒྱག་དགོས་འདུག་བ། ཡིག་ཆ་ཆུང་ཆུང་ཅིག་ལ་ས་ཡིག་རྒྱག་དོན་དག་ལ་ཡར་རྒྱུག་རྒྱུག་མར་རྒྱུག་རྒྱུག་ད་ལས་སླ་པོ་ཞིག་བྱས་ཐོན་གྱི་ཡོད་རེད། ཨ་ནི་སྐབས་རེ་ནི་ཐབས་ཤེས་མེད་ཀྱི་འབྲེལ་བ་མེད་མཁན་དེ་རེ་ཡོད་རེད་བ། ད་འབྲེལ་བ་མེད་ན་ཁག་ཡོད་མ་རེད་བ། འབྲེལ་བ་མེད་ཁག་ཆེ་ཡོད་མ་རེད། ཨ་ནི་ཕ་གི་གང་ན་དབང་ཆ་རུ་བལྟས་སུ་ཡོད་དེ་ངས་དེ་གི་ས་ཡིག་རྒྱབ་རོགས་མ་བྱེད་པ་བྱས་ནས་རྒན་པ་བྱས་ནས་སང་ཉིན་ཤོག་སང་ཉིན་ཤོག་ལབ་བསྡད་ནས་དེ་འདྲ་ཡོང་གི་འདུག་བ། ངས་ཟེར་གི་ཡོད། ངའི་ལས་ཁུངས་ལས་བྱེད་ཚོར་ལབ་གི་ཡོད། ལས་ཁུངས་ལས་བྱེད་ཚོར་ག་རེ་ཡོད་རེད་ཟེར་གི་ཡོད། མི་ཁ་ཤས་དཔེ་འདྲ་བོ་ཆ་བཞག་ན་ཅིག་རྒྱབ་གཉེར་ཡི་གེ་སྤྲོད་རོགས་བྱེད་ཟེར་ནས་དཔེར་ན་ང་ཚོའི་ལས་ཁུངས་ལ་ཅིག་ཨོ་དེ་གོ་མི་འདུག་ས་གོ་མི་འདུག་ བྱས་ནས་ཨ་ནི་ཅིག་ག་ཟེར་ང་ཚོའི་ལས་ཁུངས་རྒྱ་མིའི་ཡི་གེ་སྤྲད་རོགས་ཞེས། ད་དཔེར་ན་ཅིག་བཟའ་ཚང་གཉིས་ཡོད་པ་ཡིན་ན། ཅོ་ལགས་འདི་ང་ཚོའི་ལས་ཁུངས་ལས་ཀ་ཡོད་ཤག་ཨ་ཅག་ལས་ཀ་བྱེད་ཀྱི་ཡོད་མ་རེད་པ། ཨ་ཅག་ལགས་འདི་ད་ཡོད་ལས་ཀ་བྱེད་མ་རེད། ཨ་ནི་ཨ་ཅག་ལགས་འདི་ཅོ་ལགས་མི་བསྡད་ཀྱི་ཡོད་རེད། ད་བོད་ལས་ཁུངས་ཁ་མེད་ན་བསྡད་ཀྱི་ཡོད་རེད། ལས་ཁུངས་ཁ་མེད་ན་བསྡད་ཀྱི་ཡོད་རེད་ཟེར་གྱི་ཡི་གེ་སྤྲད་རོགས་ཞེས། ད་མི་ཁ་ཅིག་བུ་སོགས་དེ་འདྲ་ཡོད་རེད། ང་ཚོའི་ལས་བྱེད་པ་མ་རེད་པ། ཡི་གེ་སྤྲད་ན་ཆོག་གི་ཆོག་གི་མ་རེད། ང་ཚོའི་ལས་བྱེད་པ་མ་རེད། ག་རེ་ཡོད་རེད། འདི་གནས་ཚུལ་བདེན་པ་རེད་པ། གནས་ཚུལ་བདེན་པ་རེད། ཁོ་ཕ་གི་ང་ཚོའི་ལས་ཁུངས་ནང་བསྡད་ནས་བསྡད་ཀྱི་ཡོད་རེད། སུ་འདྲ་བ་ཞིག་གིས་ཅུར་ཏག་བཏང་པ་ཡིན་ནའི་བ་དེ་ཁྲིམས་པ་ད་ཡ་གི་ག་ཚོད་རེད། ཅིག་ཁྲིམས་དཔོན་ཆེ་ཤོས་དེ་སླེབས་པ་ཡིན་ནའི་ཁྱེད་རང་གིས་ཡི་གེ་སྤྲད་འདུག་བ་ཟེར་ན་ཡི་གེ་སྤྲད་ཡིན། ག་རེ་ཡོད་རེད། ཡི་གེ་ནང་དུ་ངས་ཁོ་བ་ཁོ་རང་ནས་སངས་རྒྱས་རེད་ནས་ལབ་མེད། ཁོ་རྐུ་མ་རེད་ནས་ལབ་མེད། ཁོ་འདི་ཁང་པ་དེ་ནས་བསྡད་ཀྱི་ཡོད་རེད། དེ་ནས་བསྡད་ཀྱི་ཡོད་རེད་ནི། ག་རེ་ཡོད་རེད། མི་ལ་ཕན་གྱི་ཡོད་རེད། དེ་ཡིག་ཆ་དེ་སྤྲད་པ་ཡིན་ན་ཕ་གི་དངུལ་ཁང་ནང་ལ་དངུལ་ཁང་གི་དེ་ག་ཚོད་བེང་ཨ་ཀའུན་ཊི་ཕྱེ་ཐུབ་ཀྱི་ཡོད་རེད། ཕན་གྱི་འདུག་ཨ་ནི། ག་རེ་བྱས་ནས་བུ་སོག་པོ་བྱེད་དགོས་དོ། ང་ཚོའི་ལས་ཁུངས་ལས་བྱེད་མ་རེད། ཡི་གེ་སྤྲད་ན་འགྲིག་གི་མ་རེད། ག་རེ་ཡོད་རེད། སྤྲད་བཞག་ཤོག་སྐྱག་རྫུན་བཤད་ཡོད་མ་རེད་ཟེར་ངས། ཕ་གི་མ་བསྡད་པ་ལ་བསྡད་ཀྱི་ཡོད་རེད་ཟེར་ན་ཡི་གེ་སྤྲད་ཆོག་མ་རེད། བསྡད་ཀྱི་ཡོད་དོན་སྤྲད་སོང་། ང་ཚོའི་ལས་ཁུངས་ལས་བྱེད་དགོས་མི་འདུག་མི་ལ་ཕན་གྱི་ཡོད་རེད་པ། སངས་རྒྱས་བཅོམ་ལྡན་འདས་ཀྱི་ཆོས་ཀྱི་རྩ་བ་དེ་སྙིང་རྗེ་རེད། སྙིང་རྗེ། སྐྱག་རྫུན་མ་བྱས་པ་ཞིག་གི་ཐོག་ནས་ཨ་ནི་བད་ཁོ་རང་ནས་ཅིག་མི་ལ་ཕན་ཐོགས་བྱེད་དང་འགྲིག་གི་འདུག་ཕན་གྱི་ཡོད་ར། མི་ཕར་ཚུར་སྙིང་རྗེ་བད་ཁོ་རང་ནས་ཕན་ངེས་གང་ལ་བཟོས་མ་ཐུབ་ན་ཁོ་དཀའ་ངལ་ཐུག་ཡོད་ར། སུམ་ཨ་ནི་དེ་ནི་འགྲིག་གི་ཡོད་ར། དེ་མ་རེད། ག་རེ་བཤད་ག་རེ་བཤད་དགོས་ཡོད་རེད། ཡིག་སྤྲད་ལ་ཁོས་ངས། འོ་སོ་སོང་ཙང་ངས་ད་ནི་ཞུ་བ་དེ་རྨོངས་པའི་དབང་གིས་རེད་བ། རྨོངས་པའི་དབང་གིས་དོན་མེད་དགོས་མེད་སོ་སོ་ལ་དཀའ་ངལ། མི་གཞན་པ་ལ་དཀའ་ངལ། འོ་དེ་བཟོ་གི་འདུག་བ། ད་སོང་ཙང་ད་རྨོངས་པ་དེ་ཕར་སེལ་བ་ལ་ནི་བདག་མེད་རྟོགས་པའི་ཤེས་རབ་དེ་རེད། ད་གང་ལྟར་ཤེས་རབ་མ་རིག་པའི་གཉིད་དེ་སད་དགོས་ཡོད་རེད། ད་གཉིད་ག་འདྲས་སད་དགོས་རེད། ད་དྲི་བ་དེ་སླེབས་རེད་བ། གཉིད་ག་འདྲས་སད་དགོས་རེད་ཟེར་ཞིང་། ད་གཉིད་སད་དེ་ལ་གཉིད་སད་པའི་ལྡོག་ཕྱོགས་དེ་ག་རེ་རེད། གཉིད་སད་པ་འདི་གང་ལྟར་ཤེས་རབ་དེ་བྱས། འདི་གི་ལྡོག་ཕྱོགས་འདི་མ་རིག་པ་བྱས། ད་མ་རིག་པ་དེ་སད་དགོས་སོ། མ་རིག་པ་སད་ལས་སླ་བོ་ཡོད་མ་རེད། ལས་སླ་བོ་མེད་པ་སངས་རྒྱས་བཅོམ་ལྡན་འདས་ཆེད་དུ་གཉེར་ནས་ཞག་49་རུ་གསུང་ཆོས་མ་བཀའ་ཆོས་མ་གནང་བཞུགས་རེད་བ། མཐའ་མ་དེ་བཀའ་ཆོས་གནང་ཡས་ཞེས་བཤད་གནང་། ད་བཀའ་ཆོས་གནང་ཡོང་དུས་བཀའ་ཆོས་གནང་བའི་ཐབས་མཁས་པ་བྱས་ནས་ད་མ་རིག་པ་འདི་མ་རིག་པ་འདི་རིམ་པ་མང་པོ་ཡོད་རེད། རགས་པ་ཕྲ་རགས་རིམ་པ་མང་པོ་ཡོད་རེད། རིམ་པ་མང་པོ་ཡོད་པ་ཡིན་ཙང་། ཨ་ནི་མ་རིག་པ་དེ་རབ་དང་རིམ་པ་བྱས་ནས་ཤེས་རབ་དེ་དང་པོ་ཤེས་རབ་ཀྱི་སྒྲོན་མེ་རགས་པ་ཅེས་གསུངས། ཨ་ནི་ཤེས་རབ་ཀྱི་སྒྲོན་མེ་རགས་པ་དེ་ནས་ཕྲ་རུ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 ་གསུངས་བྱས་འོང་དེ་ཟེར། ད་དེ་ལ་ཨ་ནི་ག་རེ་རེད། ལྟ་བ་བཀའ་རྟགས་ཀྱི་ཕྱག་རྒྱ་བཞི་ཟེར་ནས་རེད་བ། ལྟ་བ་བཀའ་རྟགས་ཀྱི་ཕྱག་རྒྱ་བཞི་ཟེར་ནས་ད་མ་རིག་པ་དེ་རིམ་པ་བཞིན་ཕར་སེལ་ཡག་གི་འོ་དེ་འདྲ་ཞིག་གི་ཐབས་མཁས་བྱས་ནས་འདུག་སེ་བཀའ་གནང་བ་རེད། ད་ལྟ་བ་བཀའ་རྟགས་ཕྱག་རྒྱ་བཞི་སང་ཉིན་ང་ཚོའི་ཟིན་བྲིས་འདི་ལྟ་བ་བཀའ་རྟགས་ཕྱག་རྒྱ་བཞི་བྱས། ཡ་ད་དེ་རིང་བསྡད་བཞག་གི་ཡིན། བྱས་ནས་ད་ང་ཚོ་འདི་འདྲ་མཇུག་ཏུ་དགེ་བ་ཨ་ནི་དགེ་བ་བསྔོ་ཡ་འདི་བྱས། ལགས་སོ། ད། འོ་དེ་ད་ཁོ་བ་དང་། ད་དེ་ཐད་རོགས་གནང་ང་ཚོའི། ད་ཤོག་གྲངས་བྱས་པ་འདི་འདུག་ཨ། 62། ཤོག་གྲངས་62་སྒང་འདུག་ཨ། ད་ང་རྒྱུད་ནང་བཞིན་ངས་ཡང་སེམས་སུ་ཞུས་མོ་བ་བྱས། དགེ་བ་བསྔོ་བ་དེ་ལ་ཨ་ནི་གཙོ་བོ་གོང་ས་སྐྱབས་མགོན་ཆེན་པོ་མཆོག་སྐུ་ཚེ་ཞབས་པད་བསྐལ་བརྒྱར་བརྟན་ཞིང་ཐུགས་ཀྱི་བཞེད་དགོངས་མཐའ་དག་ལྷུན་གྱིས་གྲུབ་པ་ཞིག་ཅིག་དང་དེ་ག་ནང་བཞིན་བྱས་ན་བསྟན་འཛིན་གྱི་སྐྱེས་བུ་གང་ན་སུ་བཞུགས་ཐམས་ཅད་སྐུ་ཚེ་ཞབས་པད་བསྐལ་བརྒྱར་བརྟན་པ་དང་ཐུགས་ཀྱི་བཞེད་དགོངས་འགྲུབ་པ། དེ་ག་ནང་བཞིན་སངས་རྒྱས་ཀྱི་བསྟན་པ་རིན་པོ་ཆེ་ཨ་ནི་ཅིག་ག་ཚོད་རེད། ད་ཐོས་བསམ་སྒོམ་གསུམ་གྱི་ཨ་ནི་ཐོག་ནས་ཉམས་བཞེས་གནང་མཁན་གྱི་ཨ་ནི་ཅིག་ག་ཚོད་རེད། ད་དེ་གདན་ས་བཤད་གྲྭ། འོ་ད་ཆོས་བརྒྱུད་རིས་སུ་མ་ཆད་པ། འོ་དེ་ཚང་མ་ལོ་དར་ཞིང་རྒྱས་ལ་ཡུན་རིང་དུ་གནས་པའི་གི་སྨོན་ལམ་གཅིག་དང་། ཨ་ནི་དེ་ག་ནང་བཞིན་གཞན་དག་མ་གྱུར་ནམ་མཁའི་མཐའ་དང་མཉམ་པའི་སེམས་ཅན་ཐམས་ཅད་སྡུག་བསྔལ་མཐའ་དག་བྲལ་བ་དང་བདེ་བ་མཐར་ཐུག་ལ་བཀོད་པ་ཞིག་ཨ་ནི་ང་ཚོ་རེ་རེ་ཡིན་པ་ཡིན་ནའི། ང་ཚོ་རེ་རེ་ཡིན་པ་ནི་ཨ་ནི་གཞན་སེམས་ཅན་ཐམས་ཅད་བདེ་བ་སྦྱིན་མཁན་གྱི་དེ་འདྲའི་གི་ཨ་ནི་བདེ་བའི་འབྱུང་གནས་སུ་གྱུར་པར་ཤོག་མི་གཞན་པ་སུ་སུ་ཡིན་པ་ནི་དེ་ལ་བདེ་བ་སྦྱིན་ཐུབ་མཁན་ཞིག་སྡུག་བསྔལ་སེལ་ཐུབ་མཁན་ཞིག་དེ་འདྲའི་གི་ཨ་ནི་ཅིག་འབྱུང་གནས་ཅིག་ལ་གྱུར་པར་ཤོག་དེ་འདྲའི་ཞིག་སྨོན་ལམ་སྐྱོན་རོགས་གནང་། གཙོ་བོ་སངས་རྒྱས་བསྟན་པ་རིན་པོ་ཆེ་མཆོག་ཏུ་གོང་དུ་རྒྱས་དགོས་ཡོད་རེད། མཆོག་སངས་རྒྱས་བསྟན་པ་རིན་པོ་ཆེ་རྒྱས་པར་ཤོག་སྨོན་ལམ་ཅིག་དང་། ཨ་ནི་བསྟན་པ་རྒྱས་པ་དང་འགྲོ་བའི་དོན་མཛད་པ་འདི་ང་རང་རང་གི་འགན་འཁྱེར་གྱི་ཡིན། དེའི་ཞོར་དུ་ང་རང་སངས་རྒྱས་གོ་འཕང་ཐོབ་པར་ཤོག་སྨོན་ལམ་ཆེན་པོ་བཞི། འོ་འདི་ དགོངས་པ་བཞེས་པའི་ཐོག་ནས་མཉམ་དུ་འདོན་རོགས་གནང་། གངས་རི་ར་བས་བསྐོར་བའི་ཞིང་ཁམས་འདིར། ཕན་དང་བདེ་བ་མ་ལུས་འབྱུང་བའི་གནས། སྤྱན་རས་གཟིགས་དབང་བསྟན་འཛིན་རྒྱ་མཚོ་ཡི། ཞབས་པད་སྲིད་མཐའི་བར་དུ་བརྟན་གྱུར་ཅིག། འཇམ་དཔལ་དཔའ་བོས་ཇི་ལྟར་མཁྱེན་པ་དང་། ཀུན་ཏུ་བཟང་པོ་དེ་ཡང་དེ་བཞིན་ཏེ། དེ་དག་ཀུན་གྱི་རྗེས་སུ་བདག་སློབ་ཅིང་། དགེ་བ་འདི་དག་ཐམས་ཅད་རབ་ཏུ་བསྔོ། དུས་གསུམ་གཤེགས་པའི་རྒྱལ་བ་ཐམས་ཅད་ཀྱིས། བསྔོ་བ་གང་ལ་མཆོག་ཏུ་བསྔགས་པ་དེས། བདག་གི་དགེ་བའི་རྩ་བ་འདི་ཀུན་ཀྱང་། བཟང་པོ་སྤྱོད་ཕྱིར་རབ་ཏུ་བསྔོ་བར་བགྱི། འདི་ཡི་མཐུ་ལས་ཚེ་རབས་ཀུན་ཏུ་བདག། བདེ་མཆོག་འཁོར་ལོ་བཞི་ལ་མི་འབྲལ་ཞིང་། ངེས་འབྱུང་བྱང་སེམས་ཡང་དག་ལྟ་བ་དང་། རིམ་གཉིས་ལམ་གྱི་བགྲོད་པ་མཐར་ཕྱིན་ཤོག། དེང་ནས་རིང་དུ་འབད་ཚོགས་གཉིས་ནི། མཁའ་ལྟར་ཡངས་པ་གང་ཞིག་བསགས་པ་དེས། བློ་དམན་མ་རིག་ཀུན་ཏུ། རྒྱལ་བའི་དབང་པོ་བདག་གྱུར་ཅིག། ཕ་མ་སེམས་ཅན་ཐམས་ཅད་བདེ་ལ་ལྡན་གྱུར་ཅིག། ངན་འགྲོ་ཐམས་ཅད་རྟག་ཏུ་སྟོངས་པ་དང་། བྱང་ཆུབ་སེམས་དཔའ་གང་ན་སུ་བཞུགས་པ། དེ་དག་ཀུན་གྱི་སྨོན་ལམ་འགྲུབ་གྱུར་ཅིག། ཕན་བདེའི་འབྱུང་གནས་བསྟན་པ་དར་ཞིང་རྒྱས། བསྟན་འཛིན་སྐྱེ་བོ་ཐམས་ཅད་སྐུ་ཁམས་བཟང་། ལུས་ཅན་ཀུན་ལ་བདེ་སྐྱིད་འབྱུང་བའི་གནས། སངས་རྒྱས་བསྟན་པ་རྟག་ཏུ་རྒྱས་གྱུར་ཅིག། དེང་ནས་རིང་དུ་འབད་ལས་ཚོགས་གཉིས་ནི། མཁའ་ལྟར་ཡངས་པ་གང་ཞིག་བསགས་པ་དེས། བློ་དམན་མ་རིག་ཀུན་ཏུ་འགྲོ་བ་ཀུན། རྣམ་འདྲེན་རྒྱལ་བའི་དབང་པོ་བདག་གྱུར་ཅིག། བྱང་ཆུབ་སེམས་མཆོག་རིན་པོ་ཆེ། མ་སྐྱེས་པ་རྣམས་སྐྱེ་གྱུར་ཅིག། སྐྱེས་པ་ཉམས་པ་མེད་པ་ཡང་། གོང་ནས་གོང་དུ་འཕེལ་བར་ཤོག། སྟོང་ཉིད་ལྟ་བ་རིན་པོ་ཆེ། མ་སྐྱེས་པ་རྣམས་སྐྱེ་གྱུར་ཅིག། སྐྱེས་པ་ཉམས་པ་མེད་པ་ཡང་། གོང་ནས་གོང་དུ་འཕེལ་བར་ཤོག། སྨོན་ལམ་ལོག་པའི་རྒྱལ་བའི་བསྟན་པ་ལ། འཁུ་བའི་རྣལ་འབྱོར་གཟུགས་ཅན་སྲུང་མའི་སྡེ། བསམ་སྦྱོར་ངན་པའི་འཇུག་པ་མ་ལུས་པ། མཆོག་གསུམ་བདེན་པའི་རྩད་ནས་གཅོད་གྱུར་ཅིག། སྐྱེ་བ་ཀུན་ཏུ་ཡང་དག་བླ་མ་དང་། འབྲལ་མེད་ཆོས་ཀྱི་དཔལ་ལ་ལོངས་སྤྱོད་ཅིང་། ས་དང་ལམ་གྱི་ཡོན་ཏན་རབ་རྫོགས་ནས། རྡོ་རྗེ་འཆང་གི་གོ་འཕང་མྱུར་དུ་ཤོག། དེ་ཡང་ཨོཾ་ག་ཏེ་ག་ཏེ། པཱ་ར་ག་ཏེ། པཱ་ར་སམ་ག་ཏེ་བོ་དྷི་སྭཱཧཱ། ཏདྱ་ཐཱ། ཨོཾ་ག་ཏེ་ག་ཏེ། པཱ་ར་ག་ཏེ། པཱ་ར་སམ་ག་ཏེ་བོ་དྷི་སྭཱཧཱ། ཏདྱ་ཐཱ། ཨོཾ་ག་ཏེ་ག་ཏེ། པཱ་ར་ག་ཏེ། པཱ་ར་སམ་ག་ཏེ་བོ་དྷི་སྭཱ་